གཙོ་བོ་འདོན་པོ་དེ་ཡིན། དེ་རིང་བོད་རྒྱལ་ལོ་2148། བོད་ཟླ་2པའི་ཚེས་3། ཕྱི་ལོ་2021། ཟླ་བ་3པའི་ཚེས་16། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་གཉིས་པ་དེ་ཡིན། དེ་རིང་དྲི་བ་དྲིས་ལན་གྱི་དུས་ཚོད་མེད་པ་ཡིན། དེ་རིང་གི་ལས་རིམ་དང་པོ་དེ་ཡང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཐོག་ལ་མུ་མཐུད་ནས་བགྲོ་གླེང་གནང་ཡ་ཡིན། ཁ་སང་གི་ཆ་ཤས་བཤད་གྲུབ་པའི་མཚམས་དེ་ལ་ཡང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་གཞག། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་རྣམ་གཞག་ཞུ་དགོས་དེ། ཁ་སང་ད་ལྟ་འགོ་བཙུགས་ཡོང་དུས་ནས་ད་ལྟ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་དེ་ལ་སྐར་མ་ལྔ་ལྔ་དེ་ཐག་གཅོད་བྱས་སོང་། དེ་དུས་ཟིག་ཉུང་དྲགས་པ་འདྲ་བོ་ཅིག་ཚོར་གི་འདུག་གང་ཟེར་ན་ད་འདི་ཆབ་སྲིད་ཀྱི་བགྲོ་གླེང་བྱེད་ས་གཅིག་པོ་དེ་ཆགས་ཀྱི་ཡོད་རེད། ཁ་སང་ཕྱི་ལོགས་ནས་སྤྱི་འཐུས་རྣམ་པ་ཕྱག་སྦྲེལ་སྤྱི་འཐུས་རྣམ་པ་གིས་དེ་འདྲས་གསུང་མཁན་བྱུང་སོང་། དེ་འདུག་སྒང་ལ་ད་རེས་ཉི་མ་15ཟིག་ཡོད་རེད། ཨ་ནི་ཅིག་དུས་ཚོད་གང་ལ་གང་འཚམ་ཡོད་ཡོད་ཁུལ་འདྲ་བོ་ཅིག་རེད། དེ་འདུག་སྒང་ལ་སྔོན་མ་བཟོ་ཡིན་པ་ཡིན་ན། སྐར་མ་20དེ་འདྲས་ཀྱི་ཉུང་མཐའ་སྐར་མ་10དེ་བཞག་གི་ཡོད། སྐབས་སྔོན་མ་སྔོན་མ་དེ་འདྲས་ཡིན་ན་ད་རེས་ཉུང་མཐའ་སྐར་མ་10འདྲ་བོ་དང་ཡང་ན་8འདྲ་བོ་དེ་འདྲས་ཅིག་བཞག་དགོས་ཀྱི་འདུག་འོ་དེ་ཞུ་གི་ཡོད། ཚོགས་གཙོའི་ཐག་གཅོད་དེ་རང་འཇགས་ཡིན། སྐར་མ་ལྔ་ལྔ་ཡིན། སྤྱི་འཐུས་ཚེ་རིང་ལྷ་མོ་ལགས། ཐེངས་རེ་རེ་ལ་ཆ་ཤས་བླངས་ནས་དེའི་སྒང་ལ་སོ་སོས་གང་ཤེས་ཡ་དེ་བཤད་ཀྱི་ཡོད། ཡིན་ན་ཡང་ད་ཐེངས་དེའི་ངའི་གྲོས་ཆོད་འདི་ཚིག་དོན་ཐོག་ལ་ཡང་ང་དམིགས་བསལ་གྱི་ཞུ་ཡ་མེད། ཡིན་ན་དེ་ལ་རྒྱབ་སྐྱོར་ཡོད། ད་ངས་དེ་རིང་ཞུ་འདོད་པ་དེ་ག་རེ་ཡིན་ལབ་ན། གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་འཇོག་མཁན་ང་རང་ཚོ་ལ་བོད་ནང་གི་མི་མང་གི་ཚུར་རེ་བ་དང་ཡིད་ཆེས་ག་འདྲ་ཞིག་ཡོད་མེད་དེ་ལ་ང་ཚོས་བསམ་བློ་ཞིག་གཏོང་དགོས་ཀྱི་འདུག་བསམ་གྱི་འདུག་ད་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ལབ་ཀྱི་ཡོད་རེད་དེ། དོན་གྱིས་ང་ཚོའི་བོད་ནང་གི་མི་མང་གི་བདེན་དོན་འཐབ་རྩོད་ལ་རྗེས་སུ་ཡི་རང་ཡོད་ཟེར་ནས་གདེང་འཇོག་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོའི་བོད་ནང་གི་མི་མང་གིས་ཚུར་ང་ཚོ་ལ་རེ་བ་དང་གདེང་འཇོག་ག་འདྲ་ཞིག་ཡོད་མེད་དེ་ལ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ང་ཚོས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འཇོག་པ་དང་ཆབས་ཅིག་ང་རང་ཚོས་རང་ཉིད་ལ་བསྐྱར་ཞིབ་ཞིག་མ་བྱས་ན། ཨ་ནི་དེ་འགྲིག་གི་མི་འདུག་བསམ་ནས་ངས་དེ་རིང་དེ་ལངས་ནས་སྐད་ཆ་དེ་བཤད་ཀྱི་ཡོད། ངས་བོད་ནང་གི་མི་མང་གིས་རྒྱལ་བ་རིན་པོ་ཆེ་ཁོ་ན་མ་གཏོགས་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་ལ་རེ་བ་དང་ཡིད་ཆེས་ད་བརླག་འགྲོ་གི་མེད་ན་ཡང་། རིམ་པས་རིམ་པས་ང་ཚོ་ལ་རེ་བ་དང་ཡིད་ཆེས་ཆུང་འགྲོ་གི་ཡོད་པ་ཅིག་མཐོང་གི་འདུག་དེ་གོ་ཡ་ཡང་འདུག་ད་དྲ་ལམ་ཁག་གི་ནང་ལ་ང་རང་ཚོས་བལྟས་ན་ཡང་བོད་ནང་གི་ཤེས་ཡོན་ཅན་རེ་ཟུང་གིས་དེ་འདྲའི་སྐད་ཆ་ལབ་ཡོང་གི་འདུག་ཨ་ནི་དེ་འདྲ་ཡིན་དུས་ད་དེ་ཚོ་དེ་ལུང་འདྲེན་བྱེད་གི་མེད་དེ་དེ་བློ་ཕམ་ཡ་རེད་ཤག་དེ་འདྲ་ཡིན་དུས་ང་ཚོའི་ཆབ་རོགས་སྤྱི་འཐུས་ཁ་ཤས་ཀྱིས་ཡང་དེ་ཚོའི་སྐོར་ལ་ཏན་ཏན་མཁྱེན་དགོས་པ་རེད་བསམ་གི་འདུག་ཨ་ནི་ད་ང་ཚོས་ཕར་བོད་ནང་ལ་གདུང་སེམས་མཉམ་སྐྱེད་མ་ཞུ་བའི་སྔོན་ལ། ང་རང་ཚོ་སོ་སོ་ལ་དཔྱད་ཞིབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་60ནང་ལ་སྐུ་ལས་ཚད་མེད་བསྐྱོན་ནས་ང་ཚོ་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་བཟོས་པ་རེད། རྡོག་རྩ་གཅིག་སྒྲིལ་ཆགས་པ་རེད། དེ་བོད་སིལ་བུར་ཐོན་ནས་ད་ལྟ་བར་དུ་གཅིག་གྱུར་གྱི་ངོས་འཛིན་དང་མཐུན་སྒྲིལ་གྱི་ལ་རྒྱ་ཞིག་བྱུང་མ་མྱོང་བ་དེ་ཚང་མས་ཤེས་ཀྱི་ཡོད་རེད། ཚང་མས་ལབ་ཀྱི་ཡོད་རེད། དེ་དངོས་ཡོད་གནས་ཚུལ་ཡང་རེད། དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་བྱུང་བ་ཞིག་རེད་བསམ་གྱི་འདུག་དེ་བྱུང་བ་ཡང་རེད། ཡིན་ན་ཡང་འདས་པའི་ལོ་ཁ་ཤས་ནང་ལ་ད་ང་ཚོའི་སྤྱི་ཚོགས་དེ་ག་འདྲ་ཞིག་ཆགས་སོང་། དེ་ཚང་མས་ཤེས་ས་རེད་བ། དེ་མ་ལབ་པ་རེད་མ་གཏོགས་དེ་མ་ཤེས་མཁན་གཅིག་ཡང་མེད་བ། དེ་འདྲ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལ་དེ་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་གྱི་གནས་སྟངས་དེ་ག་འདྲ་ཞིག་ཡིན་མིན་དེ་ད་དེང་སང་སྤྱི་ཚོགས་ནང་གསལ་བོ་གསལ་རྐྱང་ཆགས་བསྡད་ཡོད་རེད། དེ་ཧ་ཅང་གི་ཐབས་སྐྱོ་ཞིག་རེད་བསམ་གྱི་འདུག་ད་དགོངས་དག་ད་ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་གི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དེ་མུ་མཐུད་དེ་འགྲོ་ཡ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་ཐུན་མོང་གི་ནུས་པ་དང་གཅིག་གྱུར་གྱི་སྟོབས་ཤུགས་དེ་ཁ་ཐོར་དུ་འགྲོ་བ་དེ་ཉེན་ཁ་ཡོད་རེད་བསམ་གྱི་འདུག་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་དང་ཕྱོགས་ཞེན་དེ་ཚོ་ད་དངོས་གནས་བྱས་ན་ད་ནད་དུག་ཅིག་འདྲ་བོ་ཆགས་བསྡད་འདུག་ཨ་ནི་ད་ང་རང་ལ་ངས་བལྟས་ན། ད་ལྟའི་ཏོག་དབྱིབས་ནད་ཡམས་ལས་ང་ཚོའི་སྤྱི་ཚོགས་ཀྱི་ཆོལ་ཁ་ཕྱོགས་ཞེན་གྱི་འཐེན་འཁྱེར་དེ་ཨ་ནི་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་ང་ཚོས་གྲོས་ཆོད་བཏོན་ཏེ་བོད་ནང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་རེད། དེ་གལ་ཆེན་པོ་རེད། ཡིན་ན་ཡང་བོད་ནང་ནས་ད་གླུ་གཞས་ཤིག་བླངས་ན་ཡང་རེད། དགོང་ཚོགས་ཤིག་འཚོགས་ན་ཡང་རེད། ཐ་ན་མི་ཞིག་གིས་བསང་གསོལ་ཞིག་བཏང་ན་ཡང་ ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ལབ་ཀྱི་ཡོད་རེད། བོད་གཞིས་བྱེས་མཉམ་འཛོམས་དགོས་ཡ་ལབ་ཀྱི་ཡོད་རེད། ང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་སྤུན་ཟླ་ཡིན་ཟེར་གྱི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཡ། དེ་ནས་ལ་སོགས་པའི་འབོད་ཚིག་དང་འབོད་སྒྲ་དེ་འདྲའི་ག་ཚོད་སྒྲོག་གི་ཡོད་རེད། དེ་ནི་ཁོ་ཚོས་དེ་ང་ཚོ་ལ་ཚུར་རེ་སྐུལ་བྱེད་ཀྱི་ཡོད་རེད། ང་ཚོ་ལ་ཚུར་དྲན་གསོ་གཏོང་གི་ཡོད་རེད། ང་ཚོ་བོད་ནང་གི་མི་མང་གིས་ང་ཚོ་ལ་ཚུར་རེ་བ་ཞུ་བ་དང་ང་ཚོ་ལ་ཚུར་དྲན་གསོ་བཏང་བ་དེ་ཚོ་ཆུ་ལ་གཡུག་པ་ནང་བཞིན་སྣང་མེད་བཏང་ནས། ད་དུང་ཕར་བོད་ནང་ལ་ཅིག་རེ་བ་ཞིག་ཡོད་མདོག་མདོག་ཅིག་བྱས་ཡ་ཡིན་ན་ངས་དེ་འོས་ཤིང་འཚམ་པ་ཞིག་རེད་བསམ་གི་མི་འདུག་དེ་འདུག་དེར་ད་རེས་ང་ཡར་ལངས་ནས་ཞུ་དོན་གཙོ་བོ་དེ་གང་ཡིན་ཟེར་ན། བོད་ནང་ལ་གདུང་སེམས་མཉམ་སྐྱེད་བྱེད་པ་དང་ཆབས་ཅིག་ང་ཚོ་བཙན་བྱོལ་མི་མང་ཚང་མ་མཐུན་སྒྲིལ་དམ་ཚིག་རྡོག་རྩ་གཅིག་སྒྲིལ་ཁ་ཡོད་ལག་ཡོད་ཀྱི་བྱེད་ཐུབ་ན། བོད་ནང་ལ་དེ་ལས་ལྷག་པའི་གདུང་སེམས་མཉམ་སྐྱེད་ཅིག་ཡོད་མ་རེད་བསམ་གྱི་འདུག་དེ་ལས་ལྷག་པའི་ལེགས་སྐྱེས་ཡོད་མ་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དེ་ལས་ལྷག་པའི་བཀའ་དྲིན་རྗེས་དྲན་ཅིག་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོའི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་ཞེན་དང་འཐེན་འཁྱེར་མི་བྱེད་པའི་དམ་བཅའ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས་ཀྱི་འོག་ཏུ། དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་དེ་ད་ཐེངས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེའི་ནང་ལ་དོན་ཚན་དེ་འདྲ་ཞིག་བཞག་པ་ཡིན་ན། ཨ་ནི་དེ་དོན་ཚན་དེ་འདྲ་བཞག་དང་ཆབས་ཅིག་ཨ་ནི་ཚིག་དོན་དེ་བཞིན་དངོས་སུ་ལག་བསྟར་བྱེད་ཐུབ་པ་ཡིན་ན། དངོས་གནས་དྲང་གནས་ང་ཚོའི་ད་ཐེངས་ཀྱི་སྐབས་16པའི་གྲོས་ཚོགས་མཐའ་མ་དེ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཨ་ནི་སྔར་དང་མ་འདྲ་བ་ཞིག་ཨ་ནི་དོན་སྙིང་ལྡན་པ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ལ་ང་ཚོ་གཞིས་ལུས་མི་མང་གིས་ཡིན་ན་ཡང་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་རྗེས་སུ་ཡི་རང་ཏན་ཏན་བྱེད་ཀྱི་རེད་བསམ་གྱི་འདུག་ང་རང་ལ་མཚོན་ན་དེ་ཡོང་བའི་དེ་འདྲ་ཞིག་ཡོང་བ་གི་འབོད་སྐུལ་ནན་པོ་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་སྐར་མ་5། ད་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་19། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་དང་འབྲེལ་བའི་གི་ད་དངོས་སྤྱི་ཡོངས་ཀྱི་ཆ་ནས་ཛ་དྲག་གི་གནས་སྟངས་ཚང་མ་ངོས་ལེན་གནང་འདུག་སྤྲོ་ཚར་བསྡད་ཡོད་རེད། དེ་ནས་གྲོས་ཆོད་ཁག་དྲུག་ཅིག་འདུག་ཟེར་ན་རིམ་པ་གཏན་འབེབས་གནང་ཡོད་རེད། ཚང་མ་ལ་རྒྱབ་སྐྱོར་དང་། འབུར་དུ་ཐོན་པའི་ཐོག་ནས་གྲོས་ཆོད་ཨང་3པའི་ཐོག་ལ་ང་རའི་བསམ་ཚུལ་ཞུ་འཇུག་ཅིག་ཞུ་འདོད་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་བྱས་པའི་དབུས་པའི་གི་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོའི་བོད་དོན་བདེན་མཐའ་གསལ་ཐབས་དེ་དབུ་མའི་ལམ་གྱི་སྲིད་བྱུས་རེད། དེ་ནང་བཞིན་གྱི་གྲོས་ཚོགས་ར་བའི་གི་གཏན་ལ་ཕབ་པའི་གི་བོད་དོན་བདེན་མཐའ་གསལ་ཐབས་ཀྱི་སྲིད་བྱུས་དེ་དབུ་མའི་ལམ་རེད། དེ་ནང་བཞིན་གྱི་བོད་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་རེད། བསམ་ཚུལ་མཐུན་པའི་ཐོག་ནས་ཡང་ང་ཚོའི་སྲིད་བྱུས་དེ་དབུ་མའི་ལམ་རེད། དེ་འདྲའི་གི་ཐོག་ནས་ད་དབུ་མའི་ལམ་རྩ་ཆེན་པོ་འདི་གི་བརྒྱུད་ནས་ད་ད་ལྟའི་བར་དུ་ང་ཚོ་དེ་ནང་འཁོད་པ་ནང་བཞིན་གྱི་སྒྲིག་འཛུགས་ཀྱི་ངོས་ནས་བར་མ་ཆད་པར་ཨ་ནི་འབད་བརྩོན་གནང་བཞིན་པ་དང་། དེའི་ནང་ལ་ང་ཚོས་ཀྱི་ད་གནང་རྒྱ་ནག་གི་དཔོན་རིགས་ངོས་ནས། རྒྱ་ནག་གི་དཔོན་རིགས་ཀྱི་ངོས་ནས་གྲོས་མོལ་དེ་མྱུར་དུ་འགོ་བཙུགས་དགོས་ཀྱི་རེད་ཟེར་འདུག་ཟེར་ན་ཅིག་ཡོད་རེད། དེ་དང་འབྲེལ་བའི་ད་ངས་ཞུ་འདོད་ག་རེ་བྱུང་ཟེར་ལབ་པ་ཡིན་པ་ན། ང་རང་ཚོའི་བོད་པའི་གི་བར་མ་ཆད་པར་སྒྲིག་འཛུགས་ཀྱི་ངོས་ནས་འབད་བརྩོན་གནང་དགོས་པ་རེད། ཡིན་ནའི་ད་ནུས་པ་ཐོན་པ་ཅིག་དང་ནུས་པ་ཐོན་པ་ཅིག་དང་འབུར་དུ་ཐོན་པ་ཅིག་དང་གྲུབ་འབྲས་འདི་རེད་ཟེར་ཅིག་ད་ཁག་པོ་དུ་ཆགས་བསྡད་ཡོད་རེད། དེའི་ཐོག་ལ་ང་རང་ཚོའི་ངོས་ནས་ད་སྣེ་ཁྲིད་པའི་ཚང་མའི་ངོས་ནས་དབུ་མའི་ལམ་གྱི་ཐོག་ནས་ད་ད་ལྟའི་གི་ལས་འགུལ་ཙམ་ཤུགས་ཆེ་རུ་བཏང་སྟེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་འདུག་འདི་འདྲས་ཅིག་ཞུ་འདོད་བྱུང་། དཔེར་ན་ད་ལྟ་ཆ་བཞག་པ་ན་སྔོན་རྩིས་ཀྱི་ནང་ལ་ང་ཚོས་ཆབ་སྲིད་དང་འབྲེལ་བའི་དངུལ་རྩིས་དེ་བཞག་ཡ་འདྲ་བོ་ཅིག་ཡིན་པ་ན་དེ་ནི་དོན་ཚན་ནང་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད་དུ་ཞུས་ཡོད་རེད། ད་ངོ་སྤྲོད་བྱས་ནས་ལོ་10་འགྲོ་གི་ཡོད་རེད། ད་གོམ་པ་གཉིས་པ་ཞིག་ངོ་སྤྲོད་དེ་ཚར་བའི་རྗེས་ལ་གོམ་པ་གཉིས་པ་ཞིག་བཀལ་ཡ་གི་ཐབས་ལམ་དང་དེ་ལས་འགུལ་ཤུགས་ཆེ་རུ་བཏང་ཡ་དེ་གལ་ཆེན་པོ་འདུག་དེ་འདྲ་ཅིག་ཞུ་འདོད་བྱུང་། དེ་དང་འབྲེལ་བའི་གི་ད་ལོ་ལྔ་སྔོན་ལ་ད་ད་ལྟའི་སོ་སོའི་གི་མི་མང་གི་ངོ་ཚབ་ཟེར་དགོས་རེད། སྐུ་ཚབ་ཅིག་ཡིན་པའི་ཆ་ནས་སྤྱི་མི་ཅིག་ཡིན་པའི་ཆ་ནས་དམ་འབུལ་ཞུས་པ་ནང་བཞིན་གྱི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པ་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་ལ་ད་ལྟ་100%ད་ལྟ་ཆོད་སེམས་བརྟན་པོའི་གི་ཐོག་ནས་འདི་ད་ལྟ་དེ་ཡོད་ཞུ་གི་ཡོད། དེ་དང་འབྲེལ་བའི་གི་ད་སོ་སོའི་ལས་འགུལ་གང་བྱེད་ཀྱི་ཡོད་ན་དེ་འདྲའི་བྱས་ད་ང་ཚོ་ཚང་མའི་ངོས་ནས་དབུ་མའི་ལམ་གྱི་ཐོག་ལ་མཉམ་རུབ་ཀྱི་ནུས་པ་ཞིག་སྤུངས་དགོས་ཀྱི་འདུག་དེ་འདྲ་ཞིག་ཞུ་འདོད་བྱུང་། ཐུགས་རྗེ་ཆེ་ཞུ་ཡིན། སྤྱི་འཐུས་བསམ་གཏན་ཆོས་སྒྲོན། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཨང་19ལ་གྲོས་ཆོད་ཚང་མར་རྒྱབ་སྐྱོར་ཡོད་པའི་ཐོག་ནས། འོ་འདི་དང་ནི་ཁ་སང་ང་ཚོ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཡང་ད་རྒྱ་ནད་19གི་ཐོག་ལ་བཀའ་མོལ་མང་པོ་ཞིག་གནང་སོང་། ད་འདི་རྒྱ་ནད་19འདི་ ན་ནིང་ཕལ་ཆེར་ལོ་གཅིག་ལྷག་འགྲོ་གི་ཡོད་རེད། འདི་མ་ཚད་ད་ཨ་མདོ་ག་ཚོད་གནས་ཀྱི་ཡོད་མེད་དེ་ཧ་གོ་གི་ཡོད་མ་རེད། འདི་གིས་འཛམ་བུ་གླིང་ཚང་མ་ལ་དཀའ་ངལ་འཕྲད། མི་མང་པོ་ཅིག་ནད་པ་བཟོས། མི་མང་པོ་ཅིག་གྲོངས། མི་མང་པོ་ཅིག་དཀའ་ངལ་འདི་དཔལ་འབྱོར་ལ་དཀའ་ངལ་འཕྲད། གང་ཅི་མང་པོ་ཅིག་བརྡབ་གསིག་མང་པོ་ཅིག་འཕྲད་བསྡད་ཡོད་རེད། འདི་ཡིན་དུས་ག་ལ། ད་འཛམ་བུ་གླིང་གི་འཕྲོད་བསྟེན་ལྷན་ཚོགས་ལ་གི་ཨ་ད་བར་དུ་གང་དགོས་བྱེད་ཐུབ་ཡོད་མ་རེད། འདི་ཞིབ་འཇུག་བྱས་དང་འདི་སྒང་ལ་དམིགས་བསལ་ད་ང་ཚོ་རྒྱ་གར་ནང་ལོགས་འདྲ་མོ་ཡིན་པ་ཡིན་ན་མི་ག་ཚོད་གྲོངས་མ་གྲོངས་དང་མི་ག་ཚོད་ན་མ་ན་འདི་ལྟ་ཡ་ཡོད་རེད། བོད་ནང་ལོགས་ཡིན་པ་ཡིན་ན་མི་ག་ཚོད་ན་མ་ན་དང་མི་ག་ཚོད་གྲོངས་མ་གྲོངས་ཅེས་ཧ་གོ་གི་ཡོད་མ་རེད། འདི་ཧ་གོ་ཡ་དེ་རང་ཉིད་ནས་གལ་ཆེན་པོ་མཐོང་གི་འདུག་འདི་དང་ད་2022ལ་ཨོ་ལིམ་པིག་རྩེད་མོ་ཕ་གི་རྒྱ་ནག་ལ་ཚོགས་ཀྱི་ཡོད་རེད་བ། ཨོ་ལིམ་པིག་ཚོགས་ཡ་ལ་ད་ལོ་གཅིག་མ་ལྷག་མི་འདུག་ཁ་སང་ཕྱག་རོགས་སྤྱི་འཐུས་ཁ་ཤས་ཤིག་གསུངས་སོང་། འདི་ལ་ང་ཚོ་གཞུང་རེད། གཞུང་འབྲེལ་མ་ཡིན་པ་རེད། ཚང་མས་ཀྱི་ལས་འགུལ་ཨ་ད་ཁོ་ནས་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་གང་རེད་ཟེར་ན་སྔོན་མ་ང་ཚོ་2008ལ་གཞུང་དང་གཞུང་འབྲེལ་མ་ཡིན་པ་ཨ་ནི་མི་མང་ཚང་མ་གིས་མཉམ་རུབ་ཐོག་ནས་ལས་འགུལ་རྒྱ་ཆེན་པོ་མང་པོ་ཅིག་བྱས་བྱས་གང་བྱས་གྲུབ་འབྲས་ཡག་པོ་ཐོན་ཡོད་རེད། ག་དུས་ཡིན་པ་ཡིན་ན་སྐད་འབོད་དང་དེ་འདྲས་ལབ་དུས་སྐབས་ལ་མི་ཁ་ཤས་ཅིག་ལ་འགན་མེད་པ་འདྲ་མོ་ཅིག་ཁ་ཤས་ཅིག་ག་དུས་ཡིན་ན་ཡིན་ཅིག་སྐད་འབོད་ཡོང་མཁན་ཡིན་ན་རེད། ལས་ཀ་བྱེད་མཁན་དེ་ག་དུས་ཡིན་ན་མི་ནམ་རྒྱུན་ནས་བྱེད་བསྡད་མཁན་རང་འཇགས་འདྲ་མོ་ཅིག་རང་ཉིད་ཀྱིས་མཐོང་བསྡད་ཀྱི་འདུག་ཁ་སང་ད་མི་མང་སྒེར་ལངས་ཡིན་ན་རེད། བུད་མེད་སྒེར་ལངས་ཡིན་ན་རེད། མི་མཉམ་ཞུགས་བྱེད་མཁན་ཅིག་མི་ལྟ་དུས་ག་ལ། མཚམས་མཚམས་བློ་ཕམ་མཁན་འདྲ་མོ་ཅིག་ཡོང་གི་འདུག་དཔེ་བཞག་ན་བུད་མེད་སྒེར་ལངས་ཡིན་པ། བུད་མེད་སྒེར་ལངས་འདི་ད་ག་པ་ག་མ་རེད། 1959ལ་བུད་མེད་མང་པོ་ཅིག་གིས་བོད་ཆེད་དུ་སྲོག་བློས་བཏང་བྱས་ཡོད་རེད། དེའི་སྐབས་ལ་མི་མཉམ་ཞུགས་དཔེ་ཉུང་ཉུང་བྱས་འདུག་དངོས་གནས་ཁོ་རང་། མང་ཆེ་གིས་ད་སོ་སོ་གི་ལྟོ་གོས་བྱས། སོ་སོ་གི་སྐྱིད་པོ་བྱུང་ན་འགྲིག་པ་འདྲ་མོ་ཅིག་དེ་འདྲའི་ཅིག་གནས་སྟངས་ཅིག་ཆགས་བསྡད་འདུག་དེ་ཡིན་དུས་ག་ལ་ད་བོད་ཀྱི་གདུང་སེམས་མཉམ་སྐྱེད། བོད་མི་མང་ཡིན་ཅིག་བོད་ལ་ཡོད་མཁན་མི་དེ་ཚོ་གིས་ང་ཚོ་ཕྱི་མི་ལ་རེ་བ་བརྒྱབ། ང་ཚོ་མི་དེ་ཚོ་དེ་ལ་སོ་སོ་གཅིག་པུ་གིས་ད་སྐྱིད་པོ་བྱུང་ན་འགྲིག་པ་འདྲ་མོ་ཅིག་བསྡད་པ་ཡིན་ན་ཏག་ཏག་ཆགས་ཀྱི་མི་འདུག་ཞུ་ཡ་ཡིན། ག་དུས་ཡིན་ན་ལས་ཀ་མཉམ་རུབ་བྱེད་དགོས་འདི་གལ་ཆེན་པོ་མཐོང་གི་འདུག་འདི་དང་ཨ་ནི་ད་ཡིག་ཆ་ཨང་19སྔོན་གླེང་ནང་ལ་རྒྱ་མི་གི་མི་རིགས་དབྱེ་འབྱེད་བྱེད་ཀྱི་ཡོད་རེད། ད་སོ་རང་ཉིད་ཀྱིས་ཁ་གསལ་པོ་ཅིག་བཏང་བ་ཡིན་ན། ང་ཚོ་བོད་པ་མི་ཅིག་ལས་ཀ་ཅིག་བྱེད་ག་འགྲོ་བ་ཡིན་ན། སོ་སོ་ལ་རང་དབང་ཡོད་མ་རེད། ག་པར་འགྲོ་བ་ཡིན་ན་འགྲོ་ཡ་གི་ཅིག་སོ་སོ་ལུང་པ་ལ། སོ་སོ་གི་ལུང་པ་ལ་ལས་ཀ་བྱེད་ཡ་ཡིན་པ་ཡིན་ན་བཀའ་འཁྲོལ་ཞུ་དགོས་ཡ་དང་། མི་མཁྱེན་རྒྱ་མེད་ན་ལས་ཀ་བྱེད་མ་ཆོག་དང་། དེ་འདྲས་ཅིག་ཆགས་བསྡད་འདུག་རྒྱ་མི་ཁོ་རང་རྒྱ་ནག་ནས། རྒྱ་མི་ནི་རྒྱ་ནག་ནས་ད་གང་ལ་བར་བོད་ལ་སླེབས་བྱས། གང་ཕྱིན་ན་འདོད་པ། བོད་པ་མི་སོ་སོ་གི་ལུང་པ་ལ་གང་ཕྱིན་ན་འདོད་པ་མེད་མགྱོགས། དེ་འདྲས་ཅིག་གནས་སྟངས་དངོས་གནས་ཁོ་རང་ང་ཚོ་བོད་པའི་གི་མི་དེ་ཚོར་དཀའ་ངལ་འཕྲད་བསྡད་ཡོད་རེད། འདི་དང་། ད་བོད་ནང་ལ་སོ་སོ་གི་ཁང་པ་ཚང་མ་སྒང་ལ་རྒྱ་མི་གི་རྒྱལ་དར་ཡིན་གཅིག་མིན་གཅིག་བཏགས་དགོས་ཡ་ཆགས་བསྡད་ཡོད་ས་རེད། གལ་སྲིད་མ་བཏགས་པ་ཡིན་ན་ཉེས་པ་བཏང་ཡ་དང་། སྤུ་གུ་སློབ་གྲྭ་ནས་ཕུད་ཡ། ལས་བྱེད་ཡིན་པ་ན་ལས་ཀ་ནས་ཕུད་ཡ། ཨ་ནི་ཐོབ་ཐང་ཡོད་པ་ན་ཐོབ་ཐང་བཅད། གང་བྱས་མི་དེ་ལ་དཀའ་ངལ་རྐྱང་རྐྱང་སྤྲད་ནས། ཨ་ནི་རྒྱ་མི་གི་ལས་ཀ་བྱེད་མཁན་ད་གང་བྱས་དཀྲུག་མཁན་དེ་ཚོ་ལ་གླ་ཆ་མཐོ་བོ་སྤྲད་བྱས། ཨ་ནི་བོད་པ་དེ་ཚོ་ལ་རྒྱ་མི་ལ་ཤ་ཞེན་གྱི་བཟོ་ཡས་ཀྱི་ཚོགས་འདུ་ཚོགས། དེ་འདྲ་བྱས་ནས། འདི་དང་ཆོས་དད་རང་དབང་ཡོད་མ་རེད། མི་ཚང་མ་མཁྱེན་མཁྱེན་པ་རེད། དགོན་པ་ཁག་ལ་གྲྭ་བཙུན་ག་ཚོད་འཛུལ་ན་འཛུལ་ཡ་ཡོད་མ་རེད། ཚད་བཟོས་བཞག་ཡོད་རེད། ལོ་18ཡན་འདབ་སླེབས་ན་མ་གཞི་གྲྭ་ གྲྭ་བཙུན་འཛུལ་མ་ཆོག་པ་དེ་དེ་འདྲས་ཀྱི་ཁྲིམས་བཟོས་བཞག་ཡོད་རེད། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་གྲོས་ཆོད་སྒང་ལ་ཡ། དེ་ནས་བསམ་ཚུལ་གཅིག་གཉིས་ཤིག་བཤད་ཡ་ཡིན། དེ་ནས་སྤྱི་ཡོངས་ཀྱི་བསམ་ཚུལ་མང་པོ་ཞིག་གོང་དུ་ཕྱག་སྦྲེལ་དེ་ཚོ་གསུངས་སོང་། དེ་ནས་དེ་ཚོའི་སྐོར་ལ་བསྐྱར་ཟློས་མ་དགོས་པའི་ཐོག་ནས། དེ་ནས་གྲོས་ཆོད་ཀྱི་ཡིག་ཆ་དང་ད་ག་ནང་བཞིན་གྱི་བགྲོ་གླེང་ཚང་མ་ལ་རྒྱབ་སྐྱོར་ཞུ་ཡ་ཡིན། དེ་ནི་དོན་དག་གཙོ་བོ་གཅིག་དེ་ད་ང་ཚོ་གི་ཡི་གེ་དེ་གི་མགོ་མཇུག་བར་གསུམ་ཡོངས་སུ་རྫོགས་པ་ལ་མཚོན་བསྡད་པ་དེ་ཡིན་ཏེ། འདིའི་གི་སྐོར་ནས་ཅིག་སྣོན་པའི་འདྲ་བོ་བརྒྱབ་ནས་དམིགས་བསལ་གྱི་བཤད་ཡ་མེད་དེ། ཡིན་པ་ཡིན་ན་དོན་དག་གཅིག་གཉིས་ཤིག་གི་ཐོག་ལ་ང་རང་གི་བསམ་ཚུལ་དེ་བསྐྱར་དུ་གྲོས་ཚོགས་ར་བ་འདི་ནང་ལ་ཅིག་བཤད་ཡག་གི་འདོད་པ་བྱུང་སོང་། གཙོ་བོ་དེ་ང་ཚོའི་གྲོས་ཆོད་ཀྱི་ནང་གི་དོན་ཚན་གསུམ་པ་དེ་རེད། དེའི་ནང་ལོགས་ལ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ད་ང་རང་ཚོ་བོད་ལ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད་པ་གི་དེའི་སྐོར་དེ་རེད། སྤྱི་ཡོངས་ཀྱི་གྲོས་ཚོགས་ར་བ་དེའི་ནང་ལོགས་ལ་མི་ལོ་15་ཞིག་གི་རིང་ལ་དེའི་སྐོར་ལ་བསམ་ཚུལ་མང་པོ་བཤད་བསྡད་མྱོང་ཞིང་། བཤད་བསྡད་པ་དེ་ཡང་སོ་སོ་སྒེར་གྱི་བསམ་བློ་བཏང་ནས་བཤད་བཞག་པ་ཅིག་ཡིན་ན་ཡང་དག་པ་ཞིག་དང་རྩ་བ་ཉིད་ནས་ནོར་ཡོད་མ་རེད་ཟེར་ཏེ་བཤད་ཀྱི་མེད་དེ། ང་རང་གིས་དེ་ལས་ལྷག་པའི་མཐོང་མ་སོང་། དེ་ཡིན་དུས་ཙམ་པ་ལ་བསྐྱར་དུ་དེ་རིང་དེའི་སྐོར་ལ་ཅིག་བཤད་ཡིན། དོན་དག་རྡོག་རྡོག་མདོར་བསྡུས་ནས་བཤད་ན། ད་ནི་ང་ཚོ་གི་མི་རིགས་ས་གནས་རང་སྐྱོང་ཡོང་ཡག་གི་བསམ་འཆར་དང་དེའི་གི་ལས་དོན་དེའི་ཐོག་ལ་གདེང་ཚོད་ཡོད་པ་དང་ང་རང་ངོས་ནས་རེ་བ་ཡོད་པ་འདྲ་བོ་ཞིག་རྩ་བ་ཉིད་ནས་ཚོར་གི་མི་འདུག་དེ་མི་ཚོར་ཡག་གི་རྒྱུ་མཚན་དང་དེ། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་དེ་གི་ལས་ཀྱི་སྣེ་མོ་བ་དེ་ཚོ་དང་དེ་གི་ལས་དོན་གྱི་ཐོག་ནས་ང་དེའི་གི་སྲིད་ཇུས་དེ་ལ་ཡིད་ཆེས་མ་སླེབས་པ་ཞིག་མ་རེད། ཡིན་ན་ཡང་ང་ཚོ་གི་འདི་སྲིད་ཇུས་འདོན་ས་གི་རྒྱ་དམར་གཞུང་གི་འགོ་ཁྲིད་དེའི་གི་འགྲོ་ལུགས་འགྲོ་སྟངས་ཀྱི་གནས་སྟངས་འདིའི་ཐོག་ནས་བལྟས་ཡོང་བའི་སྐབས་ལ་ང་ལ་དེ་ནམ་ཡང་ཡིད་ཆེས་སླེབས་མི་ཐུབ་པའི་གནས་སྟངས་དེ་ཤུགས་ཆེན་པོ་འདུག་ད་སྔོན་མ་ང་ཚོའི་མི་རིགས་ས་གནས་རང་སྐྱོང་ཡོང་ཡག་གི་བསམ་འཆར་ཡིག་ཆ་དེ་ཕུལ་བའི་སྐབས་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་མང་པོ་ཞིག་ལུང་དྲངས་དགོས་རེད། ལྷག་པར་དུ་རྩ་ཁྲིམས་ཀྱི་དོན་ཚན་31་པ། ང་ཚོའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ལབ་ཡག་གི་ཧོང་ཀོང་གི་གནས་སྟངས་དེ་དཔེ་བཞག་ནས་བཤད་དགོས་རེད། དེ་ད་ག་ནང་བཞིན་གྱི་གྲངས་ཉུང་མི་རིགས་དང་འབྲེལ་བའི་གི་དོན་ཚན་དེ་ཚོ་ལུང་དྲངས་དགོས་རེད། ད་དེ་ནས་བརྩིས་པའི་ད་ལྟའི་གི་བར་དུ་སྐབས་དེ་དུས་ཀྱི་ཧོང་ཀོང་དང་ད་ལྟ་གི་ཧོང་ཀོང་གི་གནས་སྟངས་ལ་གཅིག་བལྟས་ན། སྤྱི་ཡོངས་ཀྱི་སྤྱི་ཚོགས་གནས་སྟངས་ལ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་སོང་ཡོད་རེད་ལ། ཉེ་བའི་ཆ་ནས་རྒྱ་ནག་གཞུང་གིས་ཁྲིམས་ལུགས་ཀྱི་ཐོག་ནས་ཡང་འགྱུར་བ་མང་པོ་ཞེ་པོ་ཅིག་བཏང་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་དུས། ད་ང་ཚོས་ད་ལྟ་ཡང་མུ་མཐུད་དུ་དེ་འདྲའི་གི་བྱས་ནས་བསྡད་པ་ཡིན་ན། ཕན་ཐོགས་ཆེན་པོ་ཞིག་མི་འདུག་བསམ་བསམ་གྱི་ཚོར་བ་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡོང་གི་འདུག་ཟེར་ནས་གཅིག་བཤད་ཡིན། ད་དོན་དག་གཉིས་པ་དེ་ལ། ད་ང་ཚོ་བོད་ནང་ལ་གདུང་སེམས་མཉམ་སྐྱེད་བྱེད་ཡག་དང་བཙན་བྱོལ་སྤྱི་ཚོགས་ནང་གི་གནས་སྟངས་སྐོར་ལ་འགྲེལ་བཤད་གསུང་མཁན་བྱུང་སོང་། སྤྱི་བཏང་གི་ཚོར་སྣང་དུ་གཅིག་པ་རང་མ་རེད་དེ། ལྟ་ཚུལ་གྱི་ཆ་ནས་ཕྱོགས་ཁ་ཤས་འདྲ་བོ་འདུག་ང་རང་གི་བསམ་ཚུལ་ལ། ད་ལྟ་ང་ཚོ་གི་དོན་བཞག་པའི་སྲིད་ཇུས་འདི་གི་ཤུགས་རྐྱེན་ལ་བརྟེན་ནས། དེ་གི་སློབ་གསོ་དང་ཁ་ཕྱོགས་ལ་བརྟེན་ནས། ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་འཚར་ལོངས་ཡོང་བཞིན་པའི་གི་ན་གཞོན་མང་པོ་ཞིག་གི་སེམས་ཁམས་ཀྱི་ནང་ལོགས་ལ། ང་ཚོ་གི་དགྲ་ལ་དགྲ་ཡི་འདུ་ཤེས་འཛིན་མ་ཐུབ་པ་དང་། ང་ཚོ་གི་དཀའ་ངལ་ལ་དཀའ་ངལ་གྱི་བསམ་བློ་འཁོར་མ་ཐུབ་པ་དང་། མ་འོངས་པ་ལ་མི་རིགས་དང་འཐབ་རྩོད་དང་རྒྱལ་ཁབ་དང་རིག་གཞུང་གི་འདུ་ཤེས་དེ་བརླག་འགྲོ་གི་འདུག་དེ་འདྲའི་གི་ཚོར་བ་དེ་ཤུགས་ཆེན་པོ་ཡོང་གི་ཡོད། སྔོན་མ་ཞིག་ལ་གྲོས་ཚོགས་ནང་ལ་ང་ཚོས་རང་བཙན་དང་དབུ་མ་གི་རྩོད་པ་བརྒྱབ་ན་ཞེ་པོ་ཅིག་གི་ཞབས་འདྲེན་ཡིན་པ་དང་དེ་འདྲ་གསུང་མཁན་མང་པོ་བྱུང་རེད། སྐབས་དེ་དུས་ངས་གཅིག་བཤད་མྱོང་། ཕྱོགས་གཅིག་ནས་སྤྱི་ཚོགས་ནང་ལ་རྩོད་རྙོག་མེད་ན་ཡག་པོ་ཡོད་རེད། ཡིན་ན་ཕྱོགས་གཅིག་ནས་བསམ་བློ་བཏང་ན། ལམ་དབུ་མ་གི་ལངས་ཕྱོགས་ཟིན་ནས་རྩོད་ལེན་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་དེའི་བསམ་བློའི་ནང་ལོགས་ལ་སྤྱི་དོན་གྱི་བསམ་བློ་དེ་འཁྱེར་བསྡད་ཡོད་རེད། རང་བཙན་བཤད་མཁན་ཞིག་ཡིན་པ་ཡིན་ན་ཡང་དེའི་གི་བསམ་བློའི་ནང་ལོགས་ལ་བོད་པའི་སྤྱི་དོན་གྱི་བསམ་བློ་དེ་གཏང་དགོས་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་རྩོད་པ་ཞིག་ཡོད་པ་དེ་ཡང་ཡག་པོ་རེད་ཟེར་ནས་ངས་ར་བ་འདི་ནང་ལ་བཤད་མྱོང་། ད་ལྟ་ང་ཚོ་རིམ་པས་རིམ་པས་མ་འོངས་པའི་ལོ་15་གི་ནང་ལ་རྩོད་པ་དེ་ཡང་ཁག་པོ་ཆགས་ཀྱི་མེད་འགྲོ་ཟེར་ནས་ངས་བཤད་ཡོད། ད་ལོ་15་ད་འགྲོ་ཡོད་མ་རེད་དེ། ད་ལྟའི་གནས་སྟངས་ཀྱི་ཐོག་ནས་བལྟས་ན་ཡང་ང་ཚོའི་རྩོད་གླེང་འདི་ཉུང་རུ་ཉུང་རུ་འགྲོ་གི་འདུག་དེ་ཡག་པོ་རེད། ཕྱོགས་གཅིག་ནས། ཡིན་ན་ཕྱོགས་གཞན་གཅིག་ནས་བསམ་བློ་བཏང་ན། སྤྱི་དོན་ལ་ཁུར་འཁྱེར་བའི་གི་མི་དེ་ག་ཚོད་ག་ཚོད་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དེ། ང་ཚོའི་སྲིད་ཇུས་ཀྱི་ཁ་ཕྱོགས་དེ། ང་རང་ཚོའི་ནང་ནས་སུ་གཅིག་ལ་རྫིག་རྫིག་ནས་སྐྱོན་བརྗོད་བྱས་མེད་དེ། རྒྱ་ནག་གཞུང་གིས་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་ལྟའི་ཆ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87་88་ལ་ཕེབས་འགྲོ་གི་རེད། བོད་པ་གི་སྤྱི་ཚོགས་ཀྱི་གནས་སྟངས་འདི་ད་ལྟ་འདི་འདྲའི་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་མ་འོངས་པ་འཐབ་རྩོད་འདི་གནས་དགོས་ན་བསམ་བློའི་ཐོག་ནས་ག་འདྲ་ཞིག་ང་ཚོ་སྐྱེད་སྲིང་བྱས་ཡིན་པ། བཙན་བྱོལ་སྤྱི་ཚོགས་ན་གཞོན་དེ་ཚོའི་སེམས་ཁམས་ལ་འཐབ་རྩོད་ཀྱི་འདུ་ཤེས་དེ་ང་ཚོ་ག་འདྲ་ཞིག་གནས་ཐུབ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་བལྟས་ན། ངས་ནི་ད་ལྟ་ང་ཚོ་གི་ལངས་ཕྱོགས་དང་སྲིད་ཇུས་འདི་གི་ཐོག་ནས་གནོད་སྐྱོན་ཆེན་པོ་ཞིག་འགྲོ་འདུག་བསམ། དེ་ང་ཁ་ཞེ་གཉིས་མེད་ཚོར་བསྡད་འདུག་ད་ངས་ལོ་མང་པོ་ཞིག་ན་ཤེས་མེད་དེ། དེ་རིང་བསྐྱར་དུ་དེ་ཡིན་དེ་འདིའི་ཐོག་ནས། རྒྱལ་སྤྱིའི་གི་ཁོར་ཡུག་གི་གནས་སྟངས་དང་འགྱུར་ལྡོག་ལ་བརྟེན་ནས་ང་ཚོས་འགྱུར་བ་ཞིག་ངེས་པར་དུ་གཏང་དགོས་འདུག་ཟེར་ནས་འོ་དེ་བཤད་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་རིང་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེའི་སྐོར་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཅིག་ཐོ་རྒྱག་ཡ་ཡོད་དེ། ད་སྐར་མ་5་ནང་ལ་ད་ཕྱེད་ཀ་ཡང་ཞུ་ཐུབ་ས་མ་རེད། དེ་ཡིན་ཚར་དུས་ད་དུས་ཚོད་ཀྱིས་འདང་གི་མི་འདུག་དེ་ཅིག་བསྡུས་བསྡུས་ཅིག་ཞུ་ཡ་ཡིན། དང་པོ་དེ་ང་རང་ཚོ་གི་ད་ལྟ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་གི་ནང་ལོགས་ལ་ཨ་ནི་རྩ་བའི་ཆ་ནས་ཡག་པོ་ཞེ་དྲག་བྲིས་ཀྱི་ཡོད་རེད། ཡིན་ན་དེའི་སྐོར་ལ་ང་རང་ཚོ་གི་ད་བོད་ནང་གི་མི་དེ་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་བཞག་རྒྱུ་དེ་ལ་ང་ཚོ་གི་ངོས་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཅིག་བྱེད་བསྡད་ཀྱི་ཡོད་རེད། ག་དུས་ཡིན་ན། ཡིན་ན་ད་ལྟ་གོང་དུ་སྐུ་ཕྱག་སྦྲེལ་ཅིག་གིས་གསུངས་པ་ནང་བཞིན་གྱི་ཁོང་རྣམ་པ་གིས་དཀའ་ལས་བསྐྱོན་བཞག་རྒྱུ་དེ་ང་རང་ཚོ་གི་ངོས་ནས་ཅིག་ཁས་ལེན་དང་མ་སོང་ན་དམ་བཅའ་དང་མ་སོང་ན་ཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་ཅི་སྟེ་ད་གང་ལྟར་ད་ལྟའི་དུས་སྐབས་འདི་ལ་གནད་འགག་ཆེ་ཤོས་དེ་ང་རང་ཚོ་གི་སྐད་དང་ཡི་གེ་དེ་ཆགས་བསྡད་ཡོད། བོད་ཀྱི་བོད་སྐད་དང་བོད་ཡིག་དེ་ཛ་དྲག་ཞེ་པོ་ཅིག་ཆགས་ནས། དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དེ། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ང་རང་ཚོ་གི་གཅིག་གི་ར་བ་འདི་ནང་ལ་ཡོང་མཁན་གྱི་གང་ཟག་རང་ཉིད་ནས་ཞུ་དག་འགོ་བཙུགས་བྱས་ནས་ནི་ད་བོད་དང་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ང་ཚོ་གི་ག་རེ་ཟེར་དགོས་རེད་གོ། ད་ཞབས་འདེགས་ག་རེ་ཞུ་ཐུབ་ཡ་འདུག་བ། དེ་གི་ཐོག་ལ་ང་རང་ཚོ་དགོངས་པ་ཅིག་བཞེས་པ་ཡིན་ན། ཏན་ཏན་གྱི་བོད་ནང་གི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་ཨ་ནི་ཐོག་ལ་ང་ཚོ་གདུང་སེམས་མཉམ་སྐྱེད་དངོས་གནས་ཚད་དང་ལྡན་པ་དོན་དང་མཐུན་པ་ཅིག་ཆགས་ཀྱི་རེད་བསམ་འདུག་དམིགས་བསལ་གྱི་ཉེ་ཆར་ཆོ་འཕྲུལ་དུས་ཆེན་གྱི་ཉིན་མོ་དེ་ལ། གོང་ས་མཆོག་གིས་ད་བཀའ་སློབ་དཔེ་མི་སྲིད་པ་གི་གལ་ཆེན་པོ་ཅིག་གནང་ཡོད་རེད། ད་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཁྱོད་རང་ཚོ་གིས་ཤུགས་རྒྱག་ཤོག་དོ་སྣང་གནང་ཤོག་འདི་གི་འཛམ་བུ་གླིང་གི་མི་ལ་ཞི་བདེ་དང་དེ་ནས་ཀྱི་འཆམ་མཐུན་དང་ད་འདི་འདྲའི་གི་ཅིག་བསམ་པ་བཟང་པོ་དང་ད་འདི་འདྲའི་གི་ཐོག་ནས་ཡ་རབས་བཟང་སྤྱོད་དང་འབྲེལ་བའི་ང་རང་ཚོ་གི་བོད་ཀྱི་རིག་གཞུང་དེ་བོད་ཀྱི་སྐད་དང་ཡི་གེ་གི་འཛིན་གྱི་ཡོད་དེ་འདི་གི་ཐོག་ལ་ཤུགས་རྒྱག་ཤོག་གསུངས་ན་ནི་བཀའ་གལ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ཅི་སྟེ་ད་རེས་ང་ཚོ་གི་སྤྱི་བཏང་ང་གི་དེ་འབྲེལ་ཡོད་ལྷན་ཁང་དེ་ཚོ་གི་ད་སྔོན་རྩིས་སྐབས་སུ་ཞུ་དགོས་བསམ་བསྡད་ཡོད་དེ། ཡིན་ན་ད་རེས་འདི་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་འདི་ཅིག་ཞུས་པ་ཡིན་ན་ཡང་དེ་ཡག་པོ་ཡོང་ས་རེད་བསམ་འདུག་དེ་ཅི་སྟེ་ང་ཚོ་རྡོག་རྡོག་དེ་ང་ཚོའི་ཐུབ་ཡ་འཇོན་ཡ་ཡོད་བསྡད་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཙན་བྱོལ་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་མཁན་ང་རང་ཚོ་གི་བོད་པ་གི་སློབ་གྲྭ་དེ་ཚོ་ནང་གི་བོད་ཡིག་བསླབ་མཁན་གྱི་དགེ་རྒན་དེ་ཚོ་གི་གསོལ་ཕོགས་དེ་ལ་སྤར་ཆ་ཅིག་གནང་དགོས་འདུག་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད། ངས་བོད་ཡིག་དགེ་རྒན་དེ་ཚོ་གི་གསོལ་ཕོགས་ལ་ལྟ་བྱས་ནས་དེ་གཅིག་པོ་ལ་རྔམ་དེ་ཚོ་གསོལ་ཕོགས་ཁྱོན་ནས་སྐད་རྒྱག་གི་ཡོད་རེད་རྩ་བ་ཉིད་ནས་ཞུ་གི་མེད་དེ། གང་ཟག་ཅིག་ཡིན་པའི་ཆ་ནས་མི་ཅིག་ཡིན་པའི་ཆ་ནས་ཁོ་རང་ཚོ་ལ་མཐུན་རྐྱེན་འདང་ངེས་ཤེས་པ་ཅིག་དགོས་ཡ་དེ་ཁོ་རང་བཞིན་གྱི་ཆགས་བསྡད་ཡོད་རེད། དཔལ་ལྡན་ཟླ་བ་གྲགས་པ་གིས་ཡང་མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ན། མི་ཟེར་ཡ་དེ་བདེ་བོ་སྐྱིད་པོ་ཅིག་ཡོང་དགོས་ན་དང་པོ་ལོངས་སྤྱོད་དགོས་ཀྱི་རེད། མཐུན་རྐྱེན་དགོས་ཀྱི་ཡོད་རེད། ང་ཚོ་བཙན་བྱོལ་ནང་གི་སྒྲིག་འཛུགས་ཀྱི་བོད་ཡིག་བོད་སྐད་དེ་ཚོ་ཡག་པོ་བྱེད་དགོས་ན་དགེ་རྒན་ཚད་ལྡན་ཡོང་དགོས་ཀྱི་རེད། དགེ་རྒན་ཚད་ལྡན་དེ་ཚོ་གནས་ཐུབ་པ་བྱེད་པ་ལ་ང་རང་ཚོ་གི་མཐུན་རྐྱེན་ཡག་པོ་ཅིག་བསྐྲུན་ཐུབ་དགོས་ཀྱི་རེད། མཐུན་རྐྱེན་ཡག་པོ་ཅིག་བསྐྲུན་མ་ཐུབ་པ་ཡིན་ན་ཁོ་རང་མི་ཅིག་ཡིན་པའི་ཕྱོགས་ནས་སེམས་ཤུགས་ག་ཚད་ཡོད་ན་ལྷག་བསམ་ག་ཚད་ཡོད་ན་དེ་འདང་གི་མ་རེད། ཁོ་རང་གི་ནང་ཟིན་དགོས་རེད། སྤུ་གུ་གསོ་སྐྱོང་བྱེད་དགོས་རེད། ནང་མི་ལ་ལྟ་རྟོག་བྱེད་དགོས་རེད། སོ་སོ་ལ་མཐུན་རྐྱེན་དགོས་ཀྱི་ཡོད་རེད། མཐུན་རྐྱེན་འདང་ངེས་ཤེས་པ་ཅིག་བསྐྲུན་པ་ཡིན་ན་ང་ཚོ་མ་འོངས་པ་ལ་བོད་ཀྱི་སྐད་དང་ཡི་གེ་དེ་དགེ་རྒན་ཚད་ལྡན་གྱི་བཙན་བྱོལ་ནང་ལ་གནས་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ལ་རེ་བ་ཅིག་འདུག་དེ་བྱས་ཏེ་དེ་གི་ཐོག་ལ་མ་འོངས་པ་ལ་དགོངས་པ་ཅིག་བཞེས་རོགས་བྱེད་དེ་ཅིག་ཞུ་བ་ཡིན། དེ་ནས་ད་ང་ཚོ་གི་ད་རེས་ཀྱི་ང་ཚོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ནང་ད་ཅིག་གི་རྒྱ་ནག་ལ་ད་ག་རེ་ཟེར་དགོས་རེད་གོ། 59ནས་བཟུང་སྟེ་ད་ལྟ་བར་དུ་ང་ཚོ་ལ་དཀའ་ངལ་ག་ཚོད་སྤྲད་ཡོད་མེད་དེ་ཚོའི་སྐོར་ལ་ཡང་དཔེ་མི་སྲིད་ཞིབ་ཚགས་པོ་བཀོད་འདུག་དམིགས་བསལ་གྱིས་ཉེ་ཆར་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་གྱི་མཛད་སྒོ་ཐོག་ལ་ང་རང་ཚོ་གི་དགའ་འོས་པ་གི་གཏམ་བཟང་ཟེར་ན་མི་འདུག་གང་ལྟར་སོ་སོ་རང་ཉིད་འདྲ་བྱས་ན་དཔེ་མི་སྲིད་དགའ་བོ་བྱུང་སོང་། མི་མང་ལམ་ལུགས་ཟེར་ཡ་དེ་ད་ང་ཚོ་གི་གཞུང་འབྲེལ་གྱི་མཛད་སྒོ་ཐོག་ནས་ད་བཏང་ཡ་མེད་ཆོག་ཆགས་ནས་ལོ་མང་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད། ད་རེས་བཀའ་ཤག་གི་གསལ་བཤད་དང་སྦྲགས་བྱས་ནས་དེ་བཏང་ཤག་ཧ་ལས་པ་དགའ་བོ་བྱུང་སོང་། དེ་བྱས་ཏེ་མ་འོངས་པ་ན་མུ་མཐུད་ནས་དེ་ཚོ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ལྟར་ད་ང་ཚོ་ག་ཚད་ཕར་བསྟུན་མཁས་བྱས་པ་ཡིན་ན་གྲུབ་འབྲས་ཐོན་ཡ་མེད་པ་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་དུས། ཁོ་དགྲ་བོ་ལ་དགྲ་བོ་གི་འདུ་ཤེས་བསྐྲུན་དགོས་པ་དང་། དགྲ་བོ་དེ་དགྲ་བོ་ཡིན་པ་ང་རང་ཚོ་གི་མི་རབས་གསར་པ་དང་གཞོན་སྐྱེས་དེ་ཚོ་གི་སེམས་ནང་ལ་ཁོ་གསལ་པོ་གསལ་རྐྱང་གི་བག་ཆགས་བཞག་ཐུབ་པ་དེ་ང་རང་ཚོ་གི་གནད་འགག་ཆགས་བསྡད་ཡོད་དེ། ད་རེས་བཀའ་ཤག་གི་ངོས་ནས་དགོངས་པ་རླབས་ཆེན་བཞེས་ནས་ད་རེས་གསུམ་བཅུ་དུས་དྲན་གྱི་གཞུང་འབྲེལ་གྱི་མཛད་སྒོ་ཐོག་ལ་ནི་མི་མང་ལམ་ལུགས་དེ་བསྐྱར་གསོ་གནང་ཐུབ་པ་དེ་ལ་བཀའ་དྲིན་བླ་མེད་དུ་ཆེ་ཟེར་བ་དེ་ཅིག་ཞུ་བ་ཡིན། དེ་ནས་ད་ལྟ་ང་ཚོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གཉིས་པ་གི་ནང་ལོགས་དེ་ལ། ཨ་ནི་དེ་ཟེར་གྱི་འདུག་མེར་སྲེག་རང་ལུས་མེར་སྲེག་གནང་བ་ནས་ད་བར་ཤེས་རྟོགས་ར་སྤྲོད་གསལ་པོ་བྱུང་བ། ཁྱོན་དཔའ་བོ་དཔའ་མོ་གྲངས་ཟེར་གྱི་དེ་ལ། དེ་ལ་བོད་མི་ཟེར་གྱི་ཡ་གཅིག་བྲིས་བཞག་ན། ཁྱོན་བོད་མི་དཔའ་བོ་དཔའ་མོ་གྲངས་155ཟེར་གྱི་དེ། དེ་ནས་ཞབས་དེ་ན་ནི། ཁོང་རྣམ་པའི་གདུང་འབོད་དང་ཞལ་ཆེམས་མངོན་འདོད་བཅས་ལ་རྒྱ་གཞུང་ནས་ཟེར་ཏེ་སྤྱིར་བཏང་ད་དེ་རེད་དེ། རྒྱ་ནག་གཞུང་ནས་ཟེར་ཕར་གསལ་པོ་བྲིས་བཞག་པ་ཡིན་ན། ཡང་རྒྱ་དེ་ག་དུས་ན་ང་ཚོ་རྒྱ་དཀར་ནག་གི་རྒྱ་འདྲ་ཟེར་ཡ་འདྲ་དེ་ད་འདི་འདྲ་མང་པོ་ཅིག་བྲིས་ཏེ། ཡང་རྒྱ་ནག་གཞུང་ཟེར་བ་གསལ་ཁ་དེ་དེ་ཅིག་བྲིས་བཞག་ན་དེ་ཡག་པོ་འདུག་དེ་ཅིག་ཞུ་བ་ཡིན། དེ་ནས་ད་ལྟ་ང་ཚོ་དོན་ཚན་ལྔ་པ་གི་ནང་ལོགས་ལ། བཀུར་འོས་སྤྱི་འཐུས་མཆོག་སྐར་མ་5ཟིན་སོང་ཞུ་བ་གནང་། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཡིག་ཆ་ཨང་19ལ་ཡ། གྲོས་ཆོད་དོན་ཚན་དྲུག་ཆ་ལ་ཡ་རྒྱབ་སྐྱོར་ཞུ་ཡ་དང་། ད་ག་ནང་བཞིན་ཨ་རི་སྲིད་གཞུང་གཙོས་པའི་གི་ཨ་ནི་བོད་ཀྱི་བདེན་པའི་ཐད་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་རྒྱལ་ཁབ་ཁག་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་ལ་ཡ་གོ་སྐབས་དེ་བརྒྱུད་ནས་ཨ་ནི་མུ་མཐུད་རྒྱབ་སྐྱོར་གནང་ཡ་དང་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ད་གནད་དོན་གཞན་ཞུ་ཡ་ལ་ད་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་སྔོན་གླེང་གི་ད་ལྟ་ཤོག་གྲངས་བཞི་པའི་གི་དེ་མཐའ་མ་དེ་ལ་ཡ། རྒྱ་གཞུང་གིས་བོད་པ་ཚོ་ནས་ཆོས་ལ་དད་པ་མེད་པ་བཟོས་པ། བཟོ་ཐབས་བྱས་པ་བརྒྱུད། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། མི་རིགས་བཅས་རྩ་མེད་བཟོ་རྒྱུའི་ཐབས་ཤེས་བྱེད་བཞིན་ཡོད་ཟེར་གྱི་དེ་འདྲ་ཅིག་གསལ་བསྡད་ཤག་ཨ་ནི་ད་ལྟའི་ང་རང་ཚོ་དེ་སྐབས་16པའི་བོད་མི་མང་སྤྱི་འཐུས་ཨ་ནི་ཚོགས་འདུ་ག་ཟེར་ད་ནང་མོལ་ཡ་ཚོགས་འདུའི་སྐབས་ལ་ཡ་དཔལ་ཇོ་ནང་པའི་གནད་དོན་ཐོག་ལ་ཡ་ཨ་ནི་གྲོས་ཆོད་ཅིག་བཞག་ཡོད་རེད། འདི་གཅིག་ག་ཟེར་ང་ཚོ་ཁ་དང་གཅིག་ག་ཞལ་མ་མཚུངས་པ་འདྲ་པོ་གནད་དོན་འདྲ་པོ་ཅིག་ཆགས་ཀྱི་མི་འདུག་པས། ཨ་ནི་གནད་དོན་འདིའི་རིགས་ལ་ཡ་མ་འོངས་པ་ག་འདྲ་འདྲ་པོ་ཆགས་ཀྱི་རེད་པས། ཨ་ནི་གནད་དོན་འདིའི་རིགས་དེ་གིས་བོད་ཕྱི་ནང་གཉིས་ཀྱི་མཐུན་སྒྲིལ་ལ་ཡ་ཨ་ནི་མ་འོངས་པ་ཅིག་རྡོག་རྩ་གཅིག་སྒྲིལ་དེ་ཚོ་ལ་ཡ་ཨ་ནི་དོ་ཕོག་ཡོང་མི་སྲིད་པ་མ་རེད་ཤག་བྱས་ཙང་ད་ཉེ་ཆར་འདྲ་པོ་ཆ་བཞག་པ་ཡིན་ན་ང་ཚོ་གྲོས་ཚོགས་ཡར་ཚོགས་པའི་སྐབས་ལ་ཡ་དཔལ་ཇོ་ནང་པའི་གི་ཨ་ནི་ཁོ་རང་ཚོས་ང་ཚོ་གྲོས་ཚོགས་ར་བའི་སྒོ་ཁ་ལ་ཡོང་བྱས་སྙན་ཞུ་ཕུལ་ཡོད་རེད། ཨ་ནི་སྤྱི་འཐུས་ཚང་མའི་གི་ཕྱག་ལ་འབྱོར་ཡོད་རེད། ཁོང་ཚོས་གི་ནང་དོན་མར་གསུང་བའི་སྐབས་ལ་ཡིན་ནའི་ཨ་ནི་ད་དེ་ཚོ་ང་ཚོས་གཟིགས་པ་ཡིན་ན་ཨ་ནི་ཕྲུ་གུ་ངུ་ས་ཨ་མ་ཟེར་ལབ་རེད། ད་དུང་ཡིན་ནའི་ང་ཚོ་སྒྲིག་འཛུགས་འདི་ལ་ཡ་ཡིད་ཆེས་བློ་གཏད་བྱས་བྱས་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་རེས་སྐབས་16པའི་གི་ད་ང་རང་ཚོའི་གྲོས་ཆོད་བཞག་པ་གཞིར་བཟུང་ཨ་ནི་ད་དུས་ཚོད་དེ་གཙང་འགྲོ་གི་ཡོད་རེད་དེ། ད་རེས་སྐབས་16གི་ནང་ནས་གང་ལ་གང་འཚམ་ཅིག་ཨ་ནི་མ་འོངས་པ་17ནང་ལ་ཕེབས་ཀྱི་རེད་ལ། ཨ་ནི་17ནང་ནས་གསར་པ་ཚོ་གི་ནས་ང་ཚོའི་གི་ཁ་ཞེ་གཉིས་མེད་ཀྱི་གང་ཅི་གྲོས་ཆོད་བཞག་གི་ཡོད་ན་རེད། ཨ་ནི་ཅིག་ཕ་རོལ་པ་ལ་ང་ཚོས་ཅིག་དེ་ཞུ་གི་ཡོད་ན་གནད་དོན་བཤད་ཀྱི་ཡོད་ན་རེད། དེ་ཚོའི་རིགས་དེ་ཡ་དགོངས་པ་བཞེས་དགོས་ཡ་དེ་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ ཨ་ནི་དེ་གཅིག་ཞུ་ཡ་ཡིན། ད་དེ་གལ་ཆེན་པོ་བྱས་ནས་ཞུ་གི་ཡོད། ཨ་ནི་དེ་འདྲ་བྱས་ནས་ཐུགས་རྗེ་གནང་། སྒྲོལ་མ་ཚེ་རིང་ལགས་སྐུ་ངོ། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་19་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ཡིག་ཆ་དེའི་ཐོག་ནས་ཨ་ནི་གནས་ཚུལ་གཅིག་གཉིས་ཅིག་སྙན་ཞུ་བྱས་ཡིན། ད་ང་ཚོ་གྲོས་ཚོགས་ནམ་ཡིན་ལ་ཡ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་གྲོས་ཆོད་གྲོས་འཆར་བཞག་གི་ཡོད་རེད། དེ་ཡིག་ཆ་དེ་ད་ང་རང་ཚོ་གཅིག་གྲོས་ཚོགས་འཐུས་མི་སུ་ཡིན་ནའི་རེད། བོད་མི་ཡོད་དོ་ཅོག་གིས་ཧ་ཅང་གལ་ཆེན་པོ་བརྩི་དགོས་ཡས་ཀྱི་ཡིག་ཆ་གཞི་འཛིན་ས་ཡིན་པ་ཅིག་ཚང་མས་ངོས་འཛིན་གནང་དགོས་ཡས་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཞུ་དགོས་ཡས་ག་རེ་རེད་ཟེར་ན། ང་ཚོ་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་མགྲིན་ཚབ་པ་ཡིན་ཟེར་གྱི་ཡོད་རེད། མགྲིན་ཚབ་པ་བྱེད་པ་ལ་ཡ་བོད་ཀྱི་ཛ་དྲག་གི་གནས་སྟངས་དེ་ཤེས་དགོས་ཡས་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ང་ཚོའི་གི་ད་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ཡིག་ཆ་དེའི་ནང་ལ་མར་གཟིགས་པ་ཡིན་ན། ད་ང་ཚོ་ཅིག་བོད་ཡིག་གི་གནས་ཚད་སོ་སོ་སོ་རབ་འབྲིང་ཐ་གསུམ་ཡོད་རེད། སྦྱང་བརྩོན་བྱེད་དགོས་ཡ་ཅིག་སོ་སོ་ཡིན་ནའི་སྦྱང་གི་ཡིན། སྦྱངས་པའི་ཞོར་ལ་ཡ་བོད་ཀྱི་ཨ་ནི་ཅིག་སྐད་ཡིག་ཟེར་མཁན་དེ་བསྡུས་པ་ཡིན་ན་ཨ་ནི་ཅིག་ཡིག་ཕྲེང་གཅིག་གི་ནང་ལ་ཡ་ཨ་ནི་ཚིག་རེ་རེ་ལ་ཡ་འབུམ་རམས་པའི་གི་དཔྱད་ཞིབ་ཀྱི་ཨ་ནི་དེབ་བཟོ་ཐུབ་ཡས་ཀྱི་གནས་སྟངས་ཡོད་བསྡད་པ། བསྡུས་པའི་སྐབས་དེ་ལ་ཡ་དེ་གས་ཀློག་ཡོང་དུས་ཙ་ནས་བོད་ནང་གི་ཨ་ནི་ཅིག་གཞིས་ལུས་རྒྱ་ཆེ་མང་ཚོགས་ཚོའི་གི་མིག་ཆུ་དང་སྡུག་བསྔལ་དང་། མནར་གཅོད་གང་བལྟས་པ་དེ་གས་ཀྱི་སེམས་ནང་ལོགས་ལ་ཡ་ན་ཟུག་སླེབས་ཐུབ་ཡས་ཀྱི་ཨ་ནི་ཡིག་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་དེའི་ཡིག་ཆ་དེ་གནད་འགག་ཞེ་པོ་ཅིག་ཡིན་དུས། རྒྱ་ཆེ་མང་ཚོགས་ཀྱིས་དེའི་ཐོག་ལ་ཡ་སློབ་སྦྱོང་བྱས་པའི་ཐོག་ནས་བོད་ཀྱི་མགྲིན་ཚབ་པ་ཅིག་ང་རང་ཚོ་ཚང་མས་བྱེད་ཐུབ་ཡས་དེ་གལ་ཆེན་པོ་ཅིག་རེད་ཤག་ཅེས་དང་པོ་དེ་ཞུ་ཡས་ཡིན། གཉིས་པ་དེ་ལ་ཡ་མི་ལོ་62ཀྱི་ཐོག་ལ་ཡ་ད་ང་ཚོས་ཀྱི་ཞུ་འབོད་བྱས་པ་རེད། གཞུང་སྒེར་གཞུང་འབྲེལ་མ་ཡིན་པ་སྒྲིག་འཛུགས་ཀྱི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་རེད་ཀྱི། སྡིངས་ཆ་ག་པར་རག་ས་ལ་ཡང་ང་ཚོ་སྐད་འབོད་བྱས་བྱས་རྒྱ་ནག་ལ་ཡང་ཡིད་ཆེས་བྱེད་རྒྱུ་མི་འདུག་ང་ཚོ་ཡང་ད་ཡང་གི་བསླུས་སོང་། ཁྱེད་ཚོ་ཡང་བསླུས་ཡོང་། ནམ་ཞིག་ཁྱེད་ཚོའི་མགོ་ལ་ཡང་སླེབས་ཀྱི་རེད་ད་ཟེར་དུས་ཙ་ནས། བོད་ཀྱི་དོན་དག་ལ་ཡང་ཨ་ནི་ང་ཚོའི་གི་དཔལ་འབྱོར་གྱི་ཁེ་ཕན་བློས་བཏང་ཐུབ་ཀྱི་མི་འདུག་ཟེར་མཁན་དེ་འདྲ་གས་ང་ཚོ་ལ་བྱུང་ཡོད་རེད། ཡིན་པ་ཡིན་ན་ཡང་ད་ཆ། ཀོ་བིད་19་དེ་གི་ཨ་ནི་ཡག་ག་ཅིག་ག་རེ་བྱུང་ཡོད་རེད་ཟེར་ན། སྡུག་ག་དེ་གི་ཆ་དེ་ད་ཚང་མས་མཐོང་གསལ་རེད། རེད་བ། རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ད་མི་རྒྱུ་གང་ལ་ཡང་གོད་ཆག་ཆེན་པོ་ཕོག་པའི་གནས་སྟངས་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་དེ་ནད་ཡམས་འདི་འཆར་གཞི་ཡོད་པའི་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དམར་པོའི་འགོ་ཁྲིད་ཚོས་ཀྱིས་ཨ་ནི་ཅིག་འཛམ་གླིང་དབང་བསྒྱུར་བྱེད་ཆེད་དུ་བཏང་པ་ཡིན་དུས་ཙ་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་ཅིག་འཛམ་གླིང་ཐོག་ལ་འཛིན་པའི་གི་གཉིད་ལམ་དང་ཕུགས་སེམས་དེ་ག་རེ་ཡིན་པ་དེ་ར་འཕྲོད་བྱས་བྱས་ད་ད་ཆ་ཅིག་ག་རེ་ཟེར་དགོས་རེད། རྒྱ་ནག་གི་ཨ་ནི་བརྒྱུད་ལམ་གཅིག་གི་གནས་ཚུལ་ཡིན་པ་ཡིན་ནའི་རེད། རེད་བ། དེ་འདྲའི་གི་ཐོག་ལ་ཡ་ཚང་མ་ལོ་ཨ་ནི་ཅིག་གཡང་ང་བྱེད་དགོས་ཡ་ཅིག་དང་ཕྱིར་འཐེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་པ་ཙམ་མ་ཟད་པའི་གི་ཨ་ནི་ཅིག་རྒྱ་གར་དང་ཞི་བདེ་རྒྱ་མཚོའི་གི་གླིང་ཕྲན་ནང་ལ་ཡོད་བསྡད་པའི་གི་རྒྱལ་ཁབ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ད་ཉེ་ཆར་ལོ་ཀོ་ཝཌ་ཟེར་མཁན་འདི་གི་ཚོགས་འདུ་ཅིག་ཚོགས་ཚར་ས་རེད། འདི་ནང་བཞིན་གྱི་དམིགས་ཀྱི་རྒྱལ་ཁབ་ཀྱི་མཐུན་ཚོགས་ཆགས་ཡོང་གི་རེད། འདི་གས་དེ་ང་ཚོའི་གི་ད་ག་སོ་རེད། བཟང་ཕྱོགས་ཀྱི་འགྱུར་བ་ཅིག་ང་ཚོའི་འཐབ་རྩོད་ལ་ཡ། དེ་ཡིན་དུས་ཙ་ནས་དེ་འདྲའི་གི་བཟང་ཕྱོགས་ཀྱི་འགྱུར་བ་དེའི་གི་ཨ་ནི་སྐབས་དེ་ལ་ཡ་དུས་ཚོད་དམ་འཛིན་བྱས་བྱས་ང་རང་ཚོ་ཚང་མ་ལོག་གི་རྡོ་ཆེན་པོའི་སྒང་ལ་ཁ་བ་ཆེ་བ་འབབ་ཀྱི་ཡོད་པ་ནང་བཞིན། མིང་རྒྱབ་ཁུར་གྱི་ཆབ་སྲིད་ཀྱི་འགན་ཡོད་པ་ཚོ་ད་ཨ་ཅང་ཅང་། མིང་མེད་པ་བོད་མི་ཡོད་དོ་ཅོག་གིས་སོ་སོ་སོ་ལ་འཁྲི་བའི་ལས་འགན་འདི་འཁྱེར་ཐུབ་པ་ཅིག་བྱེད་ཡས་ལ་ཡ། ཨ་ནི་དེ་རིང་གི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཨ་ནི་གྲོས་ཆོད་གྲོས་འཆར་ཡིག་ཆ་དེ་ལ་ཡ། ང་རང་ཡིན་ནའི་སློབ་སྦྱོང་བྱེད་ཀྱི་ཡིན། སློབ་སྦྱོང་བྱས་པའི་ཐོག་ནས་ང་ཚོའི་གི་ཁོང་ཚོའི་གི་སྡུག་བསྔལ་དེ་མ་ཁྱབ་པ་ལ་ཁྱབ་པ་བྱེད་ཡས་དང་། ཁྱབ་ས་དེ་གས་ལ་ད་འདོད་ཀྱི་ནན་བརྗོད་བྱེད་དགོས་ཡས་དེ་ད་ང་ཚོའི་གི་གདུང་སེམས་མཉམ་སྐྱེད་ངོ་མ་དེ་ཆགས་ཀྱི་རེད་བསམ་པའི་གི་དེ་འདྲས་ཅིག་ཞུ་འདོད་བྱུང་། ཨ་ནི་གསུམ་པ་དེ་ལ་ཡ་ད་དུས་ཚོད་ཡོད་ན་མེད་ན། བོད་ནང་གི་ཛ་དྲག་གི་གནས་སྟངས་དེ་ད་གནས་སྟངས་ག་པར་སླེབས་ཡོད་རེད་ཟེར་ན། རེད་བ། ང་རང་ཚོ་ད་གཞི་རྩའི་རང་དབང་མེད་པ་ད་ཨ་ཅང་ཅང་། རང་གི་ཁྲག་རྣག་གིས་བསགས་པའི་དངུལ་དེ་གས་སོ་སོའི་བེད་སྤྱོད་ག་ཚོད་བཏང་མ་བཏང་ལ་ཡ་རྒྱ་ནག་གིས་དམ་འཛིན་བྱེད་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ལས་ལྷག་ག་ཅིག་ད་ག་རེ་ཞུ་དགོས་ཀྱི་རེད་པས་ད། དེ་ཡིན་དུས་ཙ་ནས་རེད་བ། ང་རང་ཚོ་ཚང་མ་ལོག་གི་ཅིག་དངོས་གནས་རེད། ད་ཨོ་ལིམ་པིག་རེད། དེ་འདྲའི་གི་དུས་དྲན་དང་རྩེད་འགྲན་དང་དེ་འདྲའི་སྐབས་ལ་ཡང་ང་ཚོའི་གི་མངོན་འདོད་དེ་མངོན་པར་གསལ་བ་བྱེད་དགོས་ཡ་གལ་ཆེན་པོ་རེད། ནམ་ཞག་རྒྱུན་ལྡན་ནས་ང་ཚོས་སོ་སོའི་ཁོར་ཡུག་ལ་གནས་བབ་ག་འདྲ་ཅིག་གི་ཐོག་ལ་ཡོད་པ་ཡིན་ནའི་ཀྱི་ཨ་ནི་བོད་ཀྱི་གནས་ཚུལ། བོད་ཀྱི་གནས་སྟངས་འདི་གས་དེ་རྒྱས་སྤྲོས་བྱས། ཞིབ་སྤྲོས་བྱས། ཨ་ནི་གོ་བསྡུར་བྱས། སྦྱང་བཤད་བྱས། རེད་བ། དེ་གས་གནང་དགོས་ཡས་དེ་གནད་འགག་ཆེན་པོ་འདུག་ཟེར་བྱས་ཞུ་ཡས་ཡིན། ད་ག་སོ་རེད། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཝུ་ཧན་ནས་མཆེད་པའི་གི་ནད་ཡམས་དེ་གི། བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཟིན་སོང་ཞུ་རོགས་གནང་། ཐུགས་རྗེ་གནང་། སྤྱི་འཐུས་རྒྱལ་བ་ཚང་ངག་དབང་ཐར་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཐོག་ལ་རྒྱབ་སྐྱོར་ཞུས་པའི་ཐོག་ནས། ད་བོད་ནང་གི་གནས་སྟངས་དེ་ཕྱོགས་ཚང་མ་ནས་ཛ་དྲག་ཆགས་བསྡད་ཀྱི་ཡོད་རེད། ཁོར་ཡུག་གི་གནས་སྟངས་རེད། སྐད་ཡིག་སྲུང་སྐྱོབ་ཀྱི་ཕྱོགས་ལ་རེད། ཆོས་དད་རང་དབང་གི་ཐོག་ལ་རེད། ཚང་མའི་ཐོག་ལ་དམ་དྲག་ཤུགས་ཆེན་པོ་ཅིག་བྱུང་བསྡད་ཡོད་རེད། ལྷག་པར་དུ་རང་ལུས་མེར་སྲེག་ཡོང་སའི་གི་ཕྱོགས་ཚང་མ་ལ་དམ་དྲག་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་དེའི་གི་སྔོན་གླེང་གི་ནང་ལ་འཁོད་པ་ནང་བཞིན་གྱི་འབྲི་རུ་རྫོང་གཙོས་པའི་གི་གྲྭ་སོག་འབྲི་གསུམ་གྱི་གནས་སྟངས་དེ་བོད་ས་ཁྱོན་ཡོངས་ལ་དམ་དྲག་ཆེ་ཤོས་ཀྱི་གནས་སྟངས་ལ་སླེབས་ཡོད་རེད། ད་ལྟའི་ཆ་ལ་ཡིན་ན་ལུང་པ་དེ་གསུམ་དེ་བཙོན་ཁང་ལྟ་བུའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་རིང་འདི་ན་ཞུ་ས་ཡོད་ཙང་ཞུ་གི་ཡོད། ལུང་པ་དེ་གསུམ་གྱི་མི་དེ་ཚོ་ཡར་མར་འགྲོ་འདུག་ལ་རང་དབང་རྩ་བ་ཉིད་ནས་མེད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡང་བྱུང་རིམ་འདྲ་བོ་ཅིག་བཤད་པ་ཡིན་པ་ན་1959་ནས་1969་བར་ལ་ཡར་ལངས་ཟིང་འཁྲུག་བྱུང་བ་ཟེར་བ་དེ་བྱུང་ནས། ཨ་ནི་རྒྱ་དམག་ལ་ཁ་གཏད་བཅག་ནས་ལུང་པ་དེ་ཚོའི་གི་ས་གནས་ནས་ཕོ་ཟིག་མོ་ལ་མ་ཐུག་བར་དུ་རྒྱ་དམག་ལ་ཁ་གཏད་བཅག་པ་རེད། དེའི་རྗེས་ནས་རྣམ་པ་མི་འདྲ་བའི་ཐོག་ནས་ངོ་རྒོལ་རབ་དང་རིམ་པ་བྱུང་ཡོད་རེད། དཔེར་ན་རང་བཙན་སྦྱར་ཡིག་བཀྲམ་ཡག་སྐད་འབོད་རྒྱག་ཡག་རྒྱ་མི་ཕྱིར་འབུད་གཏོང་ཡག་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་ཡག་རྒྱལ་དར་ཆུ་ལ་གཡུག་པ་སོགས་ད་ངོ་རྒོལ་གྱི་ལས་འགུལ་རབ་དང་རིམ་པ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། དེ་འདྲའི་སོང་ཙང་ད་ལྟའི་གི་ཆ་ལ་ད་དྲག་གནོན་ཆེ་ཤོས་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ཡང་བོད་ཀྱི་ས་གནས་ཕྱོགས་ཡོངས་ནས་དྲག་གནོན་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ལ། ཨ་ནི་ད་ལྟའི་ཆ་ལ་འཛམ་བུ་གླིང་གི་ནང་ནས་དྲག་གནོན་ཆེ་ཤོས་བྱེད་ས་གི་ས་ཆ་དེ་ཆགས་བསྡད་འདུག་ཟེར་ནས་རྒྱལ་སྤྱིའི་ཐོག་གི་ཆེད་ལས་ཉམས་ཞིབ་པ་དེ་ཚོ་གིས་བཤད་ཀྱི་ཡོད་རེད། ལྷག་པར་དུ་ཕྱི་རྒྱལ་ལ་གཉེན་ཉེ་ཡོད་པ་དེ་ཚོའི་གི་ནང་མི་དེ་ཚོ་ལ་གནོད་འཚེ་ཚིག་ལས་འདས་པ་བྱེད་ཀྱི་འདུག་ཟེར་ནས་ད་ལྟ་དེ་འདྲའི་གི་གནས་སྟངས་བཤད་ཀྱི་ཡོད་རེད། གནས་སྟངས་འདི་ཚོ་ལ་དགོངས་པ་བཞེས་ནས་ད་འབྲེལ་ཡོད་དྲིལ་བསྒྲགས་ལས་ཁུངས་རེད། དོན་གཅོད་ཁག་རེད། ཨ་ནི་སྲིད་སྐྱོང་མཆོག་རེད། གནད་ཡོད་མི་སྣ་དེ་ཚོ་ཕྱིའི་རྒྱལ་ཁབ་ཁག་ལ་ཕེབས་པའི་སྐབས་སུ་ལ་རྒྱལ་སྤྱིའི་གི་ཚོགས་སྡེ་ཁག་རེད། དེ་ཚོ་ལ་ངེས་པར་དུ་གསུང་ཐུབ་ཡག་གི་འབད་བརྩོན་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་གི་ཡོད། སོ་སོའི་ངོས་ནས་གོ་སྐབས་གང་ཡིན་ལ་ཨ་ནི་ཡ་ཅིག་གནད་དོན་དེ་ཚོའི་ཐོག་ལ་འགྲེལ་བརྗོད་བྱེད་ཀྱི་ཡོད། ལྷག་པར་དུ་སོ་སོ་ལ་གོ་སྐབས་བྱུང་བ་ནང་བཞིན་སྔོན་མ་ད་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་རེད། ཨ་རིའི་ཕྱི་སྲིད་ལས་ཁུངས་རེད། རང་དབང་ཁང་པ་རེད། གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་བཅར་བའི་སྐབས་སུ་ལ་གནད་དོན་དེ་ཚོ་ཞུ་ཡག་གི་ཨ་ནི་གོ་སྐབས་དེ་འདྲ་བྱུང་སོང་། ལྷག་པར་དུ་ཡུ་རོབ་རྒྱལ་ཁབ་ཁག་བཞི་རེད། ཡུ་རོབ་སྤྱི་མཐུན་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། སུད་སི་ཇེ་ནེ་ཝ་མཉམ་འབྲེལ་རྒྱལ་ཚོགས་རེད། ཨ་ནི་ན་ནིང་ཨོ་སི་ཁྲི་ལི་ཡ་དེ་ཚོ་ལ་བཅར་བའི་སྐབས་སུ་ལ་བོད་ནང་གི་ཛ་དྲག་དེ་ཚོ་ཛ་དྲག་གི་གནད་དོན་དེ་ཚོ་གི་གོ་སྐབས་ཞུ་ཡག་གི་གོ་སྐབས་དེ་འདྲ་བྱུང་སོང་ཟེར་དེ་ཞུ་ཡག་ཡིན། ད་ད་ལྟའི་ཆ་ལ་ཆབ་སྲིད་བཙོན་པའི་གི་གནད་དོན་དེ་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་ཚང་མ་གིས་མཁྱེན་གསལ་རེད། དང་པོ་ཆབ་སྲིད་བཙོན་པ་དེ་ག་ཚོད་ཡོད་པ་དེ་དམ་དྲག་གི་གནད་དོན་ཞིག་རྐྱེན་པ་མཁྱེན་གྱི་ཡོད་མ་རེད། ཆབ་སྲིད་བཙོན་པ་དེ་ཚོ་ཡིན་པ་ཡིན་ན་སྡུག་སྦྱོང་མནར་གཅོད་མང་བ་བྱེད་ཀྱི་ཡོད་རེད། དེ་འདྲའི་སོང་ཙང་ད་ཁ་སང་འབྲི་རུ་རྫོང་གི་ལྷ་མོ་ལགས་རེད། རྫ་དབོན་པོ་དགོན་པའི་གྲྭ་བསྟན་འཛིན་ལགས་རེད། ཨ་ནི་འབྲི་རུ་རྫོང་གི་ད་ལྟ་དཀོན་མཆོག་སྦྱིན་པ་ལགས་རེད། ཁོང་རྣམ་པ་གསུམ་ང་ཚོས་ཤེས་རྟོགས་བྱུང་བ་དེ་ཁོང་རྣམ་པ་གསུམ་དེ་འདྲ་ཞིག་གྲོངས་ཡོད་རེད། ད་ལྟའི་ཆ་ལ་བཙོན་ཁང་ནང་ལ་ག་ཚོད་གྲོངས་ཀྱི་ཡོད་མེད་ཀྱི་གནད་དོན་ཤེས་རྟོགས་ཡོང་གི་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོའི་ངོས་ནས་ཆབ་སྲིད་བཙོན་པ་དེ་ཚོ་སྨན་བཅོས་ཆེད་རང་དབང་ལུང་པར་ཡོད་པའི་གི་རྒྱལ་ཁབ་ཁག་ལ་སྨན་བཅོས་ཆེད་ཆོག་མཆན་ངེས་པར་དུ་ཞུ་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་ཅིག་གི་རང་དབང་ལུང་པ་དེ་ཚོ་གིས་ལེན་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། སོ་སོའི་ལུང་པ་ལ་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་གི་གནས་སྟངས་ཆགས་ཡོང་དུས། ཕན་ཐོགས་མིན་ལ་མ་ལྟོས་པ་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་སོང་ཙང་ཨ་ནི་འགན་འཁུར་ནས་འདི་གྲོས་ཚོགས་ར་བའི་ནང་ལ་ཞུ་གི་ཡོད། ད་རྒྱ་གཞུང་ཁོ་རང་ཚོ་ཡིན་པ་ཡིན་ན་ད་ལྟའི་གནས་སྟངས་ལ་དཀའ་ངལ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ཐེ་ཝན་ལོགས་ལ་ཐོན་ཡག་གི་དེ་འདྲའི་བཤད་ཀྱི་ཡོད་རེད། ཤར་ཏུར་ཀི་སི་ཐན་རེད། ཧོང་ཀོང་གཉིས་ལ་ཡིན་པ་ཡིན་ན་དཀའ་རྙོག་ཡོང་གི་ཡོད་རེད། བོད་ཀྱི་རང་དབང་འཐབ་རྩོད་བྱེད་ཀྱི་ཡོད་རེད། ཞིང་པ་གི་འོས་ལངས་བྱེད་ཀྱི་ཡོད་རེད། མཐའ་མཚམས་ཆུ་མཚམས་ཚང་མ་ལ་ཁོ་རང་ཚོ་དཀའ་ངལ་གདོང་ལེན་མང་པོ་ཅིག་བྱེད་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ལྷག་པར་དུ་ཏོག་དབྱིབས་ན་ཚ་དེ་རྒྱལ་ཁབ་མང་པོ་ལ་ཁོང་ཁྲོ་ལངས་བཞིན་ཡོད་རེད། དེ་འདྲའི་གི་གནས་བབ་ཀྱི་ཐོག་ནས་ ང་ཚོའི་གི་ད་ལྟའི་ཁོང་ཚོའི་གི་གནས་བབ་ལ་བལྟས་ནས་ང་ཚོ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་འདུག་ཟེར་ནས་ཨ་ནི་ཞུ་ཡ་ཡིན་ལ། ངོ་རྒོལ་གྱི་ལས་འགུལ་སྤེལ་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ལ། དེ་ངེས་པར་དུ་སྤེལ་དགོས་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་2020་གི་བོད་དོན་སྲིད་བྱུས་དེ་གཏན་འབེབས་བྱུང་བ་དེ་ལ་བོད་མི་མང་པོ་ཅིག་ལ་ད་རེ་བ་གསར་པ་ཅིག་བྱུང་ཡོད་རེད་ལ། ད་སྲིད་བྱུས་དེ་གཏན་འབེབས་ཡོང་བར་བྱེད་པ་ལ་ལས་དོན་བྱེད་མཁན་སྲིད་སྐྱོང་མཆོག་གིས་གཙོས་པའི་འབྲེལ་ཡོད་ལས་བྱེད་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་རེས་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་སྒང་ལ་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། ཐོ་རྒྱབ་བཞག་ཡོད་དེ། ད་སྐར་མ་5་གི་ནང་ལོགས་ལ་ཚར་ཡ་ཅིག་མ་རེད། ད་སོ་སོ་གི་སེམས་ལ་ཉར་ཡི་བསྡད་ཡ་མ་ཤེས། མི་འདུག་སྤྱིར་བཏང་བྱས་པ་ཡིན་ན། གདུང་སེམས་མཉམ་སྐྱེད་ཀྱི་སྒང་ལ་བགྲོ་གླེང་བྱེད་དགོས་དུས་སྒང་ལ། མ་མཐའ་སྐར་མ་10་15་དེ་དགོས་ཀྱི་ཡོད་རེད། ང་ཚོ་བགྲོ་གླེང་ལབ་དུས་སྒང་ལ། སྤྱིར་བཏང་ཡིག་ཆ་གལ་ཆེན་པོ་ཅིག་ཡིན་ཞུ་གི་ཡོད་རེད། ཡིག་ཆ་དེ་སང་ཉིན་ནས་བཟུང་སྟེ་ཡིག་མཛོད་ནང་ནས་ལྷག་ཡ་རེད། འདི་ནས་བགྲོ་གླེང་བྱས་པ་དེ་བོད་ཕྱི་ནང་གཉིས་ཆ་ལ་གོ་ཡ་རེད། གནད་འགག་ཅིག་ཆགས་ཀྱི་ཡོད་རེད། དེ་ས་བརྟེན་འཇོག་བྱས་པ་ཡིན་ན་ཡིག་ཆ་ལས་ཀྱང་ང་ཚོས་བགྲོ་གླེང་བྱས་པ། སྤྱི་འཐུས་མང་པོ་ཅིག་གིས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ད་ལྟ་བར་དུ་བསམ་བློ་བཏང་ཡ། ཀླད་པ་དཀྲུག་ཡ། ཨམ་ཅོག་གིས་ཐོས་ཡ། མིག་གིས་མཐོང་ཡ་དེ་ཚོ་ཨ་ནི་འདི་ལ་ཅིག་སྤུངས་གི་ཡོད་རེད། དེ་དུས་སྒང་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ད་དེ་བཤད་ཡ་གི་དུས་ཚོད་རག་གི་མི་འདུག་གཅིག་དེ་ཡིན། ཨ་ནི་འདི་སྒང་ལ་ངས་ད་ནང་ང་ཚོ་འདི་ཡིག་ཆ་གི་ནང་ལོགས་ཀྱི་ཤོག་ངོས་གཉིས་པ། ཤོག་ངོས་གཉིས་པ་གི་སྒང་གི་ཡིག་ཕྲེང་གཉིས་པ་གི་ནང་ལོགས་ལ་བོད་ཕྲུག་མང་པོ་རྒྱ་ནག་ཏུ་འཆད་ཁྲིད་བྱེད་པ་ཟེར་ཡ་དེ་སྤྱིར་བཏང་ཁ་སང་རྒྱུན་ལས་ཀྱི་ནང་སླེབས་ཡོད་རེད། ཡིན་ན་ཁ་ཐོག་དེ་ལ་ཅིག་དོ་སྣང་བྱུང་མ་སོང་། འཆད་ཁྲིད་ལབ་ཡ་གི་ཚབ་ལ་སློབ་ཁྲིད། སློབ་ཁྲིད་ཅེས་པ་མགོ་སྐོར་བཏང་ཡི་ཁྲིད་ཡ་ཟེར་ཡ་གི་ཚིག་དེ་འཁོད་ན་ཡག་པོ་འདུག་ཟེར། འོ་དེ་ཅིག་ཞུ་ཡ་ཡིན། དེ་ངས་དེ་ཟིག་ཅིག་གསལ་བཤད་ཅིག་བྱས་ན་བསམ་སོང་། བོད་ཕྲུག་མང་པོ་རྒྱ་ནག་ལ་སློབ་ཁྲིད་བྱེད་ཡ་རེད་ཟེར་ཡ་གི་རྒྱུ་མཚན་དེ་ད་འདིའི་ནང་ནས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད་བསམ་གི་འདུག་ལྷག་པར་དུ་བཙན་བྱོལ་ནང་ནས་འཚར་ལོངས་བྱུང་རྒྱུ་དེ་ཚོ་གི་ཧ་ལམ་གོ་བ་ཡོད་ན་མེད་ན། བོད་ནང་ནས་ཡོང་རྒྱུ་དེ་ཚོ་གི་གང་ལ་གང་འཚམ་ཅིག་ཤེས་ཀྱི་ཡོད་རྒྱུ་ད་ཡང་དོ་སྣང་མ་བྱེད་ཡ་དང་དེ་འདྲས་ཆགས་ཀྱི་ཡོད་རེད་བསམ་གི་འདུག་ད་ཕྱག་སྦྲེལ་རྣམ་པ་སུ་ཡིན་ན་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འདིའི་ལས་ཀ་དེ་སྤྱི་ལོ་1985་ལོ་ནས་འགོ་ཚུགས་ཡ་རེད། རྒྱ་མིའི་གཞུང་གི་སྤྱི་ལོ་1985་ལོ་ནས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་གཉིས་པ་ནས་འགོ་བཙུགས་པ་རེད། དང་པོ་ལས་གཞི་འདི་བོད་རང་ད་ལྟ་རྒྱ་མིས་བཤད་བསྡད་པ་བོད་རང་སྐྱོང་ལྗོངས་ཟེར་ཡག་དེའི་འོག་ལ་ལས་གཞི་དེ་སྤེལ་བ་རེད། སློབ་གྲྭ་འཛིན་གྲྭ་དྲུག་པ་ཐོན་ནས་འཛིན་གྲྭ་དྲུག་པ་ཐོན་ནས་གི་ནང་ནས་དྲག་ཤོས་དེ་ཚོ་འདེམས་ནས་དྲག་འདེམས་བྱས་ནས་ཁྲིད་འགྲོ་གི་ཡོད་རེད། དང་པོ་ཁྲིད་དུས་སྒང་ལ་ཕ་གི་1500་ཡས་མས་རེད། དེ་ཁྲིད་ནས་རྒྱ་ནག་གི་ཤར་ཕྱོགས་ཀྱི་མཐའ་མཚམས་པེ་ཅིན་ཐེན་ཅིན་ནན་ཅིན། དེ་གི་རྒྱ་ནག་གི་སློབ་གྲྭ་ཕ་གི་སྟོང་ཕྲག་མང་པོ་ཡོད་ས་གི་ནང་ལ་ཁྲིད་འགྲོ་གི་ཡོད་རེད། དེ་རྒྱ་མི་གི་སྐད་ཀྱི་西藏内地班ལབ་གི་རེད། ད་西藏内地班ལབ་ན་ད་བོད་གི་ནང་སའི་བོད་གི་འཛིན་གྲྭ་ཟེར་ཡ་འདྲ་བོ་ཅིག་དེ་བྱས་ནས་ད་ད་ལྟ་བར་དུ་ལོ་35་འགྲོ་བསྡད་ཡོད་རེད། ད་དེ་ཁོ་རང་ཚོ་གི་ལས་གཞི་དེ་ལམ་ལྷོང་ཧང་སང་བ་བྱུང་བསྡད་ཡོད་རེད། ལེགས་འགྲུབ་ཧང་སང་བ་བྱུང་བསྡད་ཡོད་རེད། ད་ཁོ་ལས་གཞི་དེ་རྒྱ་ཆེན་པོ་བྱེད་གི་བྱེད་གི་བྱེད་གི་སྤྱི་ལོ་1985་ལོ་ལ་འགོ་འཛུགས་བྱས་རེད། སྤྱི་ལོ་1989་ལོ་ལ་འཛིན་གྲྭ་12་དེ་འགོ་འཛུགས་བྱས་པ་རེད་ཁོ་ཚོས། དེ་ནས་2002་གི་ལོ་ལ་ད་སློབ་གྲྭ་ཁག་གཞན་པ་གི་ནང་ལ་གཏོར་ཡ། ས་གནས་ད་བོད་ནང་ནས་འཛིན་གྲྭ་བདུན་པ་མ་ཡིན་པ་འཛིན་གྲྭ་10་པ་འཛིན་གྲྭ་12་གི་ཕ་གི་དེ་ཁྲིད་ཡ་འགོ་བཙུགས་རེད། ད་ད་ལྟའི་ཆ་ལ་ག་ཚོད་ཅིག་ཆགས་བསྡད་ཡོད་ལབ་ན། དངོས་ཡོད་ཀྱི་ཕ་གི་རྒྱལ་ཁོངས་རྒྱ་མི་གི་དཔེ་དེ་ཤར་ཕྱོགས་ཀྱི་རྒྱ་མི་གི་གྲོང་ཁྱེར་ཆེ་དེ་ཚོ་དཀྱིལ་མ་ན་ཡོད་རྒྱུ་གི་བོད་རང་སྐྱོང་ལྗོངས་ཀྱི་ཕ་གི་2000་3000་ལྷག་ཟིག་འདུག་དེ་འདྲའི་ཅིག་ད་རྒྱ་མི་གི་སློབ་གྲྭ་ནང་ན་ཁོ་རང་ཚོས་བཞག་བཞག་ཡོད་རེད། ད་ཁོ་རང་ཚོས་ཐོན་རྒྱུ་ཡིན་ན་ཐོན་རྒྱུ། ད་སློབ་གྲྭ་འཛིན་གྲྭ་ད་དཔེ་བཞག་ན་དྲུག་པ་འཛིན་གྲྭ་10་པ་འཛིན་གྲྭ་12་གི་ཕ་གི་དེ་ཚོ་ད་ལྟ་འབུམ་གཉིས་ལྷག་ཟིག་ལབ་གི་འདུག་གཉིས་ར་བདུན་ཁྲི་ཟིག་ཁོ་ཚོ་དེ་འདྲ་ཅིག་ཁྲིད་འགྲོ་ནས་ཨ་ནི་དེ་ལ་ཁོ་ཚོས་སློབ་སྦྱོང་ཁྲིད་ལས། ད་དང་པོ་ཕར་ཁྲིད་དུས་སྒང་ལ་སློབ་གྲྭ་ཁག་གི་ནང་ནས་དྲག་འདེམས་བྱས་ནས་འཛིན་གྲྭ་བདུན་པ་གི་ཕ་གི་དེ་ཚོ་དྲག་ཤོས་དེ་འདེམས་ནས་ཁྲིད་འགྲོ་གི་ཡོད་རེད། དང་པོ་ཁོ་ཚོ་ཆ་རྐྱེན་ཚང་དགོས་གི་ཡིག་ཚད་ཀྱི་ཚད་མཐོ་ཤོས་དེ་བླང་དགོས་གི་ཡོད་རེད། ཚད་མཐོ་ཤོས་དེ་དྲག་འདེམས་བྱས་ནས་སློབ་གྲྭ་གཅིག་གི་ནང་ནས་ཕ་གི་ལྔ་བཞི་ལྔ་དེ་ཁྲིད། དེའི་སྒང་ལ་ཆབ་སྲིད་ཞིབ་བཤེར། དེའི་གསུམ་པ་སྒང་ལ་འཕྲོད་བསྟེན་བརྟག་དཔྱད། འདི་གི་ཆ་རྐྱེན་ཚང་ན་ཨ་ནི་ཤར་ཕྱོགས་ལ་ཁྲིད་འགྲོ་གི་ཡོད། ད་མི་མང་དེ་ཚོ་གི་ཤེས་གི་ཡོད་མ་རེད། ཕ་གི་རྒྱ་མི་ལ་ཁྲིད་སོང་ན་ཡག་པོ་འདུག་ཨ་ནི་སློབ་ཡོན་སྤྲད་དགོས་གི་ཡོད་མ་རེད། ད་དུང་དང་པོ་ཅིག་དངུལ་ཏོག་ཙམ་ཏོག་ཙམ་པོ་ཀེ་ཊི་མ་ནི་ར་བོ་ཅིག་སྤྲད་གི་ཡོད་ས་རེད། དེ་བྱས་ནས་ད་ད་ལྟ་བར་དུ་དེ་བྱས་ནས་ཨ་ནི་ང་ཚོ་བོད་པ་གི་ཧ་གོ་གི་ཡོད་མ་རེད། དེ་གི་དགེ་ལགས་ཁོ་རང་ཚོ་གི་ཨ་ནི་ད་འདི་སྔོན་མ་འཇར་པན་གི་རྒྱ་ནག་ལ་བྱེད་རྒྱུ་གི་སྲིད་བྱུས་ཅིག་རེད། སྤུ་གུ་དེ་ཚོ་གི་ཀླད་པ་ཁྲུས་ཡ། འཕྲལ་དུ་སྤུ་གུ་དེ་ཚོ་གི་ཀླད་པ་ཁྲུས་ནས་སྤུ་གུ་ཀླད་པ་གཙང་ཁྲུས་བྱེད་ཡ་དང་ཕུགས་ལ་བོད་གི་མི་རིགས་དང་སྐད་ཡིག་རྩ་མེད་བཟོ་ཡ་གི། འོ་དེ་འདྲའི་གི་སྲིད་བྱུས་ཅིག་རེད་ཟེར་ནས་འོ་དེ་ཞུས་བསྡད་ཡོད། ད་དེ་ཛ་དྲག་ཅིག་ཆགས་བསྡད་ཡོད་རེད་ཟེར་དེ་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ད་ནས་འདི་གྲོས་ཆོད་དོན་ཚན་གསུམ་པ། དོན་ཚན་གསུམ་པ་དེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར། འདི་མེད་པ་ཡིན་ན། དབུ་མའི་ལམ་མེད་པ་ཡིན་ན་ང་ཚོ་བོད་གཞིས་བྱེས་བར་གྱི་འབྲེལ་བ་ཆད་བསྡད་ཡོད་རེད། བོད་དང་རྒྱལ་སྤྱི་བར་གྱི་འབྲེལ་བ་ཆད་བསྡད་ཡོད་རེད། འདི་རླབས་ཆེན་ཅིག་ཆགས་བསྡད་ཡོད་རེད་ཅེས་འོ་དེ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེའི་སྒང་ལ་སྐད་ཆ་ཁ་ཤས་བཤད་དགོས་བསམ་སོང་། དང་པོ་དེ་ལ་རྣམ་པ་ཚང་མས་མཁྱེན་གསལ་རེད། སྤྱི་ལོ་2019་ཟླ་བ་12་པ་ནས་བཟུང་རྒྱ་ནག་ཝུ་ཧན་ལས་མཆེད་པའི་ཏོག་དབྱིབས་རིམས་ནད་དེས་རྐྱེན་པས་འཛམ་གླིང་ཡུལ་གྲུ་ཡོངས་སུ་རྫོགས་པ་ལ་སྔོན་བྱུང་མྱོང་མེད་པའི་དཀའ་ངལ་ཅིག་བྱུང་ཡོད་རེད། འགྲོ་བ་སེམས་ཅན་ཡོངས་རྫོགས་ལ་ལུས་སེམས་གཉིས་ཀ་གི་དཀའ་ངལ་བཟོད་དུ་མེད་པ་ཅིག་བྱུང་ཡོད་པ་དེ་ཐོག་ལ་རྒྱ་ནག་གཞུང་ལ་གཡོལ་དུ་མེད་པའི་འགན་འཁྲི་ཆེན་པོ་ཡོད་རེད་ཅེས་ཀྱི་དེ་ངོས་འཛིན་བྱས་པའི་ཐོག་ནས་བཤད་ཡིན། དཀའ་སྡུག་ཚད་ལས་བརྒལ་བ་ལྡན་པའི་ནས་ལོ་ཟླ་དེའི་ནང་ལོགས་ལ་ཡིན་ན་ཡང་བོད་གཞིས་བྱེས་བོད་རིགས་སྤུན་ཟླ་གིས་བོད་མི་རིགས་ལ་བཅངས་པའི་བརྩེ་བ་དང་གདུང་སེམས་སེམས་ཤུགས་ལ་མ་ཉམས་པའི་ཐོག་ནས་ལས་འགུལ་རབ་དང་རིམ་པ་བརྩམས་དང་བརྩམ་མུས་རེད། ལྷག་པར་དུ་བོད་པ་སྤྱི་སྒེར་གཉིས་ཀ་གིས་ཨ་ནི་འཛམ་གླིང་ས་ཕྱོགས་ཡུལ་གྲུ་གང་ས་ལ་བོད་དོན་དྲིལ་བསྒྲགས་ཀྱི་གོམ་བགྲོད་གཙོས་པའི་ལས་འགུལ་རབ་དང་རིམ་པ་སྤེལ་བ་དེ་ལ་དེ་རིང་གོ་སྐབས་འདི་བརྒྱུད་ཀྱི་རྣམ་པ་ཚང་མ་ལོ་ལ་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ལན་ཞུ་ཡ་ཡིན། གཉིས་པ་དེ་ལ་ད་ཁ་སང་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་པ་ལྟ་བུ་རེད། རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་ཡང་སྲིད་ངོས་འཛིན་བྱེད་སྟངས་ཀྱི་ཆབ་སྲིད་འཁྲབ་སྟོན་གྱིས་ད་ལྟ་བརྩམས་ཚར་བ་རེད། ཁོ་ཚོས་ཀྱང་མ་འོངས་པའི་རྒྱལ་བའི་ཡང་སྲིད་ལ་རྒྱ་ནག་གཞུང་ནས་སོ་སོ་གི་འདོད་པ་སྐོང་ཡག་གི་ཆེད་དུ་ཆབ་སྲིད་ཀྱི་ལེའུ་གཅིག་ག་བརྩམས་ཟིན་པ་རེད། ཡིན་ན་ཡང་དེ་རིང་གོ་སྐབས་འདི་བརྒྱུད་བྱས་རྒྱ་ནག་གཞུང་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཚོ་བཞུགས་ཡོད་པའི་དཔང་རྟགས་དང་ར་སྤྲོད་གསལ་པོ་ཅིག་མ་བྱུང་བར་དུ། རྒྱ་ནག་གི་ཆབ་སྲིད་ལ་ལམ་ལྷོང་ནམ་ཡང་ཡོང་མ་རེད། དེ་རྒྱ་ནག་གཞུང་གིས་ཧ་གོ་དགོས་རེད། རྒྱ་ནག་གཞུང་གིས་ད་ལྟ་བར་དུ་པཎ་ཆེན་ཆུང་སྲིད་རིན་པོ་ཆེ་དེ་བཞུགས་ཡོད་བཞུགས་ཡོད་ཟེར་བྱས་ང་ཚོ་ལ་བཤད་བསྡད་དེ་ཡང་། བོད་མི་སྤྱི་ཡོངས་སྐྱེ་བོ་རྣམ་ལྡན་དང་འཛམ་གླིང་སྤྱི་ཡོངས་ལ་དབུ་སྐོར་བཏང་བསྡད་པ་ཡིན་དུས་དེ་ཚང་མ་གིས་ཧ་གོ་དགོས་རེད། དེའི་སྐོར་ལ་རྒྱ་ནག་གིས་ཡིན་གཅིག་མིན་གཅིག་ཡ་ནས་གསལ་པོ་ཅིག་མ་བྱས་པ་ཡིན་ན། རྒྱ་ནག་གཙོས་པའི་རྒྱལ་ཁབ་མང་པོ་ཅིག་ལ་ཁྲིམས་ལུགས་ནང་ལོགས་ལ་ཡིན་ན་ཡང་། ལོ་ཚད་དུས་བཀག་ལོ་ཚད་ཅིག་ནང་ལོགས་ལ་མི་གཅིག་གལ་སྲིད་གར་སོང་ཆ་མེད་འགྱུར་ཡོད་ན། མི་དེ་ཁྲིམས་ཐོག་ནས་གྲོངས་ཚར་རེད་ལབ་བྱས་གསལ་བསྒྲགས་དང་ཁྱབ་བསྒྲགས་ཐག་གཅོད་བྱེད་ཆོག་རེད། རྒྱ་གར་གྱི་དཔང་རྟགས་ཁྲིམས་ཡིག་དོན་ཚན་108་ནང་ལོགས་ལ་ལོ་7་རེད། གར་སོང་ཆ་མེད་འགྱུར་ན་གྲོངས་ཚར་བ་ཅིག་ནས་ངོས་འཛིན་བྱེད་ཆོག་རེད། དེ་འདྲ་ཡིན་དུས་དེའི་སྒང་ལ་ཡིན་ན་ཡང་Doctrine of Presumption of Death ལབ་ཅིག་ཡོད་རེད་ཁྲིམས་ལུགས་ནང་ལོགས། དེ་ཡིན་དུས་རེད། ད་བོད་མིའི་སྒྲིག་འཛུགས་ནས་ཀྱི་ཁྲིམས་ལུགས་ཀྱི་ཆ་རྐྱེན་དེ་འདྲ་གི་འོག་ལ་པཎ་ཆེན་སྐུ་ཕྲེང་11་པ་གི་ཡང་སྲིད་ངོས་འཛིན་བྱེད་ཆོག་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་རང་གི་ཁྲིམས་ལུགས་དང་མཐུན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ན་ངེས་པར་དེའི་སྒང་ལ་བསམ་བློ་གཏོང་དགོས་འདུག་གལ་སྲིད་ད་དུང་ཡིན་ན་ཡང་རྒྱ་ནག་གི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དེ་ག་གནས་སྟངས་དེ་གསལ་པོ་མ་བྱས་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་རོགས་གནང་ཟེར་བྱས་བྱས་སྤྱི་མོས་ཀྱི་གྲོས་ཆོད་བཞག་དགོས་འདུག་བསམ་འདུག་ངས། ཆོས་རིག་ལས་ཁུངས་ཀྱི་འགན་གཙོ་བཞེས་པའི་ཐོག་ནས་ཡང་ཆོས་བརྒྱུད་ཁག་གི་བླ་ཆེན་ཁག་གིས་ཆོས་ལུགས་ཀྱི་ཐོག་ཐད་ནས་ཐབས་ལམ་ག་འདྲ་ཡོད་པ་ལ་བགྲོ་གླེང་ངེས་པར་དུ་བྱེད་དགོས་འདུག་བསམ་འདུག་ད། དུས་དེ་འདྲའི་ཅིག་ལ་ང་ཚོ་བབས་ཚར་རེད་བསམ་འདུག་ད། གཉིས་པ་དེ་ག་རེ་ཡིན་ཟེར་ན། བོད་ཀྱི་ཆབ་སྲིད་ཀྱི་དཀའ་རྙོག་དེ་བོད་རྒྱ་གཉིས་ཀྱི་དཀའ་རྙོག་ཡིན་པ་ད་ང་ཚོ་ཧ་གོ་དགོས་འདུག་དཀའ་རྙོག་འདི་བོད་རྒྱ་གཉིས་ཀྱིས་མ་གཏོགས་སེལ་མི་ཐུབ་པ་ཅིག་ཡིན་པ་ང་ཚོ་ཧ་གོ་དགོས་འདུག་གོ་སྐབས་འདི་དང་བསྟུན་བྱས་ངས་ག་རེ་ཞུ་འདོད་བྱུང་ཟེར་ན། བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་མ་སེལ་གྱི་བར་དུ་ རྒྱ་ནག་གི་རྨི་ལམ་ཟེར་བའི་ཕུགས་བསམ་དེ་དུས་ནམ་ཡང་མངོན་འགྱུར་བྱེད་ཐུབ་མ་རེད། ངས་གདེང་ཚོད་ཆེན་པོ་གང་བཤད་ཐུབ་ཡོད། དེ་འདྲ་ཡིན་དུས། གཞིས་ལུས་བོད་རིགས་སྤུན་ཟླ་ལ་ཡིན་ན་ཡང་ལུས་སེམས་གཉིས་ཀྱི་དཀའ་ངལ་མེད་པ་ཅིག་དུས་ནམ་ཡང་ཡོང་ཐུབ་མ་རེད། བཙན་བྱོལ་བོད་མི་ཚང་མ་ལ་མཚོན་པ་ཡིན་ན་ཡང་། ཞི་བདེ་བག་ཕེབས་དང་གཏན་འཇགས་དང་འགན་ལེན་ཡོད་པའི་འཚོ་བ་ཅིག་དུས་ནམ་ཡང་ཡོང་ཐུབ་མ་རེད། དེ་ཡིན་ན་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཏེ་རྒྱ་ནག་དང་བོད་གཉིས་ཀ་ལ་ཧ་ཅང་གི་གལ་འགངས་ཆེ་བའི་གནད་དོན་ཆགས་བསྡད་ཡོད་རེད། དཀའ་ངལ་དེ་སེལ་བ་ལ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་ནི་དཀའ་ངལ་དེ་སེལ་གྱི་ལྡེ་མིག་ལྟ་བུ་དེ་ཡིན་པ་རྒྱ་ནག་གཞུང་གིས་ངེས་པར་དུ་ཧ་གོ་དགོས་འདུག་དེ་མ་ཚད་གཉིས་ཕན་དབུ་མའི་ལམ་དེ་ཡང་དེའི་གི་ཐབས་ལམ་དེ་ཡང་དཀའ་ངལ་དེ་སེལ་བ་གི་ཐབས་ལམ་ཡག་ཤོས་ཡིན་པ་རྒྱ་ནག་གིས་ཧ་གོ་དགོས་འདུག་ལ་བོད་པ་ཚོ་གིས་ཧ་གོ་དགོས་འདུག་དེ་འདྲ་ཡིན་དུས་ང་ཚོས་དེ་ཚོ་སྒང་ལ་དོ་ནན་པོ་བྱས་ནས་བསམ་བློ་གཏང་དགོས་གལ་ཆེན་པོ་རེད། རྒྱ་ནག་གི་རྩ་ཁྲིམས་ལེའུ་2་པ་ནང་ལོགས་ལ་ཡུལ་མི་གི་གཞི་རྩའི་ཐོབ་ཐང་དང་འོས་འགན་སྐོར་བཤད་ཡོད་རེད། རྒྱ་ནག་གི་ལེའུ་3་པའི་ནང་གསེས་6་པའི་ནང་ལོགས་ལ་མི་རིགས་རང་སྐྱོང་བྱེད་སྟངས་སྐོར་ལ་གསལ་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ལ་ལེའུ་7་ཡོད་རེད། དོན་ཚན་74་ཡོད་རེད། སྐར་མ་5་ཟིན་ཞུ་རོགས་གནང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་རེད། གྲོས་ཆོད་ཀྱི་སྔོན་གླེང་རེད། ཨ་ནི་གྲོས་ཆོད་དྲུག་ཆ་ལ་ཨ་ནི་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ད་ང་ཚོ་གདུང་སེམས་མཉམ་སྐྱེད་བོད་ནང་གི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་ལས་གལ་ཆེ་ཤོས་དེ་ང་ཚོ་རང་དབང་ལུང་པ་ལ་བསྡད་དེ་ཡོད་དུས་ཙམ་པ་བོད་ནང་གི་བོད་མི་ཚོ་གི་དཀའ་སྡུག་དང་ཨ་ནི་ཅིག་མནར་གཅོད་འོག་ནས་ཐར་ཡ་ལ་ང་ཚོ་ཐབས་ལམ་ག་རེ་བྱེད་དགོས་འདུག་ག་འདྲ་བྱེད་དགོས་འདུག་དེ་སྒང་ལ་ང་ཚོ་བསམ་བློ་གཏང་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་ན་ནིང་ལོ་སྤྱི་ཟླ་3་པ་ནས་འགོ་བཙུགས་ནས་ཨ་ནི་རྒྱ་ནག་གི་ཝུ་ཧན་ནས་བྱུང་བའི་རྒྱ་ནད་ཏོག་དབྱིབས་19་དེ་བྱུང་ནས་བྱས་ནས་ད་འཛམ་གླིང་ཁྱོན་ཡོངས་ལ་ཆབ་སྲིད་ཀྱི་ཐོག་ནས་འགྱུར་བ་འགྲོ་ཚར་རེད། དཔལ་འབྱོར་གྱི་ཐོག་ནས་འགྱུར་བ་འགྲོ་ཚར་རེད། ལུང་པ་སོ་སོ་གི་ཕྱི་ལོགས་ཀྱི་ཕྱི་སྲིད་ཀྱི་ཐོག་ནས་ནས་འགྱུར་བ་གང་འཚམ་འགྲོ་ཚར་རེད། ད་སྔོན་མ་འདྲ་བས་ན་ང་རང་ཚོ་ད་ང་རང་ཚོ་གནས་ཡུལ་གྱི་རྒྱལ་ཁབ་རྒྱ་གར་རེད། རྒྱབ་སྐྱོར་བྱས་ནས་ཨ་རི་རེད། ཡུ་རོབ་རེད། ཚང་མ་གི་ད་གཅིག་ཁ་གཅིག་གྲགས་འདྲ་བོ་ཅིག་རེད། ང་རང་ཚོ་རྒྱབ་སྐྱོར་བྱེད་དགོས་རེད། ཡིན་ནའི་རྒྱ་ནག་གཅིག་གི་སྲིད་ཇུས། དཔལ་ལྡན་ཚོགས་གཙོ་མཆོག་One China Policy ལ་ཚང་མ་གི་རྒྱབ་སྐྱོར་བྱེད་དགོས་རེད། དཔལ་འབྱོར་སྒང་ལ་ཐུག་ཡོང་དུས་ཙམ་པ། ཡིན་ན་ཡང་ད་ཏོག་དབྱིབས་ནད་དུག་ད་19་གི་རྗེས་ནས་ཀྱི་ད་ལུང་པ་ཚང་མ་གི་ད་སོ་སོ་གི་ཕྱི་སྲིད་ཀྱི་སྲིད་ཇུས་ག་ལ་གང་འཚམ་འགྱུར་བ་ཐེབས་ས་རེད། དཔེ་ཆ་བཞག་ན་ཨ་རིའི་གཞུང་གི་བོད་དོན། ཨ་རི་བོད་དོན་སྲིད་ཇུས་2020་གི་རྒྱབ་སྐྱོར་སྲིད་ཇུས་ཁྲིམས་འཆར་རེད། བོད་དོན་སྲིད་ཇུས་དང་ཨ་ནི་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་འདྲ་བོ་ཅིག་དཔེ་ཆ་བཞག་པ་ཡིན་ན་2020་ལ་བཞག་ཐུབ་ཡ་དེ་ད་ལོ་རྒྱུས་ལྡན་པའི་ཁྲིམས་འཆར་རེད། ད་དེ་ཚོ་འདྲ་བོ་ཡིན་ན་ད་ད་ལྟ་བར་དུ་ཨ་རི་གི་ཁྲིམས་འཆར་བོད་ཐོག་ཁྲིམས་འཆར་མང་པོ་འཁེལ་ཡོད་རེད། ཡིན་ན་ད་དེ་འདྲ་བོ་ཅིག་ན་ཁྲིམས་འཆར་དེ་འདྲ་བོ་ཡིན་ན་ཁ་སང་ཡང་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་ཅིག་ཁྲིམས་འཆར་དེ་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ཆུང་ཆུང་ཅིག་གིས་བཟོ་བྱེད་འཇོག་འགྲོ་བ་ཡ་གསུངས་སོང་། དེ་འདྲ་ད་རྩ་བ་ནས་ཡིན་གྱི་མ་རེད་བསམ་སོང་། དེ་བསྡད་པའི་འཛིན་སྐྱོང་བཀའ་ཤག་རེད། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཨ་ནི་མི་སྒེར་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་བྱུང་དེ་རེད། ཧང་སང་ཡ་དཔེ་ཡག་པོ་རེད། དེ་དང་དེ་ནང་བཞིན་རེད། ཨ་རིའི་སྲིད་གཞུང་གསར་པ་གི་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་སོང་། ཀུ་ཝེཊ་ལབ་ནས་ཡོད། ཀུ་ཝེཊ་ལབ་དེ་དཔལ་འབྱོར་ཡར་རྒྱས་བཏང་ཡ་ཆེད་དུ་ཚོགས་བཙུགས་བྱ་འཇོག་མཁན་མ་རེད། ལུང་པ་བཞི་གི་ད་ཀུ་ཝེཊ་གི་ཁོང་ཚོས་ལུང་པ་བཞི་མཉམ་འབྲེལ་བྱས་ནས་རྒྱ་ནག་ལ་ཁ་གཏད་ག་འདྲ་སེ་རྒྱག་གི་ཡིན། ད་དེ་འདྲ་སེ་དེ་དང་དེ་ན་ཐའེ་ཝན་གྱི་གནས་སྟངས། ཐའེ་ཝན་གྱི་ག་སྲིད་རྒྱ་མི་ལ་ཁ་གཏད་བཅག་གི་འདུག་ང་ཕོད་བྱེད་ཀྱི་འདུག་དེ་དང་བཞིན་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་གི་གནས་སྟངས་རེད། དེ་ནང་བཞིན་རྒྱ་གར་གཞུང་གི་རྒྱ་མི་ལ་ས་སང་ནོར་དྲ་ནས་ཡོང་བྱས་ཏེ་ཏོག་དབྱིབས་ནད་གཞི་ཅིག་བྱས་ནས་རྒྱ་གར་གཞུང་གི་རྒྱ་མི་ལ་ག་སྲིད་ཅིག་ཁ་གཏད་བཅག་གི་འདུག་གནས་སྟངས་དེ་ཚོ་ཚང་མ་ད་སྔོན་མ་ང་ཚོ་བོད་རྒྱ་ཞི་མོལ་བྱེད་ཀྱི་རེད། དབུ་མའི་ལམ་ལ་འགྲོ་གི་རེད། གཤག་བཅོས་བྱེད་ཀྱི་རེད་ལབ། ད་ག་ལ་གང་འཚམ་རྒྱལ་སྤྱིའི་སྤྱི་བཏང་གི་ཆབ་སྲིད་ནས་ཕར་བལྟ་བ་ཡིན་ན་ག་ལ་གང་འཚམ་འགྱུར་བ་ཆེན་པོ་འགྲོ་ཚར་རེད། ང་ཚོ་མིའི་ལུང་པ་བསྡད་དུས་དབུ་མའི་ལམ་གྱི་ཐོག་ནས་འགྲོ་ནས་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་སྐད་ཆ་བཤད་ག་འགྲོ་གི་ཡིན་ལབ་ན། སང་ཉིན་འགྲོ་གི་ཡིན་ལབ་ན། རྒྱ་གར་གཞུང་གི་སྔོན་མ་གི་ལྟ་ཕྱོགས་དེ་ད་ལྟ་ང་ཚོ་ལ་བསྡད་ཡོད་རེད་བསྡད་ཡོད་མ་རེད། དེ་ང་ཚོ་ཤེས་དགོས་ར། དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་ཞི་མོལ་བྱེད་ཀྱི་ཡིན་ན། དེ་རྒྱ་ནག་ལ་འགྲོ་དགོས་ཡིན་ན་རྒྱ་གར་གཞུང་ཕྱི་སྲིད་ལས་ཁུངས་ཀྱི་ཆོག་མཆན་ཞུས་ནས་འགྲོ་དགོས་ར། ཆོག་མཆན་ད་ལྟ་ཆ་ལ་ང་ཚོ་ལ་ཆོག་མཆན་རག་གི་རེད་རག་གི་མ་རེད། དེ་ཚོ་ཡང་ཤེས་དགོས་རེད། རྒྱལ་སྤྱི་གི་ཁྱོན་ཡོངས་ཀྱི་ཆབ་སྲིད་དེ་ཤེས་དགོས་རེད། གནས་སྟངས་འགྱུར་བ་འགྲོ་རྒྱུ་དེ་ཤེས་བཞིན་དུ་ང་ཚོ་སྐད་ཆ་བཤད་དགོས་རེད། ལྐུགས་པ་ཨུ་ཚུགས་བརྒྱབ་ནས་དེ་གདམ་སར་དེ་ལྐུགས་པ་ཨུ་ཚུགས་བརྒྱབ་ནས་སྐད་ཆ་བཤད་ན་ཡག་པོ་ཡོད་མ་རེད་ཡ། ཡིན་དང་ཡིན། བོད་མི་གཅིག་དབུ་མའི་ལམ་གྱི་ཐོག་ནས་བདེན་མཐའ་གསལ་ཐུབ་ན་རེད། རང་བཙན་གྱི་ཐོག་ནས་བདེན་མཐའ་གསལ་ཐུབ་ན་རེད། ང་ཚོ་ཚང་མ་བོད་ལོག་ཡ་གཅིག་པ་རེད། ད་ང་ཚང་མ་ལོག་ནི་རེད་ཡ། ང་ཚོ་ནང་ལ་རྩོད་རྒྱག་དགོས་རྩ་བ་ནས་ནི་ཡོད་མ། ཡིན་ན་ཡང་རྒྱ་གཞུང་གི་ཆབ་སྲིད་རེད། ཨ་རི་གཞུང་གི་ཆབ་སྲིད་རེད། ཡུ་རོ་པན་ཡུ་ནི་ཡན་གྱི་ཆབ་སྲིད་རེད། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་འགྱུར་ལྡོག་འགྲོ་ཡ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་གཅིག་དབུས་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་རེད། ཨ་ནི་གཅིག་མི་མང་རེད། ཨ་ནི་གཞུང་འབྲེལ་མ་ཚོགས་པ་རེད། ང་ཚོ་ཚང་མ་གི་སྤྱི་བཏང་ག་རེ་ལབ། གོ་སྐབས་ལེན་ཡ་དེ་ལེན་མ་ཐུབ་ན། ཆབ་སྲིད་ནང་ལ་གོ་སྐབས་ལེན་ཡ་དེ་ལེན་མ་ཐུབ་ན་ཨ་ནི་གང་ཡང་ཡོང་གི་མ་རེད། ད་ལྟ་ཆ་ལ་ང་ཚོ་ལ་གཅིག་བྱེད་ཡ་གི་གོ་སྐབས་ཅིག་འདུག་ལབ་ན། ཡིན་ཡང་ད་དུང་ཡང་ང་རང་ཚོ་གཅིག་ག་རེ་ལབ་གི། ད་དཔལ་ལྡན་ཚོགས་གཙོ་མཆོག་གཅིག་ལྐུགས་པ་ཨུ་ཚུགས་བརྒྱབ་ནས་རང་འཇགས་བྱས་བསྡད་པ་ཡིན་ན། གོ་སྐབས་དེ་ཤོར་ཚར་ན་ཨ་ནི་ང་ཚོ་རྗེས་ལ་ཐེབས་ཚར་རེད། གལ་ཁུར་བྱེད་ཡ་མ། དེ་འདྲ་སོང་ཙང་གོ་སྐབས་ལ་དམ་འཛིན་བྱས་ནས་ང་ཚོ་ཚང་མ་གཞུང་དང་གཞུང་འབྲེལ་མ་ཡིན་པ་ཚང་མ་གིས་གཅིག་བོད་ནང་ལ་གདུང་སེམས་མཉམ་སྐྱེད་དང་། བོད་མི་ལ་རང་དབང་རང་བཙན་རག་ཡ་ལ་ཐབས་ཤེས་བྱེད་ཡ་ལ་ང་རང་ཚོ་བསམ་བློ་གསར་བ་ཅིག་བཏང་དགོས་འདུག་ཞུ་ཡ་ཡིན། ཨ་ནི་དེ་རེད། ཨ་ནི་ད་མཐའ་མ་དེ་ད་འཛིན་སྐྱོང་བཀའ་ཤག་འདྲ་བོ་ཡིན་ན། ད་ང་ཚོ་སྤྱི་འཐུས་སྐབས་16པ་རེད། འཛིན་སྐྱོང་བཀའ་ཤག་རེད། མཐའ་མ་དེ་ཆགས་བསྡད་ཡོད་རེད། འཛིན་སྐྱོང་བཀའ་ཤག་ཡིན་ན་ང་དཔེ་ལེགས་བཤད་དགོས་ཡ་དང་ངོས་དགའ་བཤད་དགོས་ཡ་སྐར་མ་5་སྐད་མེད། ཡིན་ན་ཡང་ཅིག་ཕྱི་ལུང་པ་ཁག་ལ་འགྲོ་ནས་ཕྱི་དཔོན་རིགས་ཐུག་ཡ་རེད། ཕྱི་རྒྱལ་ཁབ་གཞན་པ་གི་དཔོན་རིགས་ཐུག་ཡ་རེད། རྒྱལ་སྤྱི་གི་གསར་འགྱུར་ཁག་ལ་ཐོན་ཡ་རེད། དེ་ཚོ་ཧང་སང་། ཨོ་ང་རང་སོ་སོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པ་འགྲིག་ག་བསམ་བསམ་འདྲ་ཅིག་སྤོབས་པ་དང་ལྡན་མི་གི་ལ་ཕྱག་ལས་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནང་ལ་འདྲ་བོ་ཅིག་ཡིན་ན་ཅིག་གང་ཅིའི་སྤྱི་གཞུང་གི་ཅིག་དེ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། གཞིས་ཆགས་ཁག་ཡིན་ན་རེད། སློབ་གྲྭ་ཁག་ཡིན་ན་ཚང་མ་ལ་ཧང་སང་ཡ་གི་ཕྱག་ལས་ཡག་པོ་གནང་སོང་། རྣམ་པ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མ་འོངས་པ་འབྱུང་འགྱུར་གྱི་བཀའ་ཤག་གིས་ཡང་དེ་དང་དེ་ནང་བཞིན་ཅིག་གནང་བའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སྐར་མ་5། མཆོག་ད་ཞུ་དགོས་ཡ་མང་པོ་ཅིག་འདུག་སྟེ། དུས་ཚོད་མེད་དུས། ཨ་ནི་ལམ་སང་ལམ་སང་བཀའ་ཤག་གི་སོ་འགྲོ་ཅིག་ཞུ་འདོད་བྱུང་སོང་། ད་ང་ཚོ་ལོ་གཅིག་ནང་ལ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་ལ་བརྟེན་ནས། ཨ་ནི་རྒྱ་ནག་གིས་དེའི་རིང་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ཡ་དང་། ཆབ་སྲིད་གྲོས་མོལ་གྱི་ཚོགས་འདུ་ཟེར་ཡ་ཐེངས་མ་གཉིས་ལ་ཚོགས་ཚར་བ་རེད། དེ་ནང་བཞིན་བོད་ལྗོངས་ཀྱི་ལས་དོན་སྐོར་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་ཟེར་ཡ་དེ་ཡང་ཚོགས་ཡོད་རེད། གནས་སྟངས་དེ་ཚོ་གི་ཨ་ནི་བརྒྱུད་རིམ་ཐོག་ལ་ང་ཚོ་གིས་བསྐྱར་ཞིབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེའི་ནང་ནས་ད་ལྟ་གོང་དུ་བཤད་པ་ནང་བཞིན། ཉེ་ཆར་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་མཁན་དེའི་ནང་ལ་གྲོས་གཞི་ཁག་དགུ་བཏོན་ཡོད། དེའི་ནང་ལ་གཅིག་དེ་ནང་སྲིད་བོད་ལྗོངས་སློབ་མ་མང་དུ་གཏང་འཆར་སྐོར་ལབ་ཡ་དེ་འདྲ་བཏོན་བཞག་དེ་ཚོ་ལ་ང་ཚོ་དོ་སྣང་བྱེད་དགོས་ཡ། ཨ་ནི་གནད་འགག་ཆེ་ཤོས་དེ་ད་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདིའི་སྔོན་གླེང་ནང་ལ་གསལ་བ་ནང་བཞིན་གྱི། བོད་ནང་ལ་རྒྱ་ནག་གིས་བོད་མི་ག་ཚད་འཛིན་བཟུང་བཙོན་འཇུག་ག་འདྲ་བྱེད་ཀྱི་ཡོད་མེད་དེ་ང་ཚོ་གསལ་པོ་ཤེས་ཀྱི་ཡོད་མ་རེད། ད་གནད་དོན་ཁ་ཤས་ཅིག་འདིའི་ནང་ལ་གསལ་པོ་ཆགས་ཡོད་རེད། དེ་ནང་བཞིན་ངལ་རྩོལ་བསྒྱུར་བཀོད་ཀྱི་ར་བ་ལ་བོད་མི་ག་ཚད་བཏང་ཡོད་པ་དེ་ཕྱིའི་གསར་འགོད་པ་གཅིག་དང་དཔྱད་ཞིབ་པ་གི་བརྒྱུད་ནས་མ་གཏོགས་ཀྱི་ང་རང་ཚོ་ཤེས་མཁན་བྱུང་ཡོད་མ་རེད། ད་ལྟ་ངས་དེ་ལ་ཞུ་ཡ་དེ་ལ། 2020ལོར་བོད་ལྗོངས་ཀྱི་འགོ་ཁྲིད་ལས་བྱེད་མང་པོ་ལ་ཆད་པ་བཅད་པ་ཡིན་ཟེར་ཡ་ཅིག་འདུག་འདི་ང་ཚོ་ཁ་སང་སྔོན་རྩིས་ཀྱི་རི་མོ་འདྲ་བོ་ཅིག་བྲིས་བཞག་རྒྱུ་ཅིག་འདུག་དེའི་ནང་ལ། དེའི་ནང་ལ་མི་1652ལ་ཏང་གི་ཁྲིམས་དང་སྲིད་ཀྱི་ཁྲིམས་ཀྱི་དབང་ནས་ཆད་པ་བཅད་ཡོད་ཟེར་ཡ་འདུག་དེ་ཡིན་དུས་ཚང་མ་གིས་ཐུགས་སྣང་གནང་ནས། འདིའི་ནང་ལ་བོད་མི་ག་ཚད་ཡོད་རེད། ཡོད་རེད་དང་ཡོད་མ་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་བཅད་ཡོད་པ་དེ་ཐུགས་སྣང་གནང་དགོས་འདུག་དེ་གཅིག་ཞུ་ཡ་ཡིན། གཅིག་དེ་བོད་ཀྱི་ཀྲུང་དབྱང་གི་བོད་ལྗོངས་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་ཞི་ཅིན་ཕིང་གི་གཏམ་བཤད་ནང་ལ། ད་ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཀྱི་ཡོད་པ་དང་། བརྟན་ལྷིང་ལ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་པ་དང་། དེའི་ནང་ནས་གནད་འགག་གཅིག་དེ་ཨ་ནི་རྒྱལ་ཁབ་ཀྱི་ལོ་རྒྱུས། ཀྲུང་གོ་གུང་ཁྲན་ཏང་གི་ལོ་རྒྱུས། ཨ་ནི་ཀྲུང་གོ་གསར་པ་གི་ལོ་རྒྱུས། སྔོན་མའི་རྒྱལ་ཁབ་ཀྱི་ལོ་རྒྱུས། མི་རིགས་ཀྱི་ལྟ་བ། རིག་གནས་ཀྱི་ལྟ་བ། ཆོས་ལུགས་ཀྱི་ལྟ་བ། དེ་གའི་དེ་ཚོ་སློབ་ཁྲིད་བྱེད་དགོས་ཀྱི་ཡོད་པ་དང་། ཨ་ནི་དེ་ནང་བཞིན་གྱི་ང་ཡི་ཀྲུང་ཧྭ་ལ་གཅེས་པའི་ས་བོན་དེ་གཞོན་ནུ་ལོ་ཆུང་མི་རེ་ངོ་རེའི་བསམ་བློའི་སྟེང་དུ་ཟུག་དགོས་པ་བྱ་དགོས་ཟེར་ནས་ཁོ་ཚོ་གིས་དེ་འདྲའི་གི་སློབ་གསོ་རྒྱག་ནས་བྱེད་ཀྱི་ཡོད་དུས། ང་རང་ཚོ་གི་སློབ་གྲྭ་ནང་ལ་ཡིན་པ་ཡིན་ན་འདྲ། གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ན་འདྲ། བོད་རང་དབང་རང་བཙན་གྱི་ལོ་རྒྱུས་ དེ་ཚོ་ངེས་པར་དུ་བཤད་དགོས་ཀྱི་འདུག་ད་སློབ་གྲྭ་ནང་ལ་བཤད་ཆོག་གི་མ་རེད་ལབ་ནས་ཁ་པ་ཀོག་འདྲ་ཙམ་བསྡད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ནང་བཞིན་གྱི་ད་ད་ལོ་ལོ་གནད་འགག་ཆེ་ཤོས་ཟེར་ན་འདྲ། རྒྱ་ནག་གི་ལོ་བེད་སྤྱོད་གཏོང་ཡ་དེ། རྒྱ་ནག་གུང་ཁྲན་ཏང་བཙུགས་ནས་ལོ་100་འཁོར་ཡོད་ཟེར་གི་ཡོད་རེད། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70་ཐམ་པ་འཁོར་ཡོད་ཟེར་ནས་བཤད་གི་ཡོད་རེད། རྒྱ་ནག་གུང་ཁྲན་ཏང་བཙུགས་ནས་ལོ་100་འཁོར་བའི་བཞུགས་མོལ་ཚོགས་འདུ་ཡིན་ཟེར་ནས་ཁ་སང་ཚོགས་ཚར་རེད། བོད་ཞི་བའི་བཅིངས་འགྲོལ་བཏང་ནས་ལོ་70་འཁོར་ཡོད་ཟེར་ཡ་དེ། སྤྱི་ཟླ་5་པའི་ཚེས་23་ལ་ཚུགས་ཡ་རེད། ད་ལས་འགུལ་སྤེལ་དགོས་ཡོད་ན་སྤེལ་དགོས་ཀྱི་འདུག་ང་ཚོ་ཚང་མ་དེ་དུས་བསྡད་ཡོད་རེད། ད་ཚང་མ་ད་ལྟའི་བཀའ་ཤག་འདི་དང་ད་ལྟའི་གྲོས་ཚོགས་འདི་ཆ་ཚང་སྤྱི་ཟླ་5་པའི་ཚེས་23་ལ་ང་ཚོ་ཡོད་རེད། དེ་ཡིན་དུས་དེ་ལ་ང་ཚོ་བརྡ་ལན་དང་དེ་ཚོ་ངེས་པར་དུ་སྤྲད་དགོས་ཀྱི་འདུག་དེ་གཅིག་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ང་ཚོ་དེ་སྔོན་གྱི་དམིགས་བསལ་ཚོགས་ཆེན་ཡིན་ན་འདྲ། ཆོས་ཚོགས་ཡིན་པ་ཡིན་ན་འདྲ། ད་ལྟ་ཨ་རི་གི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ཡིན་པ་དེ་ཚོ་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་གནད་དོན་མང་པོ་ཅིག་གླེང་སློང་བྱུང་ཡོད་རེད། ད་རྒྱ་ནག་གི་ལག་ལ་ཤོར་ན་ག་རེ་ཆགས་ཀྱི་འདུག་ཉེ་ཆར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་མོལ་གྱི་ཚོགས་འདུ་ཚོགས་ཚར་བའི་གཞུག་གུ་ལ། ཨ་ནི་རྒྱ་ནག་གིས་ངོས་འཛིན་བྱས་པའི་པཎ་ཆེན་བེད་སྤྱོད་བཏང་བྱས་ནས། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཀྱིས་ད་བོད་པའི་སྐོར་ལ་ཐེ་བྱུས་བྱེད་ཀྱི་འདུག་ཟེར་ཡག་གནད་དོན་དེ་ཚོ་བྱུང་སོང་བ་དེ་ཚོ་ལ་ཚང་མས་ཐུགས་སྣང་གནང་རོགས་བྱེད་ཟེར་ཞུ་ཡ་ཡིན། མཐའ་མ་དེ་ལ་ད་ཅི་གོང་དུ་གསུངས་པ་ནང་བཞིན། སྐད་གསང་མཐོན་པོའི་ཐོག་ནས་ཨ་ནི་དེ་རིང་གསུམ་བཅུ་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་ཐོག་ལ་མི་མང་ལངས་གླུ་བཏང་ཡག་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། སྤྱིར་བཏང་ང་ཚོ་ཚང་མ་གིས་སྔོན་མ་གསུམ་བཅུ་མི་མང་ལངས་གླུ་ཐོག་མར་བརྩམས་མཁན་དང་གཏོང་བསྡད་མཁན་མི་རབས་རྒན་པ་དེ་ཚོ་བར་སྐབས་ལ་གཏོང་ཡ་མེད་པ་གི་གནས་སྟངས་དེ་བཞག་དུས་དངོས་གནས་ཤི་ན་མིག་ཙམ་མི་ཐོབ་ཀྱི་གནས་སྟངས་ཆགས་ཡོད་རེད་དྲན་གྱི་འདུག་ལོ་རྒྱུས་རང་བཞིན་ལྡན་པ་དེ། དེ་ཡིན་དུས་ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་ཛ་དྲག་གི་གནས་སྟངས་ཐོག་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་གྲོས་ཆོད་ལ། ཨ་ནི་ཕྱོགས་ཚང་མ་ནས་ཕྱོགས་ཀུན་ནས་ཡོངས་སུ་རྫོགས་པ་དེ་ལ་ཡ་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་ཡ་ཡིན་ཟེར་ནས་ཞུ་ཡ་ཡིན། བོད་ནང་གི་གནས་སྟངས་དེ་ཧ་ལས་པ་གི་ཛ་དྲག་རེད། མི་ལོ་62་ཀྱི་རིང་ལ་ཡ། དེ་ནས་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། མི་རིགས་རེད། ཡོངས་སུ་རྫོགས་པ་དེ་གི་ཐོག་ལ་ཡ་སྲུང་སྐྱོབ་བྱེད་ཡ་ལ་དཀའ་ངལ་ཡོད་རེད། གནོན་ཤུགས་ཡོད་རེད། འཇིགས་སྣང་ཡོད་རེད། ཡིན་ན་འདི་འདྲ་གི་ཐོག་ལ་ཡ་ཞེད་སྣང་དང་འཇིགས་སྣང་དང་གང་ཡང་མ་འཛེམས་པར་བློས་གཏོང་ཆེན་པོ་གི་ཐོག་ནས་མི་ལོ་62་ཀྱི་ཐོག་ལ་ཡ། ཨ་ནི་ཆ་ཚང་གྱིས་རྒྱུན་འཛིན་བྱེད་ཐུབ་པ་དང་། ཞུམ་པ་མེད་པའི་སྙིང་སྟོབས་དང་སེམས་ཤུགས་དང་ལྷག་བསམ་གྱིས་མུ་མཐུད་ནས་ཨ་ནི་ཅིག་དགྲ་བོ་ལ་རྒོལ་རྡུང་བྱས་ནས་ཨ་ནི་བསྡད་ཐུབ་ཡོད་པ་དེ། སེམས་གཏིང་ནས་ག་དུས་ཁོང་ཚོ་གི་བྱེད་སྟངས་དང་ཁོང་ཚོ་གི་སྙིང་སྟོབས་དང་ཁོང་ཚོ་གི་ལྷག་བསམ་དེ་ག་དུས་བསམ་བློ་འཁོར་འོང་བ་དང་ཡིན་ན་འདི་ལ་ཡ་སེམས་གཏིང་ནས་གི་རྒྱབ་སྐྱོར་མ་ཞུ་རང་ཞུ་ཅིག་དང་གུས་འདུད་མ་ཞུ་རང་ཞུ་ཅིག་ཆགས་བསྡད་འདུག་འདི་བྱེད་དུས་ད་ལྟ་དེ་བོད་ནང་ལོགས་ཀྱི་གནས་སྟངས་དེ་ལས་སླ་པོ་ཡང་གང་མ་རེད་ལ། ང་ཚོས་གནས་ཚུལ་ཁ་ཤས་མགོ་ཡང་ཚོས་ཀྱི་ཡོད་མ་རེད། ཁ་ཤས་གོ་ཡང་གོ་གི་ཡོད་མ་རེད། ཁ་ཤས་ཤེས་ཡང་ཤེས་ཀྱི་ཡོད་མ་རེད། དེ་ནས་འདི་འདྲ་ཅིག་གི་ནང་ལོགས་ནས་ཁོ་རང་ཚོ་བློས་གཏོང་ཆེན་པོ་དང་ཁོ་རང་ཚོ་གི་དཀའ་སྡུག་དཀའ་ལས་ཆེན་པོ་ཞིག་བརྒྱབ་ཅིང་འདི་འདྲ་བྱས་བསྡད་པ་དེ་ང་ཚོས་ག་དུས་ཡིན་ན་དུས་ནམ་ཡང་བརྗེད་རྒྱུ་མེད་པ་ཅིག་དང་། དེ་ག་དུས་ཡིན་ན་ང་ཚོས་རྒྱབ་སྐྱོར་ཞུ་དགོས་ཡ་ཅིག་དང་། ཨ་ནི་ག་དུས་ཡིན་ན་ང་ཚོས་ཡི་རང་བསྔགས་བརྗོད་ཞུ་དགོས་ཡ་ཅིག་དང་། ལོ་རྒྱུས་ཀྱི་དེབ་ཐེར་ནང་ལ་འཁོད་པ་ཡོད་པའི་གི་ཨ་ནི་རྩ་ཆེན་པོ་གི་ལས་དོན་འདི་ཚོ་ག་དུས་ཡིན་ན་ང་ཚོས་བརྗེད་ནས་ཡིན་མ་རེད་ཟེར་ནས་ཞུ་ཡ་གཅིག་འདི་ཡིན། དེ་ནས་འདི་དང་ཕྱོགས་མཚུངས་པའི་ང་ཚོ་བཙན་བྱོལ་ནང་ལོགས་ཡིན་ན་ཡང་མི་ལོ་62་ཀྱི་རིང་ལ་ཡ། གཙོ་བོ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཐུགས་རྗེ་ལན་རེད། ད་ནང་བཞིན་གྱི་འདས་པའི་མི་རབས་གོང་མ་གི་དཀའ་ལས་བརྒྱབ་པ་དང་ལྷག་བསམ་དང་སེམས་ཤུགས་བྱས་པ་རེད། དེ་དང་ཕྱོགས་མཚུངས་པའི་གི་ད་ལྟའི་གི་དུས་ཚོད་ཡིན་ན་ཡང་ང་རང་ཚོ་མ་རྒྱུན་འཛིན་བྱེད་མཁན་ཚོ་ཡིན་ན་རེད། ཨ་ནི་ང་ཚོ་ད་གང་ལྟར་ཁོ་ཅིག་སྐྱོན་དང་ཡོན་ཏན་གཉིས་ཆ་ནས་བཤད་པ་ཡིན་ན་ཕྲ་ལ་ཕྲན་བུ་ཞན་ཆ་གི་ཕྱོགས་ནས་བཤད་ཡོད་རྒྱུ་རེད་དེ། སྐྱོན་དང་ཡོན་ཏན་འདི་ནས་མང་ཉུང་བསྡུར་བ་ཡིན་ན། ང་ཚོ་མི་ལོ་62་ཀྱི་རིང་ལ་ཡ་བཙན་བྱོལ་ནང་ལོགས་ལ་བྱས་རྗེས་ཆེན་པོ་ཐོན་ཡོད་རེད་བསམ་གྱི་འདུག་བྱས་རྗེས་ཆེན་པོ་དང་གྲུབ་འབྲས་ཆེན་པོ་ཡོད་རེད། ང་རང་ཚོ་སྤོབས་པ་བྱེད་ཆོག་ཡག་གི་གནས་ཚུལ་མང་པོ་བྱུང་ཡོད་རེད་བསམ་གྱི་འདུག་དེ་ང་ཚོ་སྐྱོན་ཆ་ཁ་ཤས་ཅིག་ཞན་ཆ་ཁ་ཤས་ཅིག་བཤད་ཀྱི་ན་ང་ཚོ་ཧང་སང་སང་དང་ཧོན་ཐོར་ཐོར་བྱེད་ཀྱི་ན། ཨ་ནི་ཅིག་ང་ཚོ་རྦད་དེ་ཅིག་སེམས་ཤུགས་ལ་ཆག་དགོས་ཡག་གི་གནས་སྟངས་གང་ཡང་ཡོད་མ་རེད། ང་ཚོའི་ཆོས་ག་རེ་ཡིན་པ་ཡིན་ན་འདི་ལ་སྐྱོན་དང་ཡོན་ཏན་ནི་མེད་མཁན་གྱི་ཆོས་ཀྱི་རྩ་བ་ནས་མི་སྲིད་པ་འདི་ལ་ཆགས་དགོས་རེད། བྱས་ཙང་འདི་འདྲ་ཡིན་དུས་ང་ཚོ་མུ་མཐུད་ནས་ལོ་ངོ་62་ཀྱི་རིང་ལ་ཡ། བཙན་བྱོལ་ནང་ལོགས་ལ་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་པ་བྱས་ཀྱི་ན་ལས་འགུལ་རབ་དང་རིམ་པ་འདི་འདྲ་སྤེལ་ཡོད་རེད། དུས་ད་ལྟའི་གི་བར་དུ་སྤེལ་བ་རེད། ད་ནང་བཞིན་གྱི་ ན་ནིང་དང་ད་ལོ་གི་རིང་ལ་ཡང་ང་ཚོ་རྒྱ་ནད་འདི་གི་རྐྱེན་པའི་ཐོག་ནས་ད་ང་ཚོ་བོད་པ་ཙམ་དུ་མ་ཟད་འཛམ་བུ་གླིང་ཐོག་ལ་ཡང་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད། ཡིན་ན་ཡང་ད་དུང་ང་རང་ཚོ་བོད་པ་ཚོ་ཡིན་ན་ཡང་རྩ་དོན་དང་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡང་རྒྱ་ནད་ཀྱི་དཀའ་ངལ་ག་ཚོད་འཕྲད་མིན་ལ་མ་ལྟོས་པར་བློས་གཏོང་ཆེན་པོ་གི་ཐོག་ནས། ཡུ་རོབ་ནས་རེད། ཨ་མི་རི་ཀ་ནས་རེད། ཨོ་སི་ཀྲི་ལི་ཡ་ནས་རེད། ཐའེ་ཝན་ནས་རེད། བོད་དོན་གྱི་དོན་དག་ལ་ཡང་དམིགས་བསལ་གོམ་བགྲོད་བྱེད་ཡ་དང་ངོ་རྒོལ་བྱེད་ཡ་དང་ལས་འགུལ་སྤེལ་ཡ་གི་རབ་དང་རིམ་པ་ཧ་ལས་པ་མང་པོ་བྱུང་སོང་། དེ་ནང་བཞིན་རྒྱ་གར་ནང་ལོགས་ལ་དཔེ་མཚོན་གཅིག་ཞུས་པ་ཡིན་ན་རྡ་རམ་ས་ནས་རྣ་ཐོས་ལ་བར་དུ་གོམ་བགྲོད་འགྲོ་མཁན་རེད། རྡ་རམ་ས་ནས་ལྡི་ལི་བར་དུ་ལ་གོམ་བགྲོད་ཕེབས་མཁན་བྱས་ཙང་འདི་ཚོ་ཧ་ལས་པ་གི་དེ་ནས་བློས་གཏོང་ཆེན་པོ་དང་སྙིང་སྟོབས་ཆེན་པོ་དང་འཐབ་རྩོད་ཀྱི་ཐོག་ལ་ཡང་སེམས་ཤུགས་ཆེན་པོ་དཔེ་མི་སྲིད་ཡག་པོ་ཞེ་པོ་ཅིག་རེད། འདི་བྱེད་དུས་འདི་ཚོ་ལ་ཡིན་ན་ཡང་དེ་ནས་གོ་སྐབས་འདི་གི་བརྗོད་བྱས་ནས་ཐུགས་རྗེ་ཆེ་ཟེར་ནས་ང་ཚོ་ཞུ་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་ད་ནང་བཞིན་གྱི་ཕྱོགས་གཞན་པ་ཅིག་ནས་བཤད་པ་ཡིན་ན། ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་ཡིན་ན། དེ་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་ཡ་རེད། དེ་ནང་བཞིན་ད་ལྟ་ཡི་གེ་འདི་ནང་ལ་འཁོད་པ་ནང་བཞིན་གདུང་སེམས་མཉམ་སྐྱེད་ཀྱི་ནང་ལ་འཁོད་པ་ནང་བཞིན་བྱས་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་གྱི་ཐོག་ནས་མགྲོན་འབོད་གནང་ཡ་ལ་སོགས་པ་ལ་སོགས་པ་གི་ང་ཚོ་གནས་ཚུལ་ཧ་ལས་པ་བཟང་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་ང་རང་ཚོ་སྤོབས་པ་བྱེད་འོས་པ་གི་གནས་ཚུལ་མང་པོ་བྱུང་བ་རེད། འདི་ཚོ་ཡིན་ན་ཡང་། ང་ཚོ་ཅིག་ག་ཟེར་བ་རེད། ལས་དོན་ཆེན་པོ་ཅིག་བྱུང་ཡོང་དུས་ཙམ་པ་ལ། འདི་ལ་ཡང་ཕྱོགས་ཡོངས་ནས། ང་ཚོས་རྒྱུ་འབྲས་ཀྱི་རྣམ་གཞག་བཤད་དུས་ནུས་ལྡན་གྱི་རྒྱུ་ལྷན་ཅིག་བྱེད་པའི་རྐྱེན་ལ་སོགས་པ་འདི་འདྲ་མང་པོ་བཤད་དགོས། བྱས་ཙང་འདི་ནང་གི་ལས་དོན་ཆེན་པོ་འདི་ལ་ཡང་གཙོ་བོ་འགན་འཁུར་མཁན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་རེད། ད་ནང་བཞིན་འདི་ལ་ཡང་མཐུན་རྐྱེན་རོགས་དན་བྱེད་མཁན་གྱི་ཨ་ནི་ཕ་གི་ཨ་རིའི་ཁུལ་བསྡད་མཁན་གྱི་ས་གནས་ཀྱི་མི་མང་ཡིན་ན་རེད། ས་གནས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་རེད། དེ་ག་ནང་བཞིན་གྱི་བཙན་བྱོལ་ང་ཚོ་རྒྱ་བལ་འབྲུག་གསུམ་ལ་བསྡད་མཁན་གང་ལྟར་ཕྱོགས་ཚང་མ་ནས་ཀྱི་ནུས་པ་མཉམ་དུ་སྤུངས་ནས་ཨ་ནི་ཅིག་ནུས་ཤུགས་གཅིག་སྒྲིལ་བྱས་བྱས་ནས་འདི་འདྲ་ཞིག་བྱུང་བ་ཡིན་དུས། འདི་ཚོ་ལ་ཡིན་ན་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ། ང་ཚོ་བཟང་ཕྱོགས་ཀྱི་ཡོན་ཏན་འདི་ལ་ཡིན་ན་ཅིག་ཁོ་ལས་དོན་ཆེན་པོ་དེ་ཟད་ག་གཏོང་བ་ནང་བཞིན་མི་གཅིག་གིས་བྱུང་ཡ་ཆགས་ཀྱི་མ་ཚང་མ་དེ་གི་བྱུང་ཡ་ཆགས་དགོས། འདི་ཞུ་ཡ། མཁན་པོ་འཇམ་དཔལ་བསྟན་འཛིན་ལགས། སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་19་པ་བོད་ནང་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས། ད་དེ་རིང་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་སྒང་ལ་ནས་བགྲོ་གླེང་བྱས་ཡོད། དེའི་སྒང་ལ་སོ་སོ་ཡང་ཆ་ཤས་ཅིག་བླངས་ན་བསམ་སོང་། ད་ཆ་ཤས་ལེན་དགོས་པ་དེ་ཡང་ང་རང་ཚོ་བཅའ་ཁྲིམས་རིན་པོ་ཆེ་བཀུར་བའི་ཡུལ་བོད་མི་ཞིག་ཡིན་པའི་ཆ་ནས་ལས་འགན་དེ་བོད་ཀྱི་ནས་ད་བོད་དོན་བདེན་མཐའ་གསལ་ཡ་དེ་ང་རང་ཚོའི་ལས་འགན་ཡོད་ན་མེད་ན་གལ་ཆེ་ཡ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་གི་གྲོས་ཆོད་འདི་ན་མི་འདྲ་བ་གྲངས་དྲུག་ཡོད་རེད། དེའི་ནང་གི་ཐོག་མ་དེ་དཔེ་གལ་ཆེན་པོ་མཐོང་སོང་། དེ་ཡང་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་བསྟན་ཆབ་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ལ་ཡི་རང་དང་། སྐུ་གཤེགས་དམ་པ་ཁོང་རྣམས་བོད་གངས་ཅན་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས། ཁ་བ་གངས་ཅན་གྱི་ཞིང་དུ་སྐྱེ་བ་དང་ཤུལ་ལུས་ནང་མི་ཉེ་འབྲེལ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་རྒྱུ། འདི་ངས་དཔེ་གལ་ཆེན་པོ་མཐོང་སོང་། འདི་ཡང་ནི་དོན་ཚན་དྲུག་གི་ནང་གི་ཡང་ནི་རྩ་བ་འདྲ་བོ་ཆགས་འདུག་གཞན་ཚོ་དེ་ཡང་མ་འགྲེལ་བཤད་འདྲ་བོ་ཅིག་ཆགས་འདུག་བསམ་གི་འདུག་དེ་ཡིན་དུས་ད་ང་རང་ཚོ་འདི་ན་ད་བཙན་བྱོལ་སྤྱི་ཚོགས་འདི་ཡིན་ན་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་པ་ཡིན་ཟེར་གི་ཡོད་རེད། ཡིན་པ་ཡིན་ན་རྩ་བ་དེ་ང་རང་ཚོ་ད་གཞིས་ལུས་རྒྱ་ཆེའི་མི་མང་དེ་ང་ཚོ་རྩ་དོན་འཐབ་རྩོད་ཀྱི་ཨ་མ་འདྲ་བོ་རྩ་བ་འདྲ་བོ་དེ་ཁོང་རྣམ་པ་ཆགས་ཡོད་རེད། ཁོང་རྣམ་པ་དེ་སེམས་ཤུགས་མ་ཆག་ཡ་ཅིག་དང་ནི་ཁོང་རྣམ་པའི་སེམས་ཤུགས་སྤར་ཡ་དེ་ང་རང་ཚོ་ཡོད་ན་མེད་ན་འགན་འཁྲི་གལ་ཆེ་ཤོས་ཤིག་དེ་ཆགས་ཡོད་རེད། དེ་ཡིན་དུས་དེའི་སྒང་ལ་ཡ་ང་རང་ཚོ་གོ་སྐབས་དམ་འཛིན་བྱེད་ཅིག་གོ་སྐབས་ག་བ་འདུག་དེ་ལྟ་ཅི་ཨ་ནི་ཁོ་རང་ཚོ་སེམས་ཤུགས་སྤར་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ང་རང་ཚོ་ད་ད་ལྟའི་གནས་སྐབས་ན་ད་ལོ་རྒྱ་ནད་ཀྱི་རྐྱེན་གྱིས་འཛམ་གླིང་སྤྱི་ཚོགས་ལ་ཡང་འཕོ་འགྱུར་རླབས་ཆེན་པོ་ཅིག་བྱུང་ཡོད་རེད། དེའི་གནས་སྐབས་ལ་ཡང་ང་རང་ཚོ་ཡང་ད་གོ་སྐབས་ཡང་ག་ལ་གང་འཚམ་འཛིན་ཐུབ་ཡོད་རེད་བསམ་གི་འདུག་དཔེར་ན་ཨ་རིའི་སྲིད་འཛིན་གསར་རྙིང་འཕོ་འགྱུར་གྱི་སྐབས་ཡིན་ན་འདྲ་འདུག་དེ་ག་ནང་བཞིན་ཨ་རིའི་སྤྱི་ཚོགས་ལ་ཡང་ནི་རྒྱ་ནད་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་པའི་སྐབས་དེ་ཉིད་ལ་ཡང་ཨ་ནི་ང་རང་ཚོ་དེ་ཨ་རིའི་ཕྱི་དྲིལ་ལྷན་ཁང་ནང་ལ་ཡང་ང་རང་ཚོ་དབུ་ཁྲིད་ཕེབས་པ་ཐུབ་པ་དང་། དེ་ག་ནང་བཞིན་2020་ལོའི་ནི་ད་ཁྲིམས་འཆར་འཇོག་ཐུབ་པ་ཚོ་ང་རང་ཚོ་གོ་སྐབས་དམ་འཛིན་བྱེད་ཐུབ་ཡོད་རེད་བསམ་འདུག་ཡིན་ན་ཡང་ད་དུང་ཡང་ང་རང་ཚོ་གོ་སྐབས་དཔེ་མང་པོ་ཅིག་ལྷག་བསྡད་ཡོད་རེད་བསམ་འདུག་དཔེར་ན་ང་རང་ཚོ་སྔོན་མ་ཡིན་ན་ཐེ་ཝན་ལ་དཔེ་བཞག་ནས་ང་རང་ཚོ་ཅིག་བཀའ་སློབ་མང་པོ་ཅིག་གནང་གི་ཡོད་རེད། ཡིན་ན་ཡང་ཁ་སང་དེ་རིང་གི་སྤྱི་ཚོགས་འདི་ལ་བསམ་བློ་བཏང་བ་ཡིན་ན། ཐེ་ཝན་གྱི་རེ་བ་གོ་སྐབས་དེ་དཔེ་མང་པོ་ཅིག་ཟིན་ཐུབ་ཀྱི་ཡོད་རེད། ག་ས་ག་བ་ནས་ཡིན་ན་ཡང་ང་རང་ཚོ་དེ་ལ་བསམ་བློ་གཏོང་བ་ཡིན་ན་ དེ་ལས་དེ་ཙམ་ཟིག་ང་ཚོ་ཐུབ་ཀྱི་ཡོད་མ་རེད་ཟེར་གི་འདུག་དེ་བསམ་གི་འདུག་དེ་ཡིན་དུས་དེའི་སྒང་ལ་ཡ་ད་དུང་ཡང་ནུས་པ་ཡོད་གི་རྩལ་སྤྲུགས་ཀྱིས་རེད་བ། འཛིན་སྐྱོང་བཀའ་ཤག་གིས་བྱེད་དགོས་པ་ཡིན་ན་འདྲ་དོ། དེ་ག་ནང་བཞིན་དེའི་ལྷན་ཚོགས་གྲོས་ཚོགས་ཀྱིས་ཅིག་བྱེད་དགོས་ན་འདྲ་དོ། ག་རེ་ཡིན་ན་ཡང་དེའི་སྒང་ལ་ཤུགས་རྐྱེན་མུ་མཐུད་དེ་ཅིག་བྱེད་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་དེ་ཡིན་དུས་ད་ང་རང་ཚོ་ཁ་ཤས་ཀྱིས་སྤྱི་ཚོགས་སྒང་ལ་ཕར་བསམ་བློ་བཏང་ཡོང་དུས་ང་ཚོ་ད་ཅིག་རེ་བ་མེད་ནི་འདྲ་བོ་ཅིག་བཤད་མཁན་ཡང་འདུག་ཁ་ཤས་ཀྱིས་ཧ་ཅང་རེ་བ་ཆེན་པོ་ཡོད་ནི་བཤད་ཀྱི་འདུག་ཡིན་པ་ཡིན་ན་ང་རང་ཡིན་ན་ད་ལོ་30འི་དུས་དྲན་གྱི་སྐབས་ལ་བལྟ་ཡོང་ན། ང་རང་ཚོ་རེ་བ་གཞུང་དང་གཞུང་འབྲེལ་མ་ཡིན་པའི་སྤྱི་ཚོགས་གང་ཞིག་ཡིན་ན་དབུ་ཁྲིད་ཡང་དག་པ་ཅིག་ཡོད་པ་ཡིན་ན། གཞི་རིམ་མང་ཚོགས་ཀྱི་བསམ་བློ་ཅིག་འཁྱེར་སོ་ཟེར་དགོས་ན། གཞི་རིམ་མང་ཚོགས་ཀྱི་རྩ་དོན་འཐབ་རྩོད་ཀྱི་ལྟ་གྲུབ་དེའི་སྒང་ལ་ད་དུང་འགྱུར་ལྡོག་གང་ཡང་འགྲོ་མི་འདུག་བསམ་གྱི་འདུག་ད་ལོ་གི་ནད་ཡམས་འདིའི་ཛ་དྲག་འདིའི་གནས་སྐབས་ན་ཡང་ནི་རྒྱ་གར་ཡིན་ན་འདྲ་དོ། དེ་ག་ནང་བཞིན་ཨ་རི་དང་ཧྥ་རན་སི་ལ་སོགས་པ་ཡུ་རོབ་ཀྱི་ས་གནས་མང་པོ་ནས་དངོས་གནས་དྲང་ནས་མང་ཚོགས་དེ་ནད་ཡམས་ཀྱི་ཛ་དྲག་དེ་ལ་མ་ལྟོས་ནས་ཚང་མ་ཡར་ལངས་ཀྱི། འདི་ལས་སྔ་ལོ་ང་གཉིས་ད་ལོ་62གི་སྔོན་གྱི་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་10གི་ཉིན་མོ་གི་སྐད་འབོད་དེ་ག་རང་བརྒྱབ་ནས། མང་ཚོགས་ཀྱི་འབོད་སྒྲ་ཅིག་བརྒྱབ་བྱས་ནས་དངོས་གནས་སེམས་ཤུགས་ཅིག་སྔར་ལས་ལྷག་པ་སེམས་ཤུགས་ཅིག་འཕར་ཡོང་གི་འདུག་དེ་ཡིན་དུས་ད་ལྟ་ངས་གོང་དུ་བཤད་པ་ནང་བཞིན་རེད། ང་ཚོ་ག་རེ་ཟེར་དགོས་འདི་གཞུང་དང་གཞུང་འབྲེལ་མ་ཡིན་པའི་དབུ་ཁྲིད་རྣམ་པས་ཡང་ན་སྔར་ལྷག་གི་དབུ་ཁྲིད་ཡག་པོ་ཞིག་བྱེད་ཐུབ་པ་ཡིན་ན། ང་ཚོ་ལ་ད་རུང་ཡང་ག་རེ་ཟེར་དགོས་འདི་རེ་བ་འདུག་འོ་དེ་གཅིག་བཞིན་དུ་བྱུང་། དེ་ག་ནང་བཞིན་ད་ལྟ་སྒང་ནས་ཕྱག་རོགས་རྣམ་པས་གསུངས་པ་རེད། དཔེར་ན་ང་ཚོ་ད་རྒྱ་གར་ཡིན་ན་འདྲ་དོ། དེ་ག་ནང་བཞིན་ཡོ་རོབ་ཡིན་ན་འདྲ་དོ། ཨ་རི་ཡིན་ན་འདྲ་དོ། བོད་པའི་བདེན་དོན་འཐབ་རྩོད་ཀྱི་ཆེད་དུ་ཞི་བའི་གོམ་བགྲོད་བྱེད་མཁན་སོ་སོའི་ལུས་དང་ལོངས་སྤྱོད་གང་ལ་ཡང་མ་ལྟོས་པའི་སྒོ་ནས་ཕེབས་མཁན་དཔེ་མང་པོ་ཅིག་ཡོད། དེ་ཚོ་ལ་ཡང་ང་རང་ཚོ་ཚང་མས་ཡང་གོ་གོ་རིག་རིག་བྱེད་ཀྱི་གཞུང་དང་གཞུང་འབྲེལ་མ་སུ་ཡིན་པ་ཡིན་ན་ཡང་དེ་ཚོ་ལ་རྒྱབ་སྐྱོར་གང་ཐུབ་བྱེད་ཐུབ་པ་ཡིན་ན། ཁོ་ཚོ་ལ་ཡང་ག་རེ་ཟེར་དགོས་འདྲ་སེམས་ཤུགས་སྤར་གི་རེད། དེ་ག་ནང་བཞིན་དེ་དང་དེ་ལ་བརྟེན་ནས། གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤུགས་དེ་ཧ་ལས་པ་ཅིག་འཕར་ཡོང་གི་འདུག་རེད་བསམ་གི་འདུག་འདི་འདྲ་བའི་མདུན་ལ་བུད་ནས་རེད་བ། སོ་སོ་གི་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་ཡོང་དུས་དེ་ཚོ་ལ་དཔེ་མི་སྲིད་པ་གི་ང་ཚོ་ཅིག་གི་ག་རེ་ཟེར་གོ་གོ་རིག་རིག་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ཐུགས་རྗེ་ཆེ། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་དེ་ཡིག་ཆ་ཨང་19པ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཨ་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ནས། དེ་ཐོག་ལ་བཀའ་མོལ་ཞུ་ཡ་བགྲོ་གླེང་གི་གོ་སྐབས་ཆགས་བསྡད་རེད། དེ་ཡིན་དུས་དེ་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པ་མང་པོ་ཅིག་གིས་ཆ་ཤས་བཞེས་སོང་། ད་དུང་ཡིན་ན་ཡང་བཞེས་མཁན་ཡོད་ས་རེད། དེ་ཡིན་དུས་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་འདི་རྩ་བའི་དུས་ཚོད་ཇེ་ཆེ་ཡིན་དུས་ནས་མང་པོ་ཞིབ་ཆ་ཞེ་དྲག་ཞུ་ཐུབ་མི་འདུག་དེ་འདི་རྩ་བའི་ང་ཚོ་གྲོས་ཆོད་ཀྱི་སྔོན་གླེང་རེད། ནི་གྲོས་ཆོད་དོན་ཚན་དྲུག་རེད། དེ་ཚོ་ནང་ལོགས་ལ་མ་ཚུད་པའི་གནད་དོན་ཡོད་མ་རེད། གང་ལྟར་དེ་འདི་དེ་འདྲའི་གི་ཐོག་ནས་ང་ཚོ་གི་གྲོས་ཆོད་དང་སྔོན་གླེང་དེ་ཚོ་ད་འདས་པའི་གི་ཟླ་བ་མང་པོ་གི་གནས་སྟངས་རེད། དེ་ཚོ་ཐོག་ལ་ཉམས་ཞིབ་ཟེར་ན་མི་འདུག་གང་ལྟར་རྒྱུས་ལོན་བྱས་ནས་ཨ་ནི་ང་ཚོ་ཡིག་ཐོག་ལ་བཀོད་ནས་དེ་རིང་འདི་གྲོས་ཚོགས་ནང་ལོགས་ལ་འཁོད་ཡོད་ཆགས་བསྡད་རེད། དེ་འདི་དཔེར་ན་ང་ཚོ་གྲོས་ཚོགས་ཀྱི་གྲོས་ཆོད་འདིའི་ཐོག་ནས་སྔོན་གླེང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། འདས་པའི་ལོ་སྟོང་ཕྲག་གི་རིང་གི་ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་བྱས། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ལོ་1959འི་ནང་ལོགས་ལ་ད་རྒྱ་དམར་གཞུང་གིས་བོད་སྣོད་བཅུད་གཉིས་ཀ་བཙན་བཟུང་བྱས་པ་དང་། ཨ་ནི་དེའི་རྗེས་འབྲེལ་གྱི་ཐོག་ནས་ཨ་ནི་བོད་ཀྱི་ཆོས་དད་རང་དབང་གི་གནས་སྟངས་ཡིན་ན་འདྲ། དེ་ག་ནང་བཞིན་གྱི་སྐད་ཡིག་བཀོལ་སྤྱོད་ཀྱི་རང་དབང་། ཨ་ནི་དེ་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་རང་དབང་། འདུ་འཛོམས་ཀྱི་རང་དབང་། སྨྲ་བརྗོད་ཀྱི་རང་དབང་། ཁོར་ཡུག་གི་གནས་སྟངས་གང་ཅིའི་ཐོག་ནས་ད་གསལ་པོ་ཞེ་པོ་ཅིག་དེ་ནང་ལ་བཀོད་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ཆབ་སྲིད་བཙོན་པའི་གི་གནས་སྟངས་སྐོར་ལ་དེ་འདྲའི་སྔོན་གླེང་ནང་ལ་ང་ཚོ་དེ་འདྲའི་བྱས་ནས་བཀོད་ཡོད་རེད་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ང་ཚོ་གྲོས་ཆོད་དོན་ཚན་དྲུག་ནང་ནས་ནི་དོན་ཚན་རེ་རེ་ནས་ད་ཚང་མས་སྙན་སྒྲོན་ཞུས་ཟིན་པ་རེད། རྩ་བའི་དེ་ག་ནང་ཡང་ང་ཚོ་གྲོས་ཆོད་ཀྱི་དོན་ཚན་དང་པོ་འདྲ་ཡིན་ན། ད་བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་བློས་གཏོང་གནང་མཁན་དེ་ཚོ་རྗེས་དྲན་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་དོན་ཚན་གཉིས་པའི་ནང་ལོགས་ལ་ཨ་ནི་རང་ལུས་མེར་སྲེག་གནང་མཁན་2009ནས་གྲྭ་བཀྲ་བྷེ་གི་གནས་སྟངས་དེའི་རྗེས་འབྲེལ་གྱི་ཐོག་ནས་ཁོང་རྣམ་པར་དྲན་གསོ་ཞུ་ཡ། ཨ་ནི་དེ་ག་ནང་བཞིན་གྱི་དོན་ཚན་གསུམ་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་གྱི་ སྲིད་བྱུས་ཀྱི་ཐོག་ནས་རྒྱུན་འཁྱོངས་བྱེད་དགོས་ཡ་དང་། ལྷག་པར་དུ་རྒྱ་ནག་གཞུང་ནས་ནི་བོད་རྒྱའི་འབྲེལ་མོལ་འགོ་འཛུགས་བྱེད་དགོས་ཡ་གི་སྐུལ་སློང་བྱེད་དགོས་ཡ། ཨ་ནི་བཞི་པ་དེ་ནི་བོད་ནང་ལོགས་ཀྱི་རྒྱ་ནག་གཞུང་གིས་ཨ་ནི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་མཚོན་པའི་གི་ད་གིན་གོང་དུ་ཞུ་བ་ནང་བཞིན་གྱི་ཆོས་དད་རང་དབང་གི་གནས་སྟངས་རེད། ཁོར་ཡུག་གི་གནས་སྟངས་རེད། དེ་ཚོ་གསལ་པོ་བཀོད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་གྲོས་ཆོད་དོན་ཚན་ལྔ་པ་དེ་ཕྱི་ལོ་2008 ཕྱི་ལོ་2020གི་ཨ་རི་གི་སྲིད་གཞུང་གི་ནི་ཁྲིམས་ཡིག་གཏན་འབེབས་དང་འབྲེལ་བའི་ཐོག་ནས་ཨ་ནི་གཞུང་ངོས་ནས་རེད། ཨ་ནི་ད་ག་ནང་བཞིན་གྱི་ལྷག་པར་རྒྱ་ནག་ངོས་ནས་ཨ་ནི་དེ་ཚོ་གྲས་སྲུང་བརྩི་བྱེད་དགོས་ཡ། ཨ་ནི་དྲུག་པ་དེ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་མཚོན་པའི་ཡུ་རོབ་མཐུན་ཚོགས་རེད། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་ཨ་ནི་སྙན་སྐུལ་ཞུ་དགོས་ཡ་གི་དོན་ཚན་དྲུག་འདྲ་བོ་ཅིག་དེ་འདྲའི་གྲོས་ཆོད་བཀོད་ཡོད་རེད། ད་དེ་ཚོ་དེ་ཚང་མ་གལ་ཆེན་པོ་ཤ་སྟག་ཆགས་བསྡད་རེད། ཡིན་ན་ཡང་ད་ངས་ཞུ་ཡ་དེ་དོན་ཚན་གཉིས་ཀྱི་ཐོག་ལ་གཙོ་བོར་ཐོན་ནས་ཞུ་ན་བསམ་སོང་། དང་པོ་གཅིག་དེ་རང་ལུས་མེར་སྲེག་གི་གནས་སྟངས་སྐོར་ཡིན། རང་ལུས་མེར་སྲེག་ད་ང་ཚོ་ཕྱི་ལོ་2009ནས་ད་ལྟའི་བར་དུ་ད་155། དེ་ནང་ནས་133འདས་གྲོངས་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་མི་གྲངས་བཞི་གི་ཨ་ནི་གཟུགས་པོའི་གི་གནས་སྟངས་དེ་སྐྱོ་པོ་བྱས། ཨ་ནི་དེ་ག་ནང་བཞིན་གྱི་མི་གྲངས་18ཀྱི་གནས་སྟངས་དེ་ད་ལྟ་ཡིན་ན་ང་ཚོ་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ད་རང་ལུས་མེར་སྲེག་གི་ད་བློས་གཏོང་དེ་ང་ཚོ་གི་ད་བསམ་ཡུལ་ལས་འདས་པ་འདྲ་བོ་ཞིག་ཆགས་བསྡད་རེད། བློས་གཏོང་ད་བླ་ན་མེད་པ་འདྲ་བོ་ཞིག་བློས་གཏོང་ཆགས་བསྡད་རེད། དེ་ཚོ་དེ་ད་ང་ཚོ་དུས་རྒྱུན་དུ་ཅིག་ངག་ནས་ཆོ་ག་ཕྱག་ལེན་ནང་བཞིན་རང་ལུས་མེར་སྲེག་གི་གྲངས་ཀ་བརྩི་བསྡད་ཡ་དང་། ཨ་ནི་ཁོང་རྣམ་པ་གི་བློས་གཏོང་དེ་གི་རྗེས་འབྲེལ་གྱི་ད་དམིགས་ཡུལ་དེ་ཚོ་ང་ཚོ་སྐྱོར་བསྡད་པ་མ་ཡིན་པ། ཨ་ནི་ང་རང་ཚོ་ངོས་ནས་ཡང་ཁོ་སོ་སོའི་གི་སེམས་ཐོག་ནས་ཚུར་སློང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཞུ་ཡ་གཅིག་དེ་ཡིན། དེ་ཡིན་དུས་ངས་འདི་ཞུ་ཡོང་དུས་ད་རང་ལུས་མེར་སྲེག་མུ་མཐུད་ནས་གཏོང་དགོས་ཡ་དང་དེ་འདྲས་ཀྱི་ཀུན་སློང་གང་ཡང་མེད། ན་ཡང་བློས་གཏོང་མཁན་དེ་ཚོ་གི་དམིགས་ཡུལ་དང་བློས་གཏོང་དེ་ཚོ་ཆུད་ཟོས་སུ་མ་སོང་བ་ང་ཚོ་དྲན་གསོ་བྱེད་ཐུབ་དགོས་ཡ། ནི་དེ་ག་ནང་བཞིན་གྱི་ང་རང་ཚོ་མི་མང་གི་ཐོག་ནས་ན་ཡང་ཀུན་སློང་དང་ཨ་ནི་དམིགས་ཡུལ་དེ་དང་མཐུན་པའི་ཐོག་ནས་ཕྱག་ལས་གནང་ཐུབ་དགོས་ཡ། ནི་དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་ཞུ་སྐུལ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་འདི་ཡིན་དུས་ང་ཚོ་ཡར་མར་ད་ཕྱི་རྒྱལ་ཁག་དེ་ཚོ་འགྲོ་ཡོང་དུས་ཆེད་མངགས་དེའི་ཐོག་ནས་འབུར་དུ་ཐོན་པའི་ཐོག་ནས་ཞུ་གི་ཡོད། དཔེར་ན་ཆེད་མངགས་དཔེར་ན་ཧྥ་རན་སི་འདྲ་བ་ཡིན་ན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དེ་ཆེད་མངགས་ཐུག་དགོས་ཀྱི་ཡོད་ཟེར་ནས་དེ་གའི་ལས་འཆར་བཟོས་ཟེར་ནས་དེ་ག་རང་ཞུ་ཡོང་དུས་ཁོང་རྣམ་པ་ཐུག་ཡག་གི་དུས་ཚོད་བཟོས་ཤག་དེ་ཐུག་ནས་ཨ་ནི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་རྩ་བའི་ང་ཚོར་དོ་སྣང་རྒྱབ་སྐྱོར་གནང་དགོས་རེད། ཡིན་ན་ཡང་རང་ལུས་མེར་སྲེག་བཏང་མཁན་ཐོག་ལ་ཡིན་གཅིག་མིན་གཉིས་སྙན་ཐོ་ཚད་ལྡན་ཅིག་བཏོན་ཐུབ་དགོས་འདུག་ཟེར་ནས་ཤུགས་ཆེན་པོའི་ཐོག་ནས་ཞུ་ཡིན། དེ་དང་འབྲེལ་བའི་ཡིག་ཆ་ཆ་ཚང་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ཡིག་ཆ་གཅིག་དེབ་གཅིག་བཏོན་ཡོད་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་དེབ་གཅིག་བཏོན་ཡོད་རེད། དེ་ཚོ་ཚང་མ་རྒྱབ་ལྗོངས་དེ་ཚོ་ཕུལ་ནས་སྙན་སེང་ཞུ་ཡིན། ཡིན་ན་ད་ཁོང་རྣམ་པ་གིས་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་གི་འདུག་ཡིན་ན་ད་ལྟ་ང་ཚོ་དངོས་སུ་མཐོང་ཡ་ཟེར་གྱི་ཡོད་མ་རེད། ཡིན་ན་དེ་དང་དེ་འབྲེལ་བ་མཚོན་པའི་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་རེད། བཀུར་འོས་སྤྱི་འཐུས་མཆོག་སྐར་མ་ལྔ་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཁག་རེད། ཞུ་རོགས་གནང་། དེ་ཚོ་ཐོག་ལ་ང་ཚོ་འབོད་སྐུལ་ཞུ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་སྐར་མ་ལྔ། དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་འདི་ཐུང་ཐུང་མ་གཏོགས་མེད་དུས། ད་ག་འདྲ་འདྲ་བོ་ཞུ་དགོས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་དེ་ཡིན་པ་ཡིན་ན་ཡང་། དང་པོ་དེ་ལ་ཡང་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་གི་དེ་ནི་གྲོས་ཆོད་སྔོན་གླེང་དང་བཅས་པ་ཚང་མ་ལ་ཡང་རྒྱབ་སྐྱོར་ཡོད་ཅེས་ནི་ཞུ་ཡ་ཡིན། དེ་ནས་ད་དེ་གི་བོད་ནང་གི་ཛ་དྲག་གི་གནས་སྟངས་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱ་བར་བཤད་པ་ལ། གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་དེའི་ཐོག་ལ་ལམ་སྟོན། བོད་ནང་གི་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་བྱེད་སྟངས་ཀྱི་ལམ་སྟོན་ཅིག་གསུངས་སོང་། དེ་དཔེ་མ་སྲིད་ཡག་པོ་གསུངས་སོང་། དེ་ལ་རྒྱབ་སྐྱོར་ཞུ་བ་དང་སྦྲགས་བྱས་ནས། ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་པ་ལ། དང་པོ་དེ་ལ་བོད་ནང་གི་ཛ་དྲག་གནས་སྟངས་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་ལྷག་པར་དུ་གཞིས་ལུས་སྤུན་ཟླ་ཚོ་གི་མངོན་འདོད་དེ་ང་ཚོ་ཤེས་དགོས་ཀྱི་འདུག་དེ་མ་ཤེས་པ་བྱས་བྱས་ཨ་ནི་སོ་སོ་གི་རང་ལྟ་ཕྱོགས་འཛིན་གྱི་ཐོག་ནས་ཨ་ནི་གཅིག་ཞེ་པོ་གཅིག་བཤད་ནས། ལྷག་པར་དུ་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་བཀའ་མོལ་གནང་པའི་སྐབས་སུ་ཨ་ནི་སོ་སོ་ལྟ་གྲུབ་ཀྱི་ཐོག་ལ་ཞེ་པོ་རྩོད་རིགས་འདྲ་བོ་བྱས་བྱས་དེ་འདྲའི་གི་ཕར་འཐེན་རེས་བྱས་བསྡད་ན་ཞེ་དྲག་གི་བློ་ཕམ་གྱི་གནས་ཚུལ་རེད། དེ་འདྲ་ཡིན་ཙང་། བོད་ནང་གི་ཛ་དྲག་གི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད། ལྷག་པར་དུ་རྒྱལ་སྤྱིའི་དཔའ་རྒོད་ཅིག་གིས་རྒྱ་ནག་གི་བཙོན་འོག་ནས་ རྒྱ་ནག་གི་མནར་གཅོད་མྱངས་ས་གི་རྣམ་པ་ཅིག་ངས་རྣམ་པ་ཚོར་ཞུས་པ་ཡིན་ན། རྒྱ་ནག་གི་བཙོན་ར་གི་ནང་ལོགས་ལ་ཡ་སྡུག་སྦྱོང་མནར་གཅོད་བཏང་ས་གི་ར་བ་དེའི་ནང་ལོགས་ལ་ཡ། རྒྱལ་གཅེས་དཔའ་རྒོད་ཅིག་ལ་སྡུག་སྦྱོང་མནར་གཅོད་བཏང་པའི་སྐབས་སུ། ཁོང་གི་སེམས་ནང་ལ་ཡ། བོད་ཀྱི་རྩ་དོན་གྱི་ཐོག་ལ་ཡ་གཅིག་སེམས་ཤུགས་ཟེར་ན་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་གི་དབང་གིས། བཙོན་ར་དེའི་ནང་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་བྱས་ནས་སྐད་ཤུགས་ཆེན་པོས་ངར་སྒྲ་ཅིག་སྒྲོག་པའི་སྐབས་སུ། ཁོང་གི་ལུས་ཟུངས་ཡོངས་རྫོགས་ལ་ཡ་ཁྲག་ཟེར་ན་རེད། གཟུགས་པོའི་སྟོབས་ཤུགས་འདྲ་རྒྱས་ཡོང་དུས། རྒྱ་ནག་གི་མནར་གཅོད་ག་ཚོད་བཏང་གི་བསྡད། ཉེས་རྡུང་ག་ཚོད་བཏང་གི་བསྡད་ཡིན་ན་དེ་ན་ཡག་གི་ཚོར་བ་དེ་སླེབས་ཀྱི་མི་འདུག་རྒྱ་ནག་གི་ཉེན་རྟོག་པ་དེ་ཚོ་གིས་གནའ་དེང་གི་ལག་ཆ་མང་པོ་བེད་སྤྱོད་བཏང་ནས་ཉེས་རྡུང་བཏང་པ་ཡིན་ན་ཡང་། ལུས་ཀྱི་ན་ཚ་དེ་ཚོར་གྱི་མི་འདུག་སྐད་ཤུགས་ཆེན་པོས། ཉི་མ་ཉིན་གང་ལ་ཉེས་རྡུང་བཏང་ཚར་ནས་མར་ཡོང་སྐབས་དེ་ལ། རྒྱ་ནག་ཉེས་རྡུང་བཏང་མཁན་གྱི་ཉེན་རྟོག་པ་དེ་ཚོ་གདོང་པ་ལ་སྐྱོ་ཉམས་འདྲ་བོ་ཤར་ནས་བསྡད་བསྡད་འདུག་སོ་སོའི་ངོས་ནས་ནི་ང་བོད་མི་རིགས་ཀྱི་ཁོ་ཚོ་གི་ལུས་པོ་དེ་བཙན་ཁྲིད་བྱས་ནས་འདིར་སླེབས་བསྡད་ཡོད་རེད་དེ། ངས་སྤོབས་པ་ཆེན་པོའི་ཐོག་ནས་བོད་མི་རིགས་ཀྱི་ཞབས་འདྲེན་ཞུས་མེད་ཨ་བསམ་དུས་ཀྱང་ངའི་གདོང་པ་ལ་རྒྱལ་ཁ་འདྲ་བོ་ཞིག་ཤར་ནས་སླེབས་ཡོད། བྱས་ཙང་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་གནས་སྟངས་དེ་འདྲ་ཅིག་རེད། ལྷག་པར་དུ་སྐུ་ལུས་མེ་སྲེག་གནང་མཁན་ད་ལྟ་ང་ཚོ་155ཟེར་གི་ཡོད་རེད། ཤུར་མོ་ལགས་འདྲ་ཡིན་ན་སྐུ་ལུས་མེ་སྲེག་གནང་ནས་ལོ་5འགྲོ་ཚར་རེད་དེ། ང་ཚོ་དེ་རིང་མ་གཏོགས་གོ་ཡོད་མ་རེད། དེ་ཡིན་ཙང་བོད་ནང་ལ་སྐུ་ལུས་མེ་སྲེག་གནང་མཁན་155ལ་དེ། ང་ཚོ་མཐོང་པ་རེད་མ་གཏོགས། ང་ཚོ་གོ་བ་རེད་མ་གཏོགས། མ་གོ་བ་དང་མ་ཐོས་པ་དེ་ལས་མང་ཡོད་དེ་གསལ་པོ་གསལ་རྐྱང་རེད། བོད་ནང་ལ་སྐུ་ལུས་མེ་སྲེག་གནང་མཁན་གྱི་དཔའ་རྒོད་དེ་ཚོ་གི་སྐུ་གཟུགས་ལ་མེ་དམར་ལྷང་ལྷང་འབར་བཞིན་པའི་སྐབས་སུ་ཕྱག་གཉིས་ཐལ་མོ་སྦྱར་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་བྱས་ནས་སྨོན་ལམ་རྒྱག་ཡག་བརྙན་ཐུང་ང་ཚོ་དངོས་སུ་མཐོང་ཡོད་རེད། ང་ཚོ་གི་ལུས་ལ་མེ་གི་དམར་རྟགས་ཅིག་ཐེབས་ཡོད་ན་དཔེ་ད་ཨ་ཚ་དང་ཨ་ཚ་ལབ་ནས་སྐད་ཤོར་ཡ་མ་གཏོགས། སྐྱབས་མགོན་རིན་པོ་ཆེ་ལ་འདི་འདྲས་ཀྱི་ཅིག་གསོལ་བ་འདེབས་ཡ་དང་དེ་འདྲས་ཅིག་ག་པར་དྲན་གྱི་འདུག་དེ་ཡིན་ཙང་གཞིས་ལུས་དཔའ་བོ་ཚོ་གི་མངོན་འདོད་དེ་ག་རེ་རེད། དམར་ལྷང་ལྷང་འབར་བཞིན་པའི་མེ་ལྕེ་གི་ནང་གི་འབོད་སྒྲ་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་འདུག་ང་ཚོ་བོད་ལ་རང་དབང་དགོས་ཀྱི་འདུག་གསུང་ཡ་དེ་རེད། ངས་སྔས་མ་ཡང་གྲོས་ཚོགས་ནང་ནས་ཅིག་ཞུས་མྱོང་། གལ་ཏེ་ང་ཚོ་གཞིས་ལུས་བོད་མིའི་མངོན་འདོད་འགྲུབ་ཀྱི་ཡོད་ན། ང་ཚོ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ནས་ཆོལ་ཁ་གི་འཐེན་འཁྱེར་ཙག་གི་ཙིག་གི་དེ། ཆོས་ལུགས་ཀྱི་འཐེན་འཁྱེར་ཙག་གི་ཙིག་གི་དེ། ཨ་ནི་གཅིག་མི་བར་དུ་ལ་དགའ་མེད་དགའ་མདོག་གི་ཕན་ཚུན་གཅིག་གཅིག་ནག་པོ་བཟོ་ཡ་དང་གཅིག་གཅིག་ལ་གཅིག་ལྟ་དེའི་ཆབ་སྲིད་འདྲ་བོ་དེ་འདྲ་མགོ་ཐོག་ཏུ་བརྩི་ཡ་དེ་ཚོ་གང་ག་མཚམས་བཞག་བྱས་ནས། གཞིས་ལུས་བོད་མི་ཚོ་གི་འབོད་སྒྲ་མངོན་འདོད་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་འོག་ནས་ང་ཚོ་རྩ་དོན་འཐབ་རྩོད་བྱེད་དགོས་ཀྱི་འདུག་དེ་མ་གཏོགས་གཞིས་ལུས་བོད་མིའི་མངོན་འདོད་ཁྱོན་ནས་མ་ཤེས་པའི་ཐོག་ནས་སངས་རྒྱས་སྤྱན་རས་གཟིགས། མིག་སྤྱན་སྟོང་ཕྲག་ཡོད་མཁན་དེ་གིས་མ་གཟིགས་རྒྱུ་ཅིག་མིག་ཐང་ཐང་གཉིས་མེད་རྒྱུ་ཅིག་གིས་ཅིག་མཐོང་གི་ཡོད་མདོག་མདོག་སྐད་ཆ་བཤད་ཡོད་ན། འོ་ལྐུགས་པའི་ཨུ་ཚུགས་ངོ་མ་དེ་རེད། དེ་ཡིན་ཙང་། དེ་རིང་འདིའི་ནང་ལོགས་ལ་འགན་ཡོད་མཁན་གྱི་བཀའ་ཤག་ཡིན་ན་འདྲ་འདུག་སྤྱི་འཐུས་རྣམ་པ་ཚོ་ཡིན་ན་འདྲ་འདུག་དེ་མ་ཡིན་པའི་བརྙན་ཐུང་འདིའི་སྒང་ལ་གཟིགས་མཁན་གྱི་རྩ་དོན་གྱི་ཐོག་ལ་ནུས་པ་བཏོན་མྱོང་སྤྲོད་མཁན་ཅིག་ཡོད་ན། ང་ཚོ་གཞིས་ལུས་བོད་མིའི་སྤུན་ཟླ་གི་མེ་ལྕེ་གི་ནང་གི་འབོད་སྒྲ་དེ། ལག་བསྟར་བྱས་བྱས་ནས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པའི་ཐོག་ནས། ང་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་ཅིག་སྒྲུབ་པ་ཡིན་ན། ང་ཚོ་ལ་གཞི་ནས་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་སླེབས་ཀྱི་རེད་མ་གཏོགས། ཁྱོད་བསམ་ཚུལ་དང་ངའི་འདོད་པ་གཉིས་ཀ་ཕར་ཚུར་འཐེན་རེས་བྱས་བསྡད་ཡོད་ན། ང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་ཡ་ཅིག་ག་པར་སླེབས་ཀྱི་རེད། ང་ཚོ་ལ་རྡོག་རྩ་གཅིག་སྒྲིལ་ཟེར་ཡ་ཅིག་མ་སླེབས་པ་ཡིན་ན། ང་ཚོ་གཞིས་ལུས་བོད་མིའི་མངོན་འདོད་ག་འདྲས་སེ་སྒྲུབ་ཀྱི་ཡིན། རྒྱ་ནག་དམར་པོ་ལ་ཁ་གཏད་ག་འདྲས་བཅག་གི་ཡིན། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོང་བར་བྱ་བ་ལ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་སྒྲུབ་དགོས་ཀྱི་རེད། བཀའ་དགོངས་པ་ནང་བཞིན། སྐབས་སྐབས་ལ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་དགོས་ཀྱི་རེད་ཟེར་མཁན་ཟེར་མཁན་ལ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་པ་ག་རེ་ཡིན་མིན་མཁྱེན་གྱིན་མཁྱེན་གྱིན་ལ། ད་དུང་ཅིག་སྤྱོད་པ་ཅིག་ལོག་ནས་འདྲ་མི་འདྲ་བྱེད་བསྡད་ཡ་དེ་ཚོ་ཧ་ཅང་གི་བློ་ཕམ་གནས་ཚུལ་རེད། དེ་འདྲ་ཡིན་ཙང་། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་གི་སྔོན་གླེང་དང་གྲོས་ཆོད་ཚང་མ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི། དེ་རིང་ཉིན་འདི་དམིགས་བསལ་གྱི་གྲོས་འཆར་ནང་ལོགས་ནས་ཨང་དྲུག་པའི་ཐོག་ལ་དེ་ཚིག་གཅིག་གཉིས་ཞུ་ན་བསམ་སོང་། ད་ད་ལན་ཕྱི་ལོ་2020གི་ལོར་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཞིག་ཨ་རི་གིས་ཨ་ནི་ཁྲིམས་འཆར་བཟོས་ཐུབ་ཡོད་རེད། འདི་ལ་དམིགས་བསལ་གྱི་ཐུགས་རྗེ་ཆེ། ཨ་རི་གཞུང་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་གྱི་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་རེད། དེ་ག་ནང་བཞིན་གྱི་ཡུ་རོབ་འཐུས་ཚོགས་རེད། འགྲོ་བ་མིའི་ཐོབ་ཐང་ད་དེ་ཚོ་གི་ ལྷན་ཚོགས་ཚང་མ་ལ་དེ་ག་ནང་བཞིན་གྱི་འབོད་སྐུལ་ཞུས་ནས་ང་རང་ཚོ་གི་ལས་འགུལ་སྤེལ་མཁན་དང་ཨ་ནི་ང་རང་ཚོ་རྒྱབ་སྐྱོར་གནང་མཁན་ཚང་མ་གིས་ནུས་པ་མཉམ་སྤུངས་བྱས་ནས། དེ་དང་དེ་བཞིན་བོད་ཀྱི་དེ་ནང་བཞིན་གྱི་ང་ཚོ་ལ་རྒྱབ་སྐྱོར་བཙལ་ཐུབ་པའི་དང་ཁྲིམས་འཆར་བཟོས་ཐུབ་པའི་དེ་ཨ་ནི་དཔེ་རྩ་ཆེན་པོ་དང་གལ་ཆེན་པོ་དང་ང་ཚོ་རྩ་དོན་ལ་ཕན་ཐོགས་ཡ་གི་ལས་འགུལ་ཅིག་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་ཚང་མས་ཀྱི་དེ་ཐོག་ལ་ནུས་པ་མཉམ་སྤུངས་བྱེད་ཐུབ་ན་ཨ་ནི་ཁེ་ཕན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ལན་གྱི་ཁྲིམས་འཆར་འདི་ད་ལན་ཨ་མེ་རི་ཀ་གི་ཁྲིམས་འཆར་འདི་བཟོ་བ་ནང་བཞིན་གྱི་ད་འདི་ཁྲིམས་འདི་ལོ་རེ་རེ་ལ་ཁོ་རའི་ཐོག་ལ་ཞིབ་འཇུག་བྱས་བྱས་ཨ་ནི་འདི་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ལོ་རེ་རེ་ལ་སྙན་ཐོ་བཏོན་བྱས་དེ་འདྲ་བྱེད་ཀྱི་ལས་འགུལ་ཡིན་པའི་ཆ་ནས་འདི་གི་ང་རང་ཚོ་ཚང་མ་ལ་མ་འོངས་པ་ཡིན་ནའི་དཔེ་ད་ཅིག་ཁྲིམས་ཅིག་བཟོས་ཚར་བའི་རྗེས་ལ་ཁ་རྒྱབ་མ་ཤོར་བ་བྱས་མ་འོངས་པ་ཡིན་ནའི་ཕན་ཐོགས་ཆེན་པོ་ཡོང་ཡས་ཀྱི་རེ་བ་དང་ལམ་ཁ་ཅིག་ཆགས་བསྡད་ཤག་དེ་ངས་གནད་འགག་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དམིགས་བསལ་གྱིས་ང་རང་ཚོ་རྒྱལ་བའི་གི་ཡང་སྲིད་ཀྱི་ཆེད་ཁོང་རྣམ་པ་གིས་ཁྲིམས་འཆར་བཟོས་ཡས་འདི་ད་ལྟ་ནས་རྒྱ་དམར་རྒྱ་ནག་གི་སྲིད་བྱུས་འདི་ཚོ་ལ་ལམ་ཁ་བཀག་ཡས་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ང་རང་ཚོ་བོད་ནང་ལོགས་ལ་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ད་ཛ་དྲག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས་དེའི་ཐོག་ལ་ཨ་ནི་དགེ་ཕན་ཆེན་པོ་ཡོད་པ་གི་རེ་བ་ཡོད། ད་ང་རང་ཚོ་གི་འཐབ་རྩོད་ནང་ལོགས་ལ་ད་ང་རང་ཚོ་སྤྱི་བཏང་གི་ང་རང་ཚོ་རྩ་དོན་གྱི་ཐོག་ལ། འཐབ་རྩོད་ཀྱི་ཐོག་ལ་ང་ཚོ་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད་གསུང་གི་ཡོད་རེད། ང་རང་ཚོ་ཚང་མ་གི་དམིགས་ཡུལ་དང་ཀུན་སློང་དང་ཚང་མ་ལ་ངས་ང་རང་ཚོ་ཚང་མ་གི་བསམ་བློ་བཏང་སྟངས་དེ་གཅིག་པ་རེད་བསམ་གྱི་འདུག་དམིགས་ཡུལ་དང་ཀུན་སློང་ཚང་མ་གཅིག་པ་རེད། ད་ཁྱད་པར་ག་རེ་འདྲ་བོ་མཐོང་གི་འདུག་བསམ་ན་ང་རང་ཚོའི་གི་གནས་ཚུལ་ང་རང་ཚོ་ལ་ག་ཚོད་ཅིག་རག་གི་ཡོད་མེད། དེ་ག་ནང་བཞིན་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་ནང་ལ་ག་ཚོད་ཅིག་གི་ཀླད་པ་ནང་ཤོང་ཐུབ་ཀྱི་ཡོད་མེད། ད་དཔེར་ན་གནས་ཚུལ་འདི་དཔེ་གལ་ཆེན་པོ་རེད་བསམ། ང་རང་ཚོ་གསར་འགྱུར་བརྒྱུད་ལམ་ཁག་རེད། ཨ་ནི་སྤྱི་ཚོགས་དྲ་ལམ་རེད། དེབ་རེད། དེ་ཚོ་ཁག་མང་པོ་ཅིག་ནས་ང་ཚོ་གནས་ཚུལ་རག་གནས་ཚུལ་འདི་ཏག་ཏག་ཅིག་མ་རག་པ་ཡིན་ན་ཨ་ནི་ང་ཚོ་ལམ་ཁ་ལོག་པ་འདྲ་བོ་དང་ལམ་ཁ་ནོར་བ་དང་འཁྲུལ་བའི་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོའི་གནས་ཚུལ་ག་རེ་འདྲ་ཅིག་རག་གི་ཡོད་ན་དེབ་ཀློག་གི་ཡོད་ན་དེ་ཚོ་ཐོག་ལ་སོ་སོས་རང་དབང་གི་ཐོག་ནས་ཞིབ་འཇུག་བྱེད་ཡ་དང་འདིའི་ཐོག་ལ་འདི་གནས་ཚུལ་འདི་རྒྱབ་ལྗོངས་ག་རེ་རེད་ཤག་སུས་གིས་བྲིས་ཀྱི་འདུག་དམིགས་ཡུལ་ག་རེ་འདུག་འདི་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གཅིག་ཡིན། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་སྤྱིར་བཏང་དུས་ཚོད་མང་པོ་མི་འདུག་གི་ཚང་མ་ཡར་མར་ཅིག་བང་རིམ་འདྲ་འཁྲུག་འགྲོ་གི་འདུག་འདི་དགོངས་ཁེལ་མེད་པ་ཞུ། དེ་ག་ནང་བཞིན་གྱི་ང་རང་ཚོ་གི་བོད་ནང་ལོགས་ལ་ད་ཛ་དྲག་གི་གནས་སྟངས་ནང་ལོགས་ནས་ད་ལྟ་ད་རྒྱ་མི་གི་སྲིད་བྱུས་ངན་པ་དང་སྲིད་བྱུས་ཐབས་མཁས་པོ་ཅིག་ག་རེ་རེད་བསམ་གྱི་འདུག་ད་ཁོ་རང་ཚོ་གི་ཨིན་ཇིའི་ཚིག་ནང་ལ་མ་སོང་ན་ད་systematically ཁོ་རང་ང་ཚོ་བོད་པ་གི་མི་རིགས་འདི་ག་ལེ་ག་ལེ་བྱས་ནས་ད་ནི། ཕུགས་རྒྱང་རིང་པོའི་ལོ་30་40་གི་རྗེས་ལ་ནི་རྦད་ཁོ་རང་མེད་པ་བཟོ་ཡས་ཀྱི་སྲིད་བྱུས་དེ་འདྲ་ཡིན་དུས་ག་སོ་ད་ལྟ་ང་རང་ཚོ་བོད་པའི་གི་སྐད་ཡིག་ཕ་སྐད་ལབ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་བོད་ནང་ལོགས་འདྲ་བོ་ལ་ཆ་བཞག་པ་ཡིན་ན་དེང་སང་ད་བོད་པའི་དགེ་རྒན་གྱི་གནས་ཚད་སྐྱོ་བོ་ཡོད་མཁན་དེ་འདྲ་ཡར་བསྐོ་བཞག་བྱས། རེད་བ། དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོ་མཛད་སྒོ་ཁག་རེད། ཨ་ནི་ཚོགས་འདུ་ཁག་རེད། དེ་འདྲས་ལ་ཚང་མ་ཐོག་ལ་རྒྱ་ཡིག་གི་ཐོག་ནས་སྐད་ཆ་བཤད་དགོས་ཡ་འདྲ་བོ་དང་། ཨ་ནི་བོད་ཡིག་ལ་རྩ་བ་རང་ནས་བེད་སྤྱོད་མེད་བཟོ་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་ད་བོད་ཡིག་དགེ་ལགས་དངོས་གནས་ཚད་ལྡན་དེ་འདྲ་ཕན་ཐོགས་མཁན་དེ་འདྲ་ཡོད་ན། དེ་ཚོ་ལ་ཆབ་སྲིད་ཀྱི་འབྲེལ་བ་བསྐུལ་བྱས་དེ་ཚོ་ཡར་བཙོན་བཟུང་བྱས་ལ་སོགས་པ་གི་དེ་འདྲས་ཀྱི་ཇུས་ངན་དེ་འདྲ་མང་པོ་བཏང་བྱས་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་ཀྱི་ཡོད་ས་རེད། དེ་ཚོ་དེ་ཁོ་རང་ཚོ་ལ་ང་ཚོ་བོད་ནང་ལོགས་བསྡད་མཁན་དེ་ཚོ་ལ་ཐབས་ཤེས་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མཁན་ཚོ་ལ་ང་ཚོ་བོད་ཡིག་འདི་ལ་དངོས་གནས་དྲང་གནས་ཤུགས་རྒྱབ་བྱས། བོད་ཡིག་སྦྱངས་ན་ང་རང་ཚོ་མི་ཚེ་མདུན་ལམ་ཡོད་བཟོ་ཐུབ་པས། དེ་འདྲས་ཀྱི་འཆར་གཞི་སྒྲིག་འོ་དེ་འདྲ་བྱས་ན་ང་རང་ཚོའི་གི་སྐད་ཡིག་འདི་ཉར་ཐུབ་པས་དང་ཨ་ནི་མ་འོངས་པ་ལ་ང་རང་ཚོའི་གི་རྩ་དོན་འདི་གནས་ཐུབ་པའི་གི་ལ་གནད་འགག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་གཙོ་བོ་དེ་ད་ལྟ་ང་རང་ཚོ་ད་ང་ཚོ་ཕྱག་སྦྲེལ་སྤྱི་འཐུས་གོང་མ་འགའ་ཤས་ཅིག་གིས་དེ་འདྲ་ཞིག་གསུངས་སོང་། ང་རང་ཚོ་གི་ག་རེ་ཟེར་ད་ཅིག་དབུ་མའི་ལམ་གྱི་ཐོག་ཅིག་བཙལ་བ་ཡིན་ན་ད་དེ་ལྐུགས་པ་ཨུ་ཚུགས་རེད་ལབ་ཀྱི་འདུག་ད་དེ་འདྲའི་འདྲ་བོ་ཡིན་ན་ང་ཚོ་གི་ཏོག་ཙམ་ཚིག་འདི་ཚོ་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན། ངའི་བསམ་པ་ལ་ལྐུགས་པ་ཨུ་ཚུགས་དེ་འདྲ་ཅང་ཡིན་ས་མ་རེད། དེ་ཚོ་ལ་བདེན་པ་ཨུ་ཚུགས་ལབ་ཀྱི་ཡོད་རེད། ང་ཚོ་བདེན་པའི་ཨུ་ཚུགས་འདི་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་སོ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 ་གི་ལྟ་གྲུབ་རེད། བསམ་བློ་བཏང་ཆོག་རེད། ག་རེ་ཡིན་ན་བཏང་ཆོག་གི་ཡོད་རེད། ང་ཚོ་གི་ད་དེ་མི་ང་སྤྱི་འཐུས་འགའ་ཤས་ཅིག་གིས་ཅིག་བཤད། གཞན་པ་དེ་གི་ལྡོག་ཕྱོགས་ཅིག་བཤད་ན། སུ་ཡིན་ན་ཡང་འཁྲུག་གི་རེད། སོ་སོ་ཡིན་ན་ཡང་འཁྲུག་སྲིད་ཀྱི་རེད། ཡིན་ན་ཡང་སོ་སོ་གི་ཐོག་ནས་ཉམས་ཞིབ་བྱེད། ཞིབ་འཇུག་བྱེད། མགོ་ཚོས། དེ་ནས་ཐག་གཅོད་བྱས་ན་དགེ་བ་སོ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 ་མ་འོངས་པ་ཡིན་ན་ཡང་སོ་སོ་ཕྱག་ལས་ག་རེ་གནང་བ་ཡིན་ན་ཡང་འདི་ལ་འགྱོད་པ་མེད་པ་ཅིག་ཆགས་ཀྱི་རེད། བྱས་ཙང་ད་སྡོམ་འདི་ལ་ང་རང་ཚོ་གི་ག་རེ་ཟེར་ད་ནུས་པ་མཉམ་སྤུངས་བྱས་དང་རྡོག་རྩ་གཅིག་སྒྲིལ་བྱས་ཏེ་གོང་ས་མཆོག་གི་བཀའ་སློབ་རེད། ལམ་སྟོན་རེད། འདི་ཚོ་སྒྲུབ་ཡས་འདི་ཚོ་ཨ་ནི་ང་རང་ཚོ་གི་དམིགས་ཡུལ་གཙོ་བོ་ སྐུལ་ཞུ་གནང་རོགས་གནང་། ཆགས་ཀྱི་ཡོད་རེད། དེ་བཞིན་འདིའི་ཐོག་ལ་དགོངས་པ་བཞེས་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་སྒོ་ཕྱེ་ནས་བཞག་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།